རྒྱལ་དབང་རྡོ་རྗེ་འཆང་ལ་སོགས་པ་ཁོ་རང་ཚོ་ལ་ཡང་ད་ཁྱིམ་པའི་ཆ་ལུགས་ཅན་གྱི་སངས་རྒྱས་ཟེར་ལབ་ཡོང་དུས་ད་ནམ་རྒྱུན་བཞུགས་སྟངས་སོགས་འདྲ་ཁྱིམ་པ་ནང་བཞིན་བྱས་ནས་ཅིག་གི་ཕྱུ་པ་མཆོད་དེ་འཇོག་སོགས་འདྲ་ད་སྟོད་ཐུང་མཆོད་དེ་འཇོག་སོགས་འདྲ་ད་ཅིག་ཕྱག་ལ་ཡང་བྲོ་བརྡུང་མཆོད་དེ་འཇོག་སོགས་འདྲ་ཡོང་བསྡད་ཀྱི་འདུག་ཨ། ཆ་ལུགས་སངས་རྒྱས་ཀྱི་ཆ་ལུགས་འོ་ད་དེའི་རིགས་དེ་ལ་ཡང་འདི་ཕུལ་གྱི་ཡིན་ཞེས་འདི། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་དང་དེ་དག་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི་ཞེས། གོས་བཟང་པོ་ཡིན་པ། རྒྱུ་ཡི་ཆ་ནས་ཀྱང་དཔེ་མི་སྲིད་པའི་བཟང་པོ། དཔེར་ན་ང་ཚོ་དེས་ལབ་ཡོང་དུས་ད་རྒྱུ་ཡི་ཆ་ནས་བཟང་པོ་ཞེ་པོ་ཅིག་རེད། ད་འདི་གདན་བཟོས་ནའི་འདྲ། གོས་ཐུང་བཟོས་ནའི་འདྲ། སྟོད་ཐུང་བཟོས་ནའི་འདྲ། རྐང་གཟུགས་བཟོས་ནའི་འདྲ། གཟུགས་པོ་ལ་གནོད་ཟེར་ཡ་དེ་ལུགས་སྲོལ་ཁོ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་འགྱིག་རེད་ཟེར་ལབ་ཡོང་དུས་ད་ཡང་འདི་ཁོ་ཤ་རློན་པ་རང་ལ་ཕར་འབྱར་བྱས་བསྡད་པ་ཡིན་ན་ཡང་ཁོ་གཟུགས་པོ་གནོད་ཀྱི་རེད་བསམ་སྟེ་དེ་འདྲའི་བཀོལ་ཤེས་མི་འདུག་ག། ད་ཁོ་རྒྱུ་ཡི་ཆ་ནས་བཟང་པོ་ཡིན་པ། ད་ཁོ་གྲུབ་ཡོང་པའི་ཁ་ཐུག་ལ་ཡང་ད་གིན་ནང་བཞིན་བྱས་ནས་གཡོ་དེ་འདྲ་བཤད་བྱས་བཙན་འཕྲོག་བྱས་ཤོག་སོགས་ད་དེ་འདྲའི་གི་རྩ་བ་ཉིད་ནས་མ་ཡིན་པ། ཡང་གཅིག་ཀུན་སློང་གི་ཐོག་ནས་གཡོ་ཞུགས་བྱས་དེ་འདྲའི་གི་སོགས་འདྲ་མ་ཡིན་པ། གང་ལྟར་རྒྱུ་རེད་ཀུན་སློང་རེད་ངོ་བོ་རེད་གང་གི་ཆ་ནས་ཀྱང་བཟང་པོ་ཆགས་དེ་ནི་གོས་བཟང་ཞེས། ད་འདི་མཐུག་པོ་དེ་འདྲ་བས་ལྗིད་ཁོག་ལྗིད་པོ་ཞེ་པོ་དེ་འདྲ་ཡང་བཀྱག་མ་ཐུབ་པའི་སོགས་འདྲ་དེ་འདྲ་མ་ཡིན་པ། སྲབ་མོ་འདི་ཁྱད་མཚར་ཡོད་རེད་བ། ཕྱོགས་གཅིག་ནས་སྲབ་མོ་བྱས། སྲབ་མོ་ཟེར་དུས་ད་ཁམས་སྐད་འདྲ་རེད་བ། སྲབ་མོ་ཟེར་དུས་ད་སྲབ་པོ་རེད། ང་ཚོ་ལྷ་ས་སྐད་རྒྱབ་ན་སྲབ་པོ་ཟེར་ཞིག་རེད་བ། ད་སྲབ་པོ་སྲབ་མོ་ཟེར་དུས་ད་སྲབ་པོ་རེད། གོས་སྲབ་མོ་དངོས་སུ་དང་སྲབ་པོ། གོས་སྲབ་པོ་དེ་འདྲ་བྱས། ཡང་སྲབ་པོ་ཞེ་པོ་ཅིག་ཡོད་རེད་དེ། དྲོ་པོ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་དྲོ་པོ། ད་ང་ཚོ་དེ་རིང་ཁ་སང་ང་ཚོ་ཁྲོམ་ནས་ཉོས་དུས་ཡ་དེ་སྲབ་པོ་ཡིན་ན་ཡང་དྲོ་པོ་ཟེར་ཡ་དེ་དཀའ་ལས་ཁག་པོ་ཞིག་རེད་བ། ད་དེ་ལྟར་ཡར་གོན་ཡག་སོ་ཞིག་མ་གཏོགས་མི་འདུག་ཟེར་ཡ་རེད་ཕྱིན། འོ་དེ་འདྲ་ཟེར་ཡ་སོ་བྱས་བྱས། གོས་བཟང་པོ་ཡིན་པ་བྱས། སྲབ་མོ་ཡིན་པ་བྱས། འཇམ་པོ་ཡིན་པ། རྩུབ་པོ་དེ་འདྲ་མ་ཡིན་པ། ད་བཟོ་ལྟ་རེད་ཁ་དོག་རེད་དེ་འདྲ་གི་ཆ་ནས་སྣ་མིན་སྣ་ཚོགས་ཡོད་དེ་འདྲ་དེ་འདྲ། གཅིག་རང་མ་ཡིན་པ་དེ་འདྲ། བཟོ་ལྟ་འདྲ་མ་འདྲ། ཁ་དོག་འདྲ་མ་འདྲ། རྒྱུ་བཙེམ་སྟངས་དང་དེ་འདྲ་གི་ཐོག་ནས་འདྲ་མ་འདྲ་སྣ་ཚོགས་ཡོད་དེ་འདྲ། ཨ་ནི་དེའི་ནང་ནས་རྒྱན་ཅིག་དང་འདྲ་མ་འདྲ། ད་སྙན་ཤལ་ལ་བཏགས་ཡག་གི་རྒྱན་ཡོང་གི་རེད། ཕྱག་ལ་བཏགས་ཡག་གི་རྒྱན་ཡོང་གི་རེད། ཨ་ནི་གཅིག་མགུལ་ལ་བཏགས་ཡག་གི་རྒྱན་ཡོང་གི་རེད། ད་རྒྱན་ཆ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་ཡོད་རེད་པ། འོ་དེ་འདྲ་གི་རྒྱན་ཆ་འདྲ་མ་འདྲ་དེ་ཚོ་གང་ག་ཨ་ནི་འཕགས་པ་སྤྱན་རས་གཟིགས་བྱས། རྗེ་བཙུན་བྱམས་མགོན་བྱས། ཕྱག་ན་རྡོ་རྗེ་བྱས། གསང་བའི་བདག་པོ་དང་ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སོགས་པ་དེ་ཚོ་ལ་ཡ་ཕུལ་གི་ཡིན་ཞེས་ནས། འོ་ད་དེ་ཟེར་གྱི་ཡོད་རེད། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་ཟེར་དུས་ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་བྱས། ད་ད་ལྟ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་གནས་རི་དེ་ང་ཚོ་བོད་ཀྱི་རྒྱ་ནག་ནང་ལ་ཡོད་རེད་པ། གླང་ཆེན་འགྱིང་རི་ཟེར་དུས། ང་ཚོ་བོད་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན་ཞེས་འདི་འདྲ་ཟེར་གྱི་ཡོད་རེད་པ། རི་བོ་རྩེ་ལྔ་འདི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞིང་ཁམས་ཡིན་ཞེས་འདི་འདྲ་ཟེར་གྱི་ཡོད་རེད་པ། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། འོ་ད་ཁོང་ལ་ང་ཚོས་ཕུལ་གྱི་ཡིན་ཞེས་ནས་ཀུན་བཟང་ཞེས་ནས་གླང་པོ་ཆེ་ཆིབས་བསྟན་འགྱོ་ཞོར་རེད། འོ་ད་དེ་ལ་ཕུལ་གྱི་ཡིན་གསུངས་པ་རེད། འཕགས་པ་ཀུན་ཏུ་བཟང་ན་ཨ་ནི་རྗེ་བཙུན་འཇམ་དབྱངས། ད་རྗེ་བཙུན་འཇམ་དབྱངས་ང་ཚོ་ནམ་རྒྱུན་ངོ་མཁྱེན་གྱི་རེད། ཕྱག་ལ་རལ་གྲི་བསྣམས་ཏེ་འདུག་ཞིག་འདུག་ག། མཁྱེན་པའི་བདག་པོ་ཤེས་རབ་ཀྱི་གཏེར། ཨོ་ལྷ་དེ་ལ་སྒྲུབ། ལྷ་དེ་བསྟེན། ལྷ་དེ་ལ་ཕྱག་མཆོད་བྱས་ན་ང་ཚོ་སློབ་གྲྭ་ཡིན་ནའི་ཆ་ག་ནས་ལས་རིག་པ་འཕེལ་ཡོང་སོ། ད་དེ་འདྲས་ཀྱི་ཤེས་རབ་ཀྱི་བདག་པོ་ཡོད་དེ་འདྲ་ཅིག་རྗེ་བཙུན་འཇམ་དབྱངས་ཟེར་ཅིག་ཡོང་འདུག་ག། དེ་ལ་ཕུལ་གྱི་ཡིན་ཞེས། ཨ་ནི་ད་ག་ནང་བཞིན་འཕགས་པ་འཇིག་རྟེན་དབང་ཕྱུག་ད་ནི་སྤྱན་རས་གཟིགས་ལ་སྐྱབས་སུ་མཆི། འཕགས་པ་སྤྱན་རས་གཟིགས་ལ་སོགས་པ། ད་ནི་ན་སོགས་གསུངས་སོང་ང་། སོགས་ནང་ལ་ཡང་ད་རང་གི་དྲིན་ཆེན་རྩ་བའི་བླ་མ་དང་། ཨ་ནི་ད་ག་ནང་བཞིན་རང་ལ་ཡང་དགེ་བསྙེན་གྱི་སྡོམ་པ་བསྟེན་མཁན། དགེ་ཚུལ་གྱི་སྡོམ་པ་བསྟེན་མཁན། ད་ག་ནང་བཞིན་དཔེ་ཆ་ཁྲིད་མཁན། ཀ་ཁ་བསླབ་མཁན། རྒྱ་ཡིག་བསླབ་མཁན། བོད་ཡིག་བསླབ་མཁན། ཨང་རྩིས་བསླབ་མཁན། ད་དེ་ཚོ་རྒན་ལགས་དེ་ཚོ་བཅས་པ་གང་ག་ལ་ཡ་ད་ཕུལ་གྱི་ཡིན་ཞེས་ནས་འོ་ད་དེ་འདྲ་ཟེར་གྱི་ཡོད་རེད། འཇིག་རྟེན་དབང་ཕྱུག་སོགས་ལའང་བརྒྱན་པར་བགྱི་ཞེས། ད་འདི་ནས་མར་འདིའི་གཞུག་གུ་དེ་གྲི་ཕུལ་བ་དེ་རེད། ད་གྲི་ཕུལ་བ་དེ་རེད། ང་ཚོ་ད་ལྟ་འདི་གྲི་ཁྱེར་བྱས་སྐོར་གཅིག་བརྒྱབ་སོང་ང་། ད་ལྟ་མི་ནས་ཡང་སྐོར་རྒྱག་གི་འདུག་ཨ། གྲི་ཁྱེར་བྱས། འོ་ད་གྲི་དེ་རེད་ད། འོ་དེ་འདྲས་ཀྱི་གྲི་ཞིམ་པོ་དེ་རེད། ད་གྲི་དེ་སྟོང་གསུམ་ཀུན་ཏུ་ཕར་ཁྱབ་འགྲོ་མཁན་གྱི་དེ་འདྲས་ཀྱི་གྲི་ཞིམ་པོ་དེ་རེད། དཔེར་ན་ང་ཚོ་དཔོན་ངན་གྱི་གླང་པོ་ཆེ་ཟེར་དུས་དང་བྱང་ཆུབ་སེམས་དཔའི་སྐུ་སྐྱེ་བ་ཡིན་དེ་མགྱོགས་ཀྱི་གླང་པོ་ཆེ་མཆེ་བ་དྲུག་བཞེངས་རྒྱུ་ཞིག་རེད། དེ་ནས་མར་མཆེ་བ་རྩ་ཁ་བརྒྱབ་དུས་གསུམ་བྱས། དེ་ནས་མར་མཆེ་བ་རྩ་ཁ་བརྒྱབ་དུས་གསུམ་བྱས། ད་གླང་པོ་ཆེ་དེ་དཔེར་ན་ང་ཚོ་སྟོད་ལུང་གི་སོགས་ཅིག་ལ་སླེབས་ཡིན་ན་མལ་གྲོ་གུང་དཀར་དང་ད་ལྷོ་ཁ་ངོས་དང་གཙང་ངོས་དང་འཕན་པོ་ངོས་དང་དུ་བ་ལས་སྤོས་ཀྱི་དྲི་མའི་སོ་དང་ཙན་དན་དྲི་མའི་སོ་དཔེ་ཁྱབ་བྱེད་དེ་གི་ལུང་པ་ཁུར་དཔེ་ཅག་བྱིང་ཡོད་སོ་བྱས་བྱས། དེ་ནང་ཅིག་ནད་ཡམས་སོ་དང་མུ་གེ་སོ་དང་དེ་འདྲས་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད། འོ་ད་དེ་འདྲས་ཀྱི་དྲི་མ་ཞིམ་པོ་དེ་ཡང་རྩྭ་མཆོག་དཔེ་ཤུགས་ཆེན་པོ་ལ་ཕར་ཁྱབ་ཐུབ་མཁན། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཟེར་གྱི་འདུག་ག། སྟོང་གསུམ་དུ་ཕར་ཁྱབ་ཐུབ་མཁན་གྱི་དེ་འདྲས་ཀྱི་དྲི་མ་ཞིམ་པོ་དེ་འདྲས། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡིན་ཞེས། དྲི་མཆོག་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ་ཞེས། ད་དྲི་མ་མཆོག་རྣམས་ཀྱིས། དེ་འདྲས་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ། གསེར་སྦྱངས་གཙང་མ་ཇི་ལྟར་བྱས་པ་དང་། འོད་ཆགས་འབར་བ་དེ་དག་བྱུག་པར་བགྱི་ཞེས། དེ་འདྲས་ཅིག་ཐུབ་དབང་གི་སྐུ་ལ་ཡ་ད་བྱུག་གི་ཡིན་ཞེས་ནས་ང་ཚོ་དྲི་ཞིམ་པོ་ཕུལ་བ་དེ་རེད། ནམ་རྒྱུན་ང་ཚོ་ཐུབ་དབང་སྐུ་ལ་ཡང་ཞལ་ཟས་དེ་འདྲ་གཏད་དེ་ཕུལ་དུས་ཡག་སོང་འདྲ་རེད། དེ་དང་ཨ་ནི་སྐུ་ལུས་རང་ལ་ཞལ་ཟས་ཕུལ་ཡག་འདྲ། ཞལ་རས་རང་ལ་ཟས་ཕུལ་དུས་ཡག་སོང་དེ་འདྲ་ཡོང་བསྡད་ཀྱི་རེད་པ། འོ་ད་དེ་ཚོ་རེད། ཡ་ཕུལ་གྱི་ཡིན་ཞེས་ནས། གསེར་སྦྱངས་བཙོ་མ་ཟེར་གྱི་འདུག་ག། གསེར་གྱི་གཡའ་དེ་ཚུར་བཏོན་བྱས་གསེར་སྤུས་དག་པོ་ཅིག་དང་གསེར་ཡག་པོ་ཅིག་ད་ཅིག་ཕུལ་ཚར་སོང་ན་འོད་ཞིག་ད་ཡོང་དུས་ད་དཔེ་ཞེ་པོ་ཅིག་དཔེ་རྒྱག་ཐུབ་ནས་གསེར་ལ་མེད་དུ་ཡིན་སོ་ཞིག་ད་མ་གཞི་གསེར་ཡིན་པ་གང་ཞིག་ཅིག་ལ་ཡང་ཕར་ལྟ་དུས་དུ་ནང་ཁོག་ཁོག་ཞིག་སྡོད་མཁན་བྱས་ན་ཁོའི་གཡའ་དེ་བཏོན་ཐུབ་དུས་ཡོད་མ་རེད། འོ་དེ་འདྲས་ཀྱི་གསེར་བཙོ་སྦྱངས་བྱས་བྱས་གཡའ་དེ་གའི་ཆ་ཚང་བཏོན་ཚར་ནས་དེ་འདྲས་ཀྱི་གསེར་བཟང་པོ་ཅིག་དང་གསེར་ཡག་པོ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་རས་དང་སྐུ་ལུས་དང་བཅས་པ་གང་ག་ལ་ཡང་ཕུལ་གྱི་ཡིན་ཞེས་ནས། འོ་ད་དེ་ད་ང་ཚོ་འདི་སེམས་ཀྱི་ཐོག་ནས་ཡང་སྐྱེས་བསྡད་རྒྱུ་ད། སེམས་ཀྱི་ཐོག་ནས་སྐྱེས་བསྡད་རྒྱུ་རེད་ཅེས་གཞན་པ་ཁེལ་ཡོད་མ། ང་ཚོ་ཁྱིམ་ཚང་ནང་ལ་ཡོད་བསྡད་རྒྱུ་གི་སྐུ་འདྲ་དེ་འདྲ་ཡབ་སྲས་གསུམ་སྐུ་གསུམ་འདྲ་ད་སློབ་དཔོན་རིན་པོ་ཆེ་སྐུ་གསུམ་འདྲ་ད་སྟོན་པའི་སྐུ་འདྲ་འདྲ་དེ་འདྲ་ཡོང་བསྡད་ཀྱི། ཨ་ནི་དེ་འདྲ་ལ་ཡང་ཀ་རུ་ཀ་རུ་ཅིག་ཡང་ཏོག་ཙམ་ཁ་ཐོར་པོ་འདྲ་བྱུང་སོང་ཨ་ནི་ཞལ་ཟས་འདྲ་ཕུལ་ལས་བྱེད་ཐུབ་ན་ཡག་པོ་ཡོད་རེད་བ། འདུག་བ། ཚོང་པ་དེ་འདྲས་གདན་འདྲེན་ཞུས། དེ་འདྲས་ཀྱི་ཐོག་ནས་ཞལ་ཟས་འདྲ་ཕུལ། ད་ལྟ་འདི་ཕུལ་བ་ཡིན་བསམ་བསམ་དེ་འདྲས་བྱས་ཤེས་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲས་རེད། གསེར་སྦྱངས་བཙོ་མ་ཇི་ལྟར་བྱས་པ་དང་། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མནྡ་ར་དང་པདྨ་དང་། ད་འདི་ང་ཚོའི་མི་ཡུལ་གྱི་མེ་ཏོག་མ་རེད་ད། ལྷ་ཡུལ་གྱི་མེ་ཏོག་རེད། ང་ཚོ་མི་ཡུལ་གྱི་མེ་ཏོག་ཟེར་གྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཐུབ་པའི་དབང་པོ་ཟེར་དུས་སངས་རྒྱས་བཅོམ་ལྡན་འདས། ད་ལྟ་ང་ཚོ་གཙུག་ལག་ཁང་ནང་ལ་ཡང་ཁོ་རང་གི་སྐུ་འདྲ་ཡོད་རེད་བ། ཇོ་བོ་རིན་པོ་ཆེ་ཡིན་ཟེར་ནས་གཅིག་བྱས། ད་ནང་བཞིན་ཕ་གིའི་ར་མོ་ཆེ་དགོན་པའི་ནང་ལ་ཡང་ང་ཚོ་ར་མོ་ཆེ་ཇོ་བོ་ཟེར་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་གཅིག་འདུག་ག། འོ་ད་དེ་འདྲས་ཀྱི་གཅིག་གི་ཐུབ་པའི་དབང་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས། ང་རང་ཚོའི་བསྟན་པ་འདིའི་དབང་དུ་བྱས་ཏེ་འཇོག་གི་སྟོན་པ་ཤཱཀྱ་ཐུབ་པ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་ཏེ་འཇོག་གི་སྟོན་པ་ཁོ་རང་གཅིག་བྱས། ཐུབ་དབང་མཆོད་གནས་མཆོག་ལ་ཟེར། ད་ང་ཚོའི་མཆོད་པ་ཕུལ་སའི་གནས་ཅིག་གི་ནང་ནས་མཆོག་ཏུ་གྱུར་པ་འདི་འོ་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཀྱི་རེད། སངས་རྒྱས་ཤཱཀྱ་ཐུབ་པ་ཆགས་བསྡད་ཀྱི་རེད། འོ་ཁོང་ལ་ཡང་ད་ང་ཚོས་འདི་གའི་ཕུལ་གྱི་ཡིན། ཡིད་འོང་བའི་མེ་ཏོག་མནྡ་ར་དང་ཞེས། ད་ལྷའི་མེ་ཏོག་མནྡ་ར་བ་ཟེར་དེ་རེད། ལྷའི་མེ་ཏོག་མནྡ་ར་བ་ཟེར་འདི་ལོ་མང་པོ་ཞིག་ཕྱིན་པ་ཡིན་ནའི་ལས་རྙིད་ཡག་ཡོད་མ་རེད། འཕྲོ་བརླག་འགྲོ་ཡག་ཡོད་མ་རེད། དྲི་མ་དེ་ཡག་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་མི་ཡུལ་ཁ་ལ་ཡོད་དེ་ཉོ་གི་མེ་ཏོག་དེ་འདྲ་ཡིན་ན་ད་གིན་མི་ནས་དཔེ་མེ་ཏོག་ཁོག་མ་དང་ད་གིན་མི་ག་གླིང་ག་ནང་ནས་ཀོང་ཀྲོ་དེ་སིལ་བུར་བྱེད་བསྡད་ཀྱི་འདུག་ག། དྲི་མ་ཡོད་འདུག་ག། ད་འདི་ནས་ཉི་མ་གཅིག་གི་ཤག་ཉི་མ་གཉིས་ཤག་ཉི་མ་གསུམ་ཤག་དུས་ཚོད་རིང་པོ་ཞེ་དྲག་ཤག་ནས་གང་ཚེ་ཁོ་ཉིབ་འགྲོ་གི་འདུག་ག། ཁོ་དཔེ་སིལ་བུར་བྱེད་ག་དུས་ཡིན་ནའི་སིལ་བུར་བྱེད་སྡོད་ཐུབ་ཀྱི་མི་འདུག་ག། ད་ལྷའི་མེ་ཏོག་མནྡ་ར་བ་ཟེར་དེ་ལྷ་ཁོ་རང་གི་ཐུན་མོང་མ་ཡིན་པའི་ལས་སྐལ་ཅིག་གི་སྟོབས་ནས་ཁོ་རྙིད་ནས་རྙིད་རྒྱུ་ཟེར་མཁན་མེད་རྒྱུ་བྱས། དྲི་མ་དེ་ཡལ་ནས་ཡལ་དེ་འདྲ་འདྲེས་མཁན་མེད་པའི་བཟོ་འདྲ། དཔེར་ན་ང་ཚོ་གྲོག་མ་མེ་ཏོག་དཀར་པོ་དེ་འདྲ་དང་སེར་པོ་དེ་འདྲ་ཡོང་དུས་ད་ཁོ་ཤ་འགྲོ་དེ་དྲི་མ་ཡག་པོ་ཞིག་འདུག་ཁང་པའི་ནང་ལ་རྦད་དེ་ཁྱབ་སྡོད་ཉེན་སོ་ཆགས་བྱས། དེ་ནས་ཡང་ཉི་མ་མང་པོ་ཕྱིན་ཞེ་དྲག་འགྲོ་དུས་ད་ཡང་ག་ཚོད་ཅིག་ནས་ཡལ་འགྲོ་ཉེན་སོ་རེད། ཁོ་ཞེ་པོ་སྡོད་ཐུབ་ཀྱི་མི་འདུག་ག། ད་ལྟ་ན་ལྷའི་མེ་ཏོག་ཟེར་དེ་འདྲ་རྩ་བ་ཉིད་ནས་མ་རེད། ཞེ་པོ་ཅིག་གི་སྤུས་དག་པོ་ཡོད་གསུངས་པ་རེད་ད། འོ་ད་དེ་འདྲ་གི་མེ་ཏོག་མནྡ་ར་བ་བྱས། མེ་ཏོག་མནྡ་ར་དང་བྱས་པདྨ་བྱས། ད་ང་ཚོ་མེ་ཏོག་པདྨ་ཟེར་དེ་རེད། པདྨ་གཅིག་བྱས། དེ་ནས་ཨུཏྤ་ལ། མེ་ཏོག་ཨུཏྤ་ལ། ད་མེ་ཏོག་ཨུཏྤ་ལ་ཟེར་དེ་ང་ཚོ་ནམ་རྒྱུན་ཆུང་ཆུང་རེ་ཞིག་བཤད་ཡོད་ན་ནི་སྤང་སྒང་ལ་སྐྱེས་དེ་འཇོག་གི། ང་ཚོ་སྤང་རྒྱན་མེ་ཏོག་ཟེར་ནས་སྔོན་པོ་རེ་འདྲ་དང་དམར་པོ་རེ་འདྲ་ཆུང་ཆུང་རེ་འདྲ་ཅིག་ཡོང་དེ་གི། ད་སྤྱིར་བཏང་འདི་ཨུཏྤ་ལ་ཟེར་དེ་ང་ཚོ་ག་ས་ག་ལ་སྐྱེས་དེ་གི་ཡོད་རེད་པ། དེ་གཅིག་རེད། ནི་ང་ཚོ་ཡང་དཔེ་ཆ་དང་དེ་འདྲ་གི་ནང་བཤད་ན་མེ་ཏོག་དེ་རྩ་ཆེན་པོ་རེ་བརྩི་དེ་གི་རེད། ཨ་ནི་དཔེ་ཆ་རྩོམ་མཁན་དེ་ཚོ་ཡང་ཅིག་དཔེ་ཆའི་མིང་དེ་ཚོ་མང་པོ་ཅིག་གིས་ནི་ཨུཏྤ་ལ་གི་ཅིག་ཅིག་ཅིག་ཨུཏྤ་ལ་གི་ཅིག་ཅིག་ལེགས་བཤད་ཨུཏྤ་ལ་ཟེར་འདྲ་དེའི་མིང་གི་ཐོག་ནས་བཏགས་ཏེ། ད་འདི་མེ་ཏོག་དེ་ཞེ་པོ་ཅིག་ཡིན་གསུངས་པ་རེད་ད། ང་ཚོ་ནི་སྤང་སྒང་ལ་སྐྱེས་དེ་འཇོག་གི་སྤང་རྒྱན་མེ་ཏོག་ཟེར་ཅིག་མེ་ཏོག་ཆུང་ཆུང་རེ་ཞིག་ཅིག་མི་འདུག་གས། འོ་དེ་ལ་ངོས་འཛིན་བྱས་ཤེས་ནས་འགྲིག་གི་མི་འགྲོ། ད་དོན་ཚང་ཡང་ཕུལ་བཞག་འགྲིག་གི་རེད། ད་ལྐོག་མ་ད། ཕ་གི་སོ་སོ་དུ་བ་ཕར་གཡག་ག་དེ་འདྲ་སྤང་སྒང་ལ་ཕར་འགྲོ་སྡོད་པའི་ཁ་ཐུག་ལ་ཡང་སྤང་སྒང་ལ་སྤང་རྒྱན་མེ་ཏོག་ཕྱིན་ནས་ཁྲ་ཆིལ་ཆིལ་ཕྱིན་ནས་ཤར་འདུག་ན་སེར་པོ་ཡོད་རེད་པ། སྔོན་པོ་ཡོད་རེད་པ། དམར་པོ་ཡོད་རེད་པ། དཀར་པོ་ཡོད་རེད་པ། འོ་འདྲ་ཤར་འདུག་གི་འདུག་ན་འོ་ད་དེ་ཨུཏྤ་ལ་ཞེ་པོ་ཅིག་ཤར་ཤག་ད་འདི་གས་ངས་དྲིན་ཅན་རྩ་བའི་བླ་མ་ལ་ཡང་ཕུལ་གི་ཡིན་བསམ་བསམ། འོ་འདྲ་བསམ་བཏང་ཞིག་འགྲིག་གི་རེད་གསུངས་པ་རེད། ལྐོག་མ་རེད། ཨུཏྤ་ལ་དང་བྱས་མེ་ཏོག་ཨུཏྤ་ལ་བྱས་ཡིག་བྱས། དྲི་ཞིམ་པོ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། ད་འདི་ཕྲེང་བ་ཟེར་དེ་ཁ་སང་ང་ཚོས་ཟེར་དེ་རེད། མེ་ཏོག་འདྲ་མ་འདྲ་མང་པོ་པའི་ཕྲེང་བ་བྱས་ནས་སླེབས་བཞིན་རེད་དེ་རེད། དཔེར་ན་ང་ཚོ་སྒོར་སྒོར་འདི་ང་ཚོ་ད་ང་ཚོ་བོད་པ་གི་ཐོག་ནས་བྱས་ན་ནི་འགྲུལ་པ་གལ་ཆེན་འདི་འདྲ་དང་བླ་མ་འདི་འདྲའི་ཕར་ཚུར་བྱས་བསྡད་པའི་ཁ་ཐུག་ལ་ཡང་ཕུལ་ཡག་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཨ་ནི་ཁ་བཏགས་དེ་རེད་བ། ད་ང་ཚོ་རྒྱ་གར་དང་དེ་འདྲ་ཁ་ཐུག་ལ་ཡིན་ན་ནི་མེ་ཏོག་གཅིག་ཚོས་གཞི་འདྲ་མ་འདྲ་དང་དེ་འདྲ་ཕར་ཚུར་སླེབས་བྱས་དེ་འདྲས་ཀྱི་སྒོར་སྒོར་དེ་འདྲས་བཟོས་བྱས་ཕ་གིའི་མི་གལ་ཆེ་བྱུང་གི་འདུག་ན་དེའི་སྐེ་ལ་ཕར་གཡོགས་ཤག་ད་འདི་ད་ནི་འདི་རྒྱ་གར་ལུགས་སྲོལ་གྱི་དེ་ནས་བཤད་དེ་ཡག་སོ་ད་ང་ཚོ་ཁ་བཏགས་ག་དུས་ཡིན་ནའི་ཅིག་མི་ཆེན་པོ་དེ་འདྲས་ཤོད་ཡིན་ནའི་ལས་ཁ་བཏགས་རེད། ཨ་ནི་མི་ཕ་གིའི་གྲོངས་བྱས་ཕར་སྐྱེལ་ས་ཅིག་ལ་ཆ་མཚོན་ན་ལས་ཁ་བཏགས་ཅིག་ཡོད་ག་ཞིག་རེད་བ། འོ་དེ་སོ་ཞིག་རེད། ད་ཡག་སྡུག་གང་ག་བེད་སྤྱོད་འགྲོ་བསྡད་ཨར་ཅིག་ཁ་བཏགས་དེ་རེད། རྒྱ་གར་ལ་ཡག་སྡུག་གང་ག་བེད་སྤྱོད་འགྲོ་བསྡད་ཨར་དེ་མེ་ཏོག་ཚུར་འཆམ་པོ་མཐུན་པོ་བྱས་ནས་དགའ་ས་ཡག་ས་བྱས་ནས་བཀྲ་ཤིས་ལོ་ལེགས་བྱས་ནས་ཆགས་ཡོང་པའི་ཁ་ཐུག་ལ་གཏོར་དུས་ཨར་དེ་མེ་ཏོག་རེད། ཨ་ནི་གཞུག་གུ་གཞུག་གུ་དེ་གྲོངས་བྱས་ཕར་སྐྱེལ་ག་འགྲོ་དུས་གཏོར་དུས་ཨར་དེ་མེ་ཏོག་རེད། ད་ག་ན་འོ་ད་དེའི་སོ་དེ་ཟེར་གྱི་རེད། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད་བྱས། མེ་ཏོག་གི་ཕྲེང་བ་བཟོས་ཤིང་འཇོག་སྤེལ་བྱས། ད་ནས་མར་སྤོས་རེད། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡིས་བྱས། ད་སྤོས་མཆོག་ཏུ་གྱུར་པ། དྲི་མ་ཞིམ་པོ་ཞེ་པོ་ཅིག་ཡོད་དུ་ཡོད་འདྲ། སྤོས་དེ་འདུག་སེ་དྲི་མ་སྣོམ་ཡོང་དུས་དྲི་མ་ཞིམ་པོ་ཞེ་པོ་ཅིག་མེ་ཅིག་སྤང་ཅིག་འདུག་ཡོང་དུས་ད་ཤོག་གུ་མེ་དྲག་དང་ཞེ་ལེ་སོ་ཞིག་མ་གཏོགས་ག་གེ་མེད་མགྱོགས་སུ་དེ་ནས་མ་ཡིན་པ། ཨ་ཅེ་འདུག་དུས་ད་ཞེ་པོ་ཅིག་གི་དྲི་མ་ཞིམ་པོ་ཡོད་དེ་འཇོག་འདིའི་དྲི་མ་དེ་ཆམ་པ་རེད་ཅིག་ནད་ན་ཚ་འདྲ་མ་འདྲ་ད་ཐ་ན་གཞན་པ་ཕར་བཞག་ན་སེམས་ནང་གི་སྡུག་བསྔལ་ཡིན་ཕྱིར་ནས་བྱེད་པ། སེལ་འགྲོ་ཡག་གི་དེ་འདྲས་ཀྱི་གཅིག་གི་དྲི་མ་ནུས་པ་ཆེན་པོ། ཨ་ནི་དྲི་མ་དེ་ཡང་དེ་ནི་གོང་ལ་བཤད་པ་ནང་བཞིན་ང་ཚོ་བྱང་ཆུབ་སེམས་ཀྱི་དེ་འདྲས་ཀྱི་ཐོག་ནས་མར་ཁྱབ་བསྡད་འཇོག་གི་དྲི་ཞིམ་པོ་དེ་འདྲས་ཡིན་བསམ་བསམ་བཏང་ཐུབ་ན་ཡག་པོ་ཡོད་ཀྱི་རེད། འོ་དེ་གཅིག་བྱས། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡིས། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་ཕུལ་ཞེས་རེད། ད་ང་ཚོས་སྤོས་ཕུལ་ཡག་དེ་ང་ཚོ་སྤོས་འདུག་སེ་དོ་འདུག་འགྲོ་དེ་དུས་དོ་ཁོ་གཅིག་དོ་ཆུང་ཆུང་ཅིག་ལས་མེད་པའི་བཟོ་ཞིག་རེད་བ། ད་དེ་འདྲ་མིན་པ་བྱས་སྤོས་ཀྱི་དོང་དེ་ནང་ལ་ཡང་ཅིག་འཁྲིགས་ཡོང་དུས་དོ་སྤྲིན་པ་འཁྲིགས་བསྡད་པ་ནང་བཞིན། འོ་དེ་འདྲས་ཀྱི་ཅིག་སྤོས་ཀྱི་དོང་མང་པོ་དང་དྲི་ཞིམ་པོ་ཡོད་དེ་འདྲ་སྤོས་ཡང་བདུག་བཞིན་འགྱོ་གི་སྤོས་ཀྱི་དོང་དེ་སྤྲིན་པའི་ཚོགས་ནང་བཞིན་བདུག་པའི་སྤྲིན་ཚོགས། འོ་དེ་བླ་མ་ལ་མར་ཕུལ་གྱི་ཡིན་གསུངས་པ་ལྟར། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་ཕུལ་ཞེས། ད་སེམས་ཀྱི་ནང་ལ་ཡང་གང་ཆེ་ཆེ་བཟོ་དགོས་ཀྱི་ཡོད་ད་དེ་ལ་འབུལ་ཞེས། ད་འདི་ནས་མར་ཞལ་ལག་རེད། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི་ཞེས། ད་ང་ཚོའི་ཞལ་ལག་ནམ་རྒྱུན་ང་ཚོས་ཟ་འོས་པ་དང་འཐུང་འོས་པའི་ཞལ་ལག་ང་ཚོ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་གས་བླ་མ་ལ་ཡང་ཕུལ་གྱི་ཡིན་ཕྱིན། ད་ཞལ་ལག་ནང་ལ་ཞོག་ཁོག་ཡོང་གི་རེད། ལ་ཕུག་ཡོང་གི་རེད། པད་ཚལ་སུ་ནས་ཡོང་གི་རེད། འདྲ་མ་འདྲ་ཕྱོགས་དུས་གང་ལྟར་ང་ཚོས་ནམ་རྒྱུན་ཟ་ལོབས་པ་གཅིག་དང་འཐུང་ལོབས་པའི་བླ་མ་ལ་ཡང་ཕུལ་བ་ཡིན་ནའི་ལས་ཕུལ་འོས་པའི་རིགས་སུ་གྱུར་ཏེ་འགྱོ་གི་ཞལ་ལག་གི་རིགས་མཐའ་དག་ལ་གང་ག་ད་བླ་མ་ལ་ཡང་ཕུལ་གྱི་ཡིན་ཕྱིན། འདི་ཞལ་ཟས་ཟེར་ཡག་དེ་འོ་དེ་འདྲ་ཅིག་ལ་གོ། ཞལ་ལག་ལ་གོ་ཤམ་ཅིག་གི། ད་འདི་ནང་ལ་ཡང་འདྲ་མ་འདྲ་ཕྱོགས་དུས་ཡོད་ད། བག་ལེབ་ཀྱི་སུ་འདྲ་ད། ཅིག་དོ་འདྲ་མ་འདྲ་ཅིག་མཆོད་ཀོང་གི་སུ་འདྲ་ད། ཀུ་ཤུ་ཁུམ་བུའི་སུ་འདྲ་འདྲ་མ་འདྲ་དོ་གང་ག་བཤད་ནའི་འགྲིག་རེད། ཞལ་ཟས་ཟེར་དུས་ད་ཞལ་ལ་མཆོད་ཡག་དེ་འདྲས་ཀྱི་རིགས་མཐའ་དག་ལ་གང་ག་ཨ་ནི་བླ་མ་ལ་ཡང་ཕུལ་གྱི་ཡིན་ཕྱིན། འོ་ད་དེ་ཟེར་དུས་ཡོད་རེད། ཞལ་ཟས་བཟའ་བཏུང་བྱས་ཨ་ནི་ཟ་ཡག་བྱས། ཟ་ཡག་ཟེར་དུས་དོ་དེ་རྒྱག་རིགས་དེ་ཟེར་གྱི་ཡོད་རེད་བ། བཏུང་ཡག་ཟེར་དུས་དེ་དམིགས་བསལ་མ་གོ་ཡག་ད་ང་ཚོ་ཇ་དང་ད་ག་ནང་བཞིན་ཆུ་དེ་འདྲས་ད་དེ་འདྲས་འདྲ་མ་འདྲ་ཡོང་དུས་ཡོད་རེད་བ། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་འབུལ་བར་བྱ། ལྷ་བཤོས་ཟེར་དུས་དོ་ད་བཟང་པོ་ཟེར་གྱི་ཡོད་རེད་ད། ལྷ་ལ་ཕུལ་ཡག་རིགས་གཙང་མ་དེ་འདྲས་དང་སྤུས་དག་པ་དེ་འདྲས། དེ་འདྲས་ཀྱི་རིགས་དེ། དཔེར་ན་ང་ཚོ་དཀོན་མཆོག་ལ་ཕུལ་ཡག་ཡིན་ཟེར་དུས་དོ་གང་གཙང་གཙང་དང་གང་ཡག་ཡག་ད་དེ་ང་རང་ཚོ་ཟ་ཡག་ཡིན་ད་ཟེར་དུས་ཏིག་ཙི་དེ་ལས་གཞན་དེ་རེད། དེ་འདྲས་ཟེར་ནམ་རྒྱུན་ང་ཚོ་བྱས་བསྡད་ཀྱི་ཡོད་རེད་པ། འོ་སོ་བྱས་ལྷ་བཤོས་ཟེར་དུས་དོ་ད་ལྷ་ལ་ཕུལ་ཡག་གི་རིགས་དེ་འདྲས་ཀྱི་ལྟོ་ཆས་བཟང་པོ་དང་གཙང་མ་ཡིད་དུ་འོང་བ་དེ་ཕུལ་གྱི་ཡིན་ཞེས། ལྷ་བཤོས་རྣམས་ཀྱང་དེ་ལ་འབུལ་བར་བགྱི་ཞེས། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ད་ནི་མཆོད་མེ་རེད། མཆོད་མེ་དེ་བི་ནས་ཡང་ཕུལ་ཡོང་དུས་དོ་མཆོད་ཀོང་དེ་ད་གང་སེ་ཅིག་ཨ་ལ་པ་ལ་དེ་འདྲ་ཡིན་བསམ་བསམ་བསམ་བློ་མེད་པ་བྱས། མཆོད་ཀོང་དེ་ཅིག་མེ་ཏོག་པདྨའི་བཟོ་ལྟ་དེ་འདྲ་གི་འདབ་མ་མང་པོ་ཡོད་དུ་འཇོག་གི་དེ་འདྲ་གི་མཆོད་ཀོང་གི་བཟོ་ལྟ་འདྲ་བྱས། མཆོད་ཀོང་དེ་ཡང་དཔེ་གསེར་དང་དངུལ་དང་དེ་འདྲ་གི་ཅིག་མང་པོ་ཡོད་དུ་འཇོག་གི་མཆོད་ཀོང་དེ་འདྲ་བྱས། ཡིན་ནའི་མ་འགྲིག་ཡོང་དུས་དཔེ་ཚར་དུ་དངར་བ། ཡག་པོ་ཞེ་པོ་ཅིག་དཔེ་རིམ་པ་སྒྲིག་སྟངས་དེ་ཚོ་དཔེ་སྤུས་དག་པོ་ཞེ་པོ་ཅིག་སྒྲིག་ཡག་དེ་འདྲ་བྱས་ནས་ངས་ཕར་ཕུལ་གྱི་ཡིན་གསུངས་པ་ད། གསེར་གྱི་པདྨ་ཚར་དུ་དངར་བ་ཡི་བྱས། ཡིད་དུ་འོང་། རིན་ཆེན་སྒྲོན་མེ་ཡིས་བྱས་པ་དང་། ད་སྒྲོན་མེ་ཟེར་དུས་དོ་མཆོད་མེ་ད། བླ་མ་ལ་ཡང་ཕུལ་གྱི་ཡིན། ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེ། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི་ཞེས། བླ་མ་ཕར་ཚུར་ཕེབས་འགྲོ་སའི་ཁ་ཐུག་གི་ས་ཆ་དེ་ལ་ཡང་གད་ཕྱིས་བརྒྱབ། གད་ཕྱིས་བརྒྱབ་བསྡད་པའི་ཁ་ཐུག་གི་དང་པོའི་ཕ་གིའི་ཅིག་ཆུ་དེ་གད་ཆུ་དེ་སྤོས་དེ་འདྲ་མར་སྦངས་ཤིང་ཡོད་ཀྱི་ཆུ་དྲི་མ་ཞིམ་པོ་དེ་འདྲ་མར་གཏོར། དེ་ནས་གཙང་མ་ཆགས་སོང་། འདི་ག་ལ་ཡང་མེ་ཏོག་སིལ་མ་དེ་འདྲ་མར་བཀྲམ་བྱས། མེ་ཏོག་གི་ལོ་མ་སིལ་མ་དེ་འདྲ་དེ་མར་བཀྲམ་བྱས། དོན་དུ་བླ་མ་འདུག་སེ་ཕེབས་ཡོང་པའི་ཁ་ཐུག་ལ་ཡང་སྤྱན་རས་གཟིགས་ལ་སོགས་པ་དེ་གས་ཕེབས་ཡོང་པའི་ཁ་ཐུག་ལ་ཡང་ཞབས་ཡང་ཅིག་སྐྲག་བྱས་དེ་ནས་སྡོད་ཡག་སོ་སོ་མ་ཡིན་པ། འབོལ་པོ་ཞེ་པོ་བྱས་རྗེས་ཕྱོགས་གཅིག་ནས་དྲི་ཞིམ་པོ། ཕྱོགས་གཅིག་ནས་སྐུ་ལུས་ལ་ཚུར་གནོད་དོགས་མེད་པ། ནད་རྒྱག་སོ་འདྲ་སྐད་སྐད་མེད་པ། གཉིས་ནས་ཅིག་ཡང་འབོལ་པོ་བྱས་ནས་དེ་འདྲས་ཡོད་དེ་འཇོག་གི་མེ་ཏོག་སིལ་མ་དེ་ཚོ་ཕར་བཀྲམ་གྱི་ཡིན་གསུངས་པ། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི་ཞེས། མེ་ཏོག་གི་ལོ་མ་དེ་འདྲས་ཕར་བཀྲམ་གྱི་ཡིན། ད་འདི་འདྲས་དེ་གཟིམ་ཁང་ཕུལ་ཡག་དེ་ད། གཞལ་དུ་མེད་པའི་ཕོ་བྲང་བྱས་པ་རེད། ད་ང་རང་ཚོའི་ནམ་རྒྱུན་ཁང་པ་ག་ཚད་ཀྱི་རྫིག་པོ་རྒྱབ་ག་ཚད་ཀྱི་རྫིག་པོ་རྒྱབ་ཟེར་ནས་ལས་སྐུ་རིང་པོ་གཞལ་དུ་འདུག་ག་འདི་ག་ཚད་ཕྱིན་ཟེར་ཞིག་ལབ་ཡག་འདུག་ག་ཚད་ཞེ་པོ་ཅིག་ད་དངོས་གནས་ད་ལྷ་ས་འདིའི་ཁང་པ་ནང་བཞིན་ད་ཨ་ཡོད་ས་བྱས་ནས་ལས་ཡང་མིན་ན་ཁྲི་སྟོང་ཕྲག་གཅིག་ཙམ་བཏང་ཡོད་འགྲོ། ག་ཚོད་བཏང་པ་རེད་ཟེར་ནས་ལས། ཨ་ནི་ང་ཚོ་ཁྲི་20་ཕྱིན་སོང་། 40་ཕྱིན་སོང་། 50་ཕྱིན་སོང་། ཁོ་གཅིག་འདུག་ག་གཅིག་གཞལ་དུ་འདུག་ག་འདི་ག་ཚོད་ཅིག་ས་ཅིག་ཁོ་གྲངས་ཚད་ཅིག་ཟིན་ཡག་འདུག་ག་ད་ད་ལྟ་ང་ཚོ་ཡང་སངས་རྒྱས་ལ་ཡང་དང་བླ་མ་དཀོན་མཆོག་གསུམ་ལ་ཡང་ཕུལ་ཡག་གི་ཕོ་བྲང་འདི་རིན་གོང་གཞལ་དུ་མེད་པ་ལྟ་བུ་ཅིག་གི་ཐོག་ནས་ཕར་ཕུལ་དུས་ཡ། ཁང་པ་དཔེ་མི་སྲིད་ཀྱི་ཡོད་འདུག་ད་ང་ཚོ་དོ་ལྷ་སའི་སུན་དོ་མགྲོན་ཁང་འདི་རེད། ད་ཁང་པ་ཁག་ཅིག་རྫིག་པོ་ཞེ་པོ་དེ་འདྲ་ཡོད་རེད་པ། རྐང་པའི་ཡང་རྒྱག་ནུས་ཚད་དེ་འདྲ། འོ་དེ་འདྲས་ཀྱི་ཁང་པ་དེ་འདྲ་ང་ཚོ་བློ་ཡིས་ཚུར་བླངས་རྗེས་སེམས་ནང་ནས་ཡང་བཟོས་རྗེས་ཡང་ཕུལ་ཤག་འགྲིག་གི་རེད། ཨ་ནི་དེའི་ནང་ལ་ཡང་བསྟོད་དབྱངས་ད་འདྲ་མ་འདྲ་བྱས་ནས་ཡོད་དེ་འཇོག་གི་དེ་འདྲས་ཀྱི་ལྷ་དང་ལྷ་མོ་མང་པོས་བསྟོད་དབྱངས་བྱས་བྱས། དེ་འདྲའི་བསྟོད་དབྱངས་ནང་གི་དོན་དག་དེ་གའི་གང་ག་ཆོས་ཀྱི་ནང་དོན་རྐྱང་རྐྱང་གི་དོན་དག་དེ་འདྲས། ད་ཡང་ང་ཟ་རྒྱབ་སོང་ཁོ་ཁ་རལ་སོང་ཟེར་ཡག་གི་དེ་འདྲས་ཀྱི་དོན་དག་དེ་འདྲས་མིན་པ་བྱས། ནང་དོན་ཆ་ཚང་བྱང་ཆུབ་ཀྱི་སེམས་དང་བྱམས་པ་དང་སྙིང་རྗེ་དང་དེ་འདྲའི་སྐོར་གྱི་ནང་དོན་རྐྱང་རྐྱང་ཡིན་དུས་དེ་འདྲས་དེ་འདྲས་ཡང་ཕུལ་གྱི་ཡིན། མུ་ཏིག་རིན་ཆེན་རྒྱན་ཆ་མཛེས་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི་ཞེས་པ་དང་། ཁང་པ་འདི་ནང་ཀ་བ་དང་དེ་ཚོ་གང་ག་ཅིག་མུ་ཏིག་དང་དེ་འདྲས་ཀྱི་རིན་པོ་ཆེ་གི་རྒྱན་རྐྱང་རྐྱང་ལ་ཕར་རྒྱབ་བཞིན་ཡོད་གསུངས་དེ་འདྲས་ཕར་ཕུལ་གྱི་ཡིན། ད་ཡང་ང་རང་ཚོ་དེ་ལ་དགའ་དྲགས་རྗེས་བླ་མ་ལ་དེ་ཕུལ་གྱི་ཡིན་ཞེས་དེ་ཟེར་གྱི་ཡོད་མ་རེད་ད། འཛམ་བུ་གླིང་འདིའི་སྒང་ནས་རིན་ཐང་གཞལ་དུ་མེད་པ་རེ་ཞིག་དང་རིན་གོང་ཆེ་ཤོས་དེ་དང་སྤུས་དག་ཤོས་དེ་གས་ད་ངས་བླ་མ་ལ་ཡང་ཕུལ་གྱི་ཡིན་ཞེས། འོ་ད་དེ་ཟེར་དེ་ཡོད་རེད། དེ་བྱས་དུས་ཕ་གིའི་ཕུལ་ས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་པའི་རྟགས་ཅིག་བསྟན་གྱི་ཡོད་རེད་པ། ད་ངས་རིན་གོང་ཆེ་ཤོས་དེ་ཁྱེད་རང་ལ་ཕུལ་གྱི་ཡིན་ད་ཟེར་དུས་ད་རྩ་ཆེ་ཤོས་དེ་ཁྱེད་རང་ལ། ད་དཔེར་ན་ངའི་ཁྱིམ་ཚང་ནང་གི་ཕྱིའི་ལྕགས་རི་ཟེར་ནའི་འདྲ། ནང་གི་ནོར་བུ་ཟེར་ནའི་འདྲ། འདི་ཡིན། ད་ངས་འདི་ཁྱེད་རང་ལ་སྤྲད་ཀྱི་ཡིན་ད་ཟེར་ལབ་དུས་ད་ང་ཚོས་ཅིག་ཞེ་པོ་ཅིག་གལ་ཆེན་པོ་ཅིག་བརྩིས་པའི་རྟགས་བསྟན་དགོས་རེད་པ། འོ་དེ་རེད། མཚོན་དོན་དེ་རེད་མ་གཏོགས་ཅིག་ཡང་ང་ཚོ་འདི་ཅིག་དགའ་བདེ་རེ་ཅིག་ཁུལ་བྱས་ཨ་ནི་ང་རང་ཚོ་དགའ་བདེ་ཡ་དེ་བླ་མ་ཡང་ཕུལ་གྱི་ཡིན་ཞེས་ནས་དེ་འདྲ་ལབ་ཡག་སུ་འདྲ་ཟེར་གྱི་ཡོད་མ་རེད། ད་ཡང་ཕུལ་གྱི་ཡིན། ད་འདི་གའི་བདག་ཏུ་མ་བཟུང་བའི་མཆོད་པ་རྐྱང་རྐྱང་དུ་ཆགས་བསྡད་ཀྱི་ཡོད་རེད། རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་བརྒྱན། དབྱིབས་ལེགས་ལྟ་ན་སྡུག་པ་ཕྲེང་བ་ཡིས། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། ད་ང་ཚོ་གདུགས་རེད། གདུགས་ཡང་དྲན་འདུག་ཨ་ནི་གདུགས་འདི་རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན་ཟེར་གྱི་འདུག་ག་གདུགས་འདི་ཕ་གི་ལག་པ་འཆང་དུས་སུ་ཡང་བསྒྲེངས་སྡོད་ས་འདི་གསེར་གྱི་ཡུ་བ་ཅིག་བྱས། རས་དང་དེ་ཚོ་ཡོད་དུས་འཇོག་དེ་འདྲ་དར་དང་གོས་ཆེན་དེ་འདྲ་དང་དེ་འདྲ་གི་བཟོས་ཤིག་འཇོག་དེ་ནང་ལ་མ་མུ་ཏིག་དང་དེ་འདྲ་གི་རིན་ཆེན་འདྲ་མ་འདྲ་ཡོད་དུས་འཇོག་ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་བརྒྱན། ཁོ་སྐོར་ཁོར་ཡུག་དེ་འདྲ་ཡར་མར་རིང་ཐུང་ཤོར་དུས་འཇོག་མཐོ་དམན་ཤོར་དུས་འཇོག་སུ་དེ་འདྲ་མ་ཡིན་པ། ཏག་ཏག་བསྡད་ཤིག་ཡོད་སུ་འདྲ་དེ་འདྲ་ཡིད་དུ་འོང་དེ་འདྲ་ཅིག་ཕར་ཕུལ་གྱི་ཡིན་གསུངས། དབྱིབས་ལེགས་ལྟ་ན་སྡུག་པ་ཕྲེང་བ་ཡང་། དེ་འདྲའི་ད་ཅིག་བུ་བུ་མོ་ན་ཚོད་16་ལོན་མགྱོགས་པོ་དེ་འདྲས་ཀྱི་ཅིག་ཡིད་དུ་འོང་བ་དེ་འདྲས་ཀྱི་དེ་འདྲས་ཀྱི་ཡར་བསྒྲེངས་བྱས། རྒྱལ་སྲས་བདག་ཉིད་ཆེན་པོ་དེ་འདྲས་ཀྱི་རྣམ་སྤྲུལ་ཡིན་བསམ་བསམ་དེ་འདྲས་ཅིག་གི་ཡར་བསྒྲེངས་བྱས་ད་ངས་བླ་མ་ལ་ཡར་ཕུལ་གྱི་ཡིན་ཞེས། གང་རྒྱ་ཆེ་ཆེ་དང་གང་མང་མང་ཅིག་ཕར་སྤྲོ་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་རེད། དེ་ཡང་བླ་མ་ལ་ཡང་ཕུལ་གྱི་ཡིན་ཅེས། དབྱིག་ལས་ལྟ་ན་སྡུག་པ་བསྒྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི་ཅེས། ད་འདི་བུ་ད་ལྟ་ང་ཚོ་མཆོད་པའི་མིང་དེ་སྨོས་པས་འདི་ཕུལ་གྱི་ཡིན། འདི་ཕུལ་གྱི་ཡིན། འདི་ཕུལ་གྱི་ཡིན་ཅེས། ད་དེ་ལས་གཞན་ཡང་མཆོད་པའི་ཚོགས་ཕྱིར་དེ་ལས་གཞན་པའི་གང་ལྟར་མཆོད་པའི་ཚོགས་ག་འདྲས་ཅིག་མིན་ནའི་ཡང་ཕུལ་ཡག་གི་རིགས་ཡིན་ཚང་པའི་ཞུ་བ་ད་ངས་ཕུལ་གྱི་ཡིན། རིགས་སུ་གྱུར་པ་ག་འདྲས་ཅིག་ནས་ལས་ང་ཚོས་ཕུལ་གྱི་ཡིན། དཔེར་ན་ང་རང་ཚོ་ད་ལྟ་བསྡད་ཤོག་ས་དེ་བོད་ལུང་པ་རེད། དེའི་ནང་ནས་ཀྱང་ལྷ་སའི་ཉེ་འཁོར་ཞིག་དེ་འདྲའི་ཅིག་ལ་བསྡད་ཤོག་རེད། ང་ཚོ་ལུང་པ་འདྲ་མ་ལ་འགྲོ་རྒྱུ་ཡོད་མ་དེ་མེད་ཙང་ཅ་ལག་འདྲ་མ་འདྲ་དང་ཟས་རིགས་འདྲ་མ་འདྲ་ང་ཚོས་གིས་མཐོང་བསྡད་ཡོད་མ་རེད་བ། དེ་སོང་ད་ང་ཚོས་མ་མཐོང་པའི་ག་ཚད་དང་ག་ཚད་མེད་ཤི། ཁང་པ་འདྲ་མ་འདྲ། ས་ཆ་འདྲ་མ་འདྲ། ཟས་རིགས་འདྲ་མ་འདྲ། ཤིང་ཏོག་འདྲ་མ་འདྲ། ག་ཚད་དང་ག་ཚད་མེད་ཤི། གོས་ལོག་གི་རིགས་འདྲ་མ་འདྲ། ད་འདི་གའི་ཡིད་དུ་འོང་བ་ཡང་ཕུལ་ལོག་པར་ཅིག་དང་ཕུལ་ཆོག་པར་ཅིག་རེད་འདུག་ན་ངས་བླ་མ་ལ་ཡང་ཕུལ་གྱི་ཡིན་ཞེས་ནས་འོ་ད་འདི་སྲིད་གི། དེ་ལས་གཞན་ཡང་མཆོད་པའི་ཚོགས་བྱས། ད་རོལ་མོ་དབྱངས་སྙན་ཡིད་འོང་ལྡན། རོལ་མོ་དེ་འདྲས་དབྱངས་སྙན་པོ་དེ་འདྲས་ཡང་ཕུལ་གྱི་ཡིན། དཔེར་ན་ང་ཚོ་མཚམས་མཚམས་ཅིག་སྐུ་མགྲོན་ལ་སྣེ་ལེན་བྱེད་བསྡད་པའི་ཁ་ཐུག་ལ་ཡང་ཞོགས་ཚུར་ཕྱོགས་ངོས་དེ་སྒྲོག་ཙེ་ཞིག་བསྒྲིགས། ཨེ་ཁ་ལག་དང་ཨ་ནི་ཕར་ཕྱོགས་ངོས་དེ་ལ་ཡང་སྡིངས་ཆ་ཞིག་མཐོ་ཙམ་བརྒྱབ་བྱས། དེ་ག་ལ་ཡང་ཟློས་གར་སྐད་བརྒྱབ་བྱས། ཨ་མདོ་ལྷ་མོ་འདྲ་དང་བཀྲ་ཤིས་ཞོལ་པ་འདྲ་དང་དེ་འདྲས་འཁྲབ་བྱས་བསྡད་བྱས། ཨ་འོ་འདི་ད་སྣེ་ལེན་ཞེ་པོ་བྱས་པའི་སྐད་ཆ་རེད་བ། ཨ་མཆོག་ནང་ལ་ཅིག་གོ་ཡ་ཡོད་པ་བྱས། དེ་ནས་གཞས་རྣམ་ཐར་བཟོ་ད་དེ་འདྲས་བྱས་གོ་ཡ་ཡོད་པ་བྱས། ཨ་ཕ་གིའི་མིག་གིས་བལྟས་དུས་ལྟད་མོ་ཞིག་མཐོང་ཡ་ཡོད་པ་བྱས། ད་ཁ་ལ་ཅིག་ལྟོ་ཆས་ཞིམ་པོ་ཅིག་ཟ་ཡ་ཡོད་པ་བྱས། ཨ་ནི་དོན་དུ་ཕར་ལོག་སྤྲོད་པའི་ཁ་ཐུག་སླེབས་དུས་དུ་ཨ་ལས་འདི་ཁྱེད་རང་གི་ལག་རྟགས་ཡིན་ད། འདི་ཁྱེད་རང་གི་ལག་རྟགས་ཡིན་ད་བྱས་ནས་ལག་རྟགས་རེ་བྱས་རེ་ཁྲིད་ཡ་ཡོད་པ་བྱས་བྱས་ཁྲིད་དུས་དུ་ད་སྐུ་མགྲོན་ལ་སྣེ་ལེན་ཞེ་དྲག་བྱས་པའི་མཚམས་རེ་ཕྱིན་ང་ཚོ་མི་ཡུལ་གང་འདི་དང་ད་དེ་རིང་གི་དེ་འདྲ་རྩིས་བསྡད་ཀྱི་ཡོད་རེད་བ། འོ་དེ་ནས་བཤད་ན་ང་ཚོ་ད་འདི་འདྲ་རེད་གསུངས་པ་འདི། རོལ་མོ་དབྱངས་སྙན་ཡིད་འོང་ལྡན་བྱས། སེམས་ཅན་སྡུག་བསྔལ་སེམས་མཆིས་པས། སྤྲིན་ནག་སོ་སོར་གནས་གྱུར་ཅིག་ད་མདོ་དོན་རྡོག་རྡོག་དེ་འདི་ནང་གི་རོལ་མོ་དང་གཅིག་ཡིན་ནས་མ་བཏང་ཡག་གི་གཞས་ཀྱི་ཚིག་དང་དེ་ཚོ་གང་ག་དང་བཏང་ཡག་གི་གཞས་ཀྱི་གདངས་ཡོད་རེད་པ། དེ་ང་རང་ཚོ་སེམས་ཅན་ཚོས་ཐ་ན་གཞན་པ་ཕར་བཞག་ནས་དུད་འགྲོ་སྲོག་ཆགས་ཡན་ཆད་ཀྱིས་ཁོ་ཨ་མཆོག་ནང་ལ་གོ་བ་ཙམ་གྱིས་ཁོའི་ལུས་ཀྱི་སྡུག་བསྔལ་སེམས་ཀྱི་དཀའ་ངལ་དེ་ཚོ་གང་ག་པད་དེ་ཅིག་ཡང་སེ་རེ་དྲག་སོང་འདྲ། འོ་དེ་འདྲས་ཀྱི་ཆོས་ཀྱི་ཅིག་ནང་དོན་སྟོན་ཞུ་ཡག་གི་ཚིག་དང་དེ་འདྲས་ཀྱི་གཞས་རྐྱང་རྐྱང་། ཆོས་ཀྱི་གླུ་དབྱངས་རྐྱང་རྐྱང་། དེ་འདྲས་རྐྱང་རྐྱང་ཡིན་པ་མ་གཏོགས་ཅིག་ཡང་དེ་རིང་ཁ་སང་ནང་བཞིན་བཤད་བྱས་ཟི་ལིང་པ་ལ་ཞེ་པོ་བཏང་དུས་ཡག་སོ་དེ་འདྲས་མ་ཡིན་པ། རོལ་མོ་དབྱངས་སྙན་ཡིད་འོང་ལྡན་བྱས། སེམས་ཅན་སྡུག་བསྔལ་སེམས་མཆིས་པ་ཟེར་འདུག་བ། སྡུག་བསྔལ་དེ་མར་སིམ་བྱས་ཕར་ཡལ་བྱས། བདེ་སྐྱིད་དཔེ་ཡ་བར་ཆད་དཔེ་སྐྱིད་པོ་རུ་ཤར་ཤར་འགྲོ་ཡག་སོ་འདྲ། ཨ་མཆོག་ནང་ལ་མར་གོ་ཡོང་དུས་ནས་སྐྱིད་པོ་རུ་ཤར་འགྲོ་ཡག་སོ་འདྲ། ང་ཚོ་དེ་འདྲ་མི་འདུག་གས་ཡ། ཁ་སང་ཁ་ཉིན་ང་ཚོ་སྐད་ཆ་མང་པོ་བྱུང་སོང་ང་། མི་ཁ་ཤས་དང་བླ་མ་ཁ་ཤས་ཀྱི་གསུང་འདི་འདྲས་ང་ཚོ་ཨ་མཆོག་ནང་ལ་མར་གོ་ཡོང་དུས་ནས་ད་གཅིག་ནས་ནི་སྐྱེ་བ་སྔ་མའི་ལས་འབྲས་དབང་གིས་ཡིན་འགྲོ། དེ་ནས་ཨ་མཆོག་ནང་མར་གོ་ཡོང་དུས་ནས་མར་སྐྱིད་པོ་རུ་ཞེ་པོ་ཅིག་བདེ་ཤག་ཤག་ནས་སྙན་པོ་རུ་ཞེ་པོ་ཅིག་ཡོང་དུས་ཅིག་ཟེར་བྱས། ད་ཁ་ཤས་གྲོགས་མོ་ཡིན་མེད་རེད། སོ་སོ་གྲོགས་པོ་རང་རེད། དེ་རིང་གི་ཐོག་ནས་སྐད་ཆ་བྱས་ཁོས་ཕི་ནས་ཚུར་ཁ་གདངས་ཡོང་དུས་ནས་སུན་སྣང་སྐྱེ་ཡག་སོ། ཨ་ཙི་ད་འདི་སང་སང་ཅིག་ཅིག་དེ་ནས་ཤག་དོན་འདྲ་ཡོང་བསྡད་ཀྱི་འདུག་ད་ད་ལྟའི་འདི་སྡུག་བསྔལ་ཕར་སེལ་བྱེད་ཀྱི་རྒྱུ་ལ་འགྲོ་དུས་ཡ་འདི་འདྲ་ཞིག་རེད་གསུངས་པ་རེད། སེམས་ཅན་སྡུག་བསྔལ་སེམས་མཆིས་པས། སྤྲིན་ནག་སོ་སོར་གནས་གྱུར་ཅིག་དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་བྱ། རྒྱུན་མི་འཆད་པར། ད་ད་ལྟ་ང་ཚོས་བླ་མ་ལ་དེ་འདྲ་ཕུལ་ཡིན་པ། རང་གི་དྲིན་ཅན་རྩ་བའི་བླ་མ་དང་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དང་རྗེ་བཙུན་འཇམ་དབྱངས་དང་བྱམས་པ་དང་ཕྱག་ན་རྡོ་རྗེ་དང་འོ་ད་ཁོ་རང་ཚོ་ལ་དེ་འདྲ་ཕུལ་ཡིན་པ། ད་དེ་མ་ཡིན་པའི་ང་ཚོ་གཞན་པ་དེ་ག་ལ་ད། དམ་ཆོས་ཟེར་ནས་གཅིག་བྱས། དམ་ཆོས་ཟེར་ནས་ང་ཚོ་ཁྱིམ་ཚང་ནང་ལ་ཡོད་དེ་འཇོག་གི་བརྒྱད་སྟོང་ཡིན་ནའི་འདྲ་འདུག་འབུམ་ཐུབ་ཡིན་ནའི་འདྲ་འདུག་ཉི་ཁྲི་ཡིན་ནའི་འདྲ་འདུག་བཀའ་འགྱུར་བསྟན་འགྱུར་ག་རེ་ཡིན་ནའི་འགྲིག་གི་འདུག་གང་ལྟར་ང་ཚོ་ཁྱིམ་ཚང་ནང་ལ་ཡོད་དེ་འཇོག་གི་དཔེ་ཆ་ཡོད་རེད་པ། ཨ་ནི་ང་ཚོ་དེ་རིང་ཁ་སང་ཡང་འདི་དཔེ་ཆ་འདི་དེབ་ཀྱི་བཟོ་ལྟ་བྱས་ནས་བཟོས་ཤོད་སོང་ཙང་ཡང་ང་ཚོ་གཟབ་གཟབ་བྱེད་མ་གཏོགས་ཅིག་གིས་འདི་ལ་བརྙས་སྨོད་ཤོར་ཡག་གི་ཉེན་ཁ་ཞེ་པོ་ཅིག་ཡོད་ད། དཔེ་ཆ་ཆེ་ཆེ་ཕར་རིང་པོར་ཅིག་བཟོས་ཤོད་ན་དཔེ་ཆའི་བཟོ་ལྟ་བྱས་ན་ཨོ་འདི་དཔེ་ཆ་རེད་བསམ་བསམ་རེད་ཏོག་ཙམ་ཅིག་སེམས་ནང་ནས་མཐོང་རེ་ཅིག་ཆགས་ཡོང་ཉེན་ཞིག་ཡོང་གི་འདུག་གོ། ད་དེབ་ཀྱི་བཟོ་ལྟ་བཟོས་འདུག་ད་ཨ་ནི་ཏོག་ཙམ་ཅིག་མཐོང་བརླག་འགྲོ་ཡ་ཞིག་ད་ཡང་དེ་འདྲ་མ་བྱེད་མ་གཏོགས་ཅིག་གིས་དེ་ནང་དོན་ཡང་དཔེ་ཆ་རང་རེད་ད། དེ་སོང་གཟབ་གཟབ་གནང་ཤོག་མ་གཏོགས་ཅིག་གིས་ད་དེ་འདྲ་གི་དཔེ་ཆའི་རིགས་དམ་ཆོས་ཟེར་དུས་དཔེ་ཆ་དེ་གས་བྱས་གསུང་རབ་གླེགས་བམ་དེ་འདྲ་བྱས། ད་འདི་གས་ལས་ང་ཚོས་ན་བཟའ་དེ་འདྲ་ཕུལ་གི་ཡིན་ས་རེད། དཔེར་ན་ང་ཚོ་བརྒྱད་སྟོང་ཞུ་ལུས་དཔེ་རས་མེད་པ་བྱས། ལེབ་ཤིང་ཡང་མེད་པ་བྱས། ཨ་ཕ་གིའི་མ་ལ་ཁོ་ར་ཕ་གིའི་ཐེ་ལེ་གི་ལ་ཕ་གིའི་འགྲིག་ཤོག་སོགས་བྱས་ན་འགྲིག་གི་མི་འདུག་ད་དེ་ཡིན་གཅིག་མིན་གཅིག་གི་ན་བཟའ་ཞིག་ཕུལ་དགོས་འདུག་ན་བཟའ་ཟེར་དུས་ག་རེ་ཟེར་ན་ང་ཚོའི་དཔེ་རས་རེད། ཨ་ནི་སོ་སོའི་གོས་ཐུང་དང་སྟོད་ཐུང་དང་དེ་འདྲ་ལ་ཡ་ང་ཚོས་བརྒྱ་དང་ཉིས་བརྒྱ་དང་སྟོང་ཕྲག་དང་དེ་འདྲ་སྤྲད་ཀྱི་ཡོད་རེད་པ། དཔེ་རས་དེ་ད་ག་ཞིག་དར་ལྕོག་རྒྱག་སུ་འདུག་ས་སྐྱེ་དུས་ཉི་མའི་མཐོང་དུས་ཡག་སུ་བསགས་བསགས་ཞེ་པོ་ཅིག་གི་བཟོས་ཤེས་མིན་ན་ཆོས་ལ་མ་གུས་པའི་བཟོ་ཞེ་པོ་ཞིག་མི་འདུག་གས། ཏོག་ཙམ་གལ་ཆེ་རེད་དེ་ཅང་ཡག་ག་ཅིག་གི་བྱུང་ན་ཡག་པོ་ཡོད་རེད། འོ་ད་དེ་ཕུལ་གྱི་ཡིན་གསུངས་པ། དམ་ཆོས་ཟེར་དུས་ད་ང་ཚོ་ད་ལྟ་ལག་པར་ཡོད་དུ་འཇོག་གི་སྤྱོད་འཇུག་ཞུ་ནས་དཔེ་ཆ་དེ་བྱས། དཀོན་མཆོག་ཐམས་ཅད་དང་ད་རིགས་སུ་གྱུར་པ་དཀོན་མཆོག་ཐམས་ཅད་དང་། ཡང་ན་ང་ཚོ་ཁྱིམ་ཚང་ནང་ལ་ཡོད་དུ་འཇོག་གི་སྐུ་གཟུགས་སྐུ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། འོ་འདི་གས་ད། ཨ་ནི་ད་ག་ནང་བཞིན་མཆོད་རྟེན། ད་ང་ཚོ་སོ་སོའི་ཁྱིམ་ཚང་ནང་ལ་ཡོད་དུ་འཇོག་གི་མཆོད་བཤམས་ནང་ཡོད་དུ་འཇོག་མཆོད་རྟེན་ཆུང་ཆུང་དེ་འདྲ་ཡིན་ནའི་འགྲིག་འདུག་ཡང་ལུང་པའི་ནང་ལ་ཡོད་དུ་འཇོག་གི་མཆོད་རྟེན་དེ་འདྲ་ཆེན་པོ་དེ་འདྲ་བྱས་ནས་རྡོ་དང་དེ་འདྲ་གི་ཡང་བརྩིགས་ཤིང་ཡོད་གི་མཆོད་རྟེན་ཆེན་པོ་དེ་འདྲ་ཡིན་ནའི་འགྲིག་འདུག་གང་ལྟར་མཆོད་རྟེན་གྱི་རིགས་མཐའ་དག་བྱས། ད་དེ་ལ་ང་ཚོ་སྐུ་དཀར་གསོལ་ཡག་སོགས་ད་དེ་འདྲ་ཟེར་གྱི་ཡོད་རེད། ན་བཟའ་གསོལ་ཟེར་དུས་ད་བར་བར་ལ་སྐུ་དཀར་དེ་འདྲ་གསོལ། ཡང་ཁོ་མཆོད་རྟེན་ལས་དོ་སེར་གི་དེ་འདྲ་ད་དེ་འདྲ་འདུག་ན་ཡང་དབྱར་ཁ་ཆར་པ་ཞེ་དྲག་བཏང་ན་དེ་ནས་མར་ཆུ་འཛུལ་བྱས་མིག་ནང་ལ་ཡོད་དེ་འཇོག་གི་བརྒྱད་སྟོང་རེ་གཟུངས་བསྡུས་རེ་དེ་འདྲ་གི་དཔེ་ཆ་དེ་ག་རུལ་ས་རེད་བསམ་ས་འདྲ་ཡིན་ན་ཡང་མཚམས་མཚམས་སུ་དོ་བེ་ལ་ས་དེ་འདྲ་ད་དེ་འདྲ་ཁྱེར་ཡོང་བྱས་ཁོ་སྲིད་སུབ་བྱས་སོང་འདྲ། འདྲ་བྱེད་ཐུབ་ནའི་ལས་ཁོ་ཡག་པོ་ཡོད་རེད་པ། ག་རེ་ཟེར་ན་མིག་གི་ནང་ལ་ཡོད་དེ་འཇོག་གི་དཔེ་ཆ་དེ་གས་དང་དེ་གས་གཟུངས་དེ་གས་སྲུང་སྐྱོབ་བྱ་ཆེད་དུ་མཆོད་རྟེན་དེ་དེ་སྲུང་སྐྱོབ་བྱེད། ད་དེ་ཞུ་གོ་སྐ་རགས་བཟོ་ཡག་སོང་འདྲ་ད་འདྲ་མ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་ཚོ་ཞིག་ཡོད་རེད། མཆོད་རྟེན་རྣམས་དང་བྱས། སྐུ་གཟུགས་ལ་ད་སྐུ་གཟུགས་སུ་སངས་རྒྱས་སྐུ་གཟུགས་ཤིག་ཡར་བཞེངས་ཤིག་འཇོག་འོ་ད་དེ་ཞིག་ད་ནི་ང་ཚོ་སྟོན་པའི་འདྲ་སྐུ་ཡོང་གི་རེད། ད་ནི་རྗེ་བླ་མའི་འདྲ་སྐུ་ཡོང་གི་རེད། སློབ་དཔོན་རིན་པོ་ཆེའི་འདྲ་སྐུ་ཡོང་གི་རེད། འདུག་འདྲ་མ་འདྲ་མང་པོ་ཞིག་ཡོང་གི་རེད་བ། འོ་དེ་ཚོ་ལ་ཟེར་གྱི་ཡོད་རེད། སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་ཞེས་རྒྱུན་མི་ཆད་པར་བབས། ད་ད་གིན་ནང་བཞིན་བྱས་ནས་མཆོད་པའི་རིགས་མཐའ་དག་ལ་གང་ག་ཆར་པ་བབས་པ་ནང་བཞིན་བྱས་ནས་བབས་པ་ཤོག་ཟེར་ནས། འོ་ད་དེ་ཟེར། ད་དེ་ཁོ་སྟབས་བདེ་པོ་རུ་ཆགས་སོང་བ་རེད། འདི་ཡང་ཕུལ་གི། འདི་ཡང་ཕུལ་གི། འདི་ཡང་ཕུལ་གི་ཟེར་ནས་རེ་རེ་བཞིན་ལ་ལམ་འོག་ཆད། གང་ལྟར་མཆོད་པར་འོས་པའི་རིགས་སུ་གྱུར་པ་གང་ག་ཆར་པ་བབས་པ་ནང་བཞིན་བྱས་ནས་ཁོ་རང་ཚོའི་མདུན་དེར་བབས་ཤོག་ཟེར། འོ་ད་དེ་རེད་ད། རིན་ཆེན་མེ་ཏོག་ལ་སོགས་ཞེས་རྒྱུན་མི་ཆད་པར་འབབ་པར་ཤོག་ཅེས། ད་འདི་སྟབས་བདེ་པོ་ཞེ་པོ་བཤད་ཤོག་ད། མདོར་བསྡུས་ནས་བཤད་སོང་ན་ང་ཕྱོགས་གཅིག་ནས་བླ་མ་དགེ་བའི་བཤེས་གཉེན་བསྟེན། གྲྭ་ས་འགྲིམ། སློབ་གཉེར་བརྒྱབ། ཚོགས་ཆོས་རེ་འགྲིམ་ནས་ཞེ་པོ་དེ་ནས་གྲ་རྒྱས་པོ་ཟེར་མཁན་བྱེད་མྱོང་མེད། དེ་སོང་ངས་མཆོད་པ་འདི་དང་མཆོད་པ་ཕ་གི་མཆོད་པ་འདི་འདྲ་བྱས་ནས་མིང་ཞེ་པོ་ལབ་ཤེས་ས་མ་རེད། ད་མདོར་བསྡུས་ནས་བཤད་སོང་ན། ད་ཁྱེད་རང་ག་འདྲ་ཞིག་ཡིན་པའང་ཟེར། ད་འདི་ཡག་པོ་ཞེ་པོ་ཅིག་ཚིག་འདི་ང་ཚོ་ཅིག་ཁ་ལ་ཅིག་འགྲོ་ཐུབ་ན། ཇི་ལྟར་འཇམ་དབྱངས་ལ་སོགས་པས་རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་དང་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད་ཡོན་བྱ། རྗེ་བཙུན་འཇམ་པའི་དབྱངས་དང་འཕགས་པ་སྤྱན་རས་གཟིགས་ཀྱིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་མཆོད་པ་ག་འདྲས་ཅིག་ཕུལ་བ་ཡིན་ན་ཡང་ང་ཡང་འདི་འདྲས་བྱེད་ཀྱི་ཡིན་ད། ད་ང་ཚོ་ཡང་མཆོད་པ་དོན་གྱི་ནང་བཤད་ན་ལྷའི་མེ་ཏོག་མན་དཱ་ར་བ་སིན་སུར་ད་དེ་འདྲ་ང་ཚོ་གང་ག་ཅང་ལབ་ཤེས་ས་མ་རེད་བ། ཁ་ལ་མ་སླེབས་ས་རེད་མི་འདུག་གོ། དེ་ནས་མ་བཤད་ཡིན་དུས་ཅིག་ངེས་ཀྱི་འདུག་ཨ་ཙི་འདི་རེད་འདི་རེད་བསམ་ས་ཞིག་ཏུ་གང་ཚང་ཅིག་ནས་བརྗེད་ཕྱིན་རྗེས་ཨ་གས་ཤུ་ཡག་ཅང་བསྡད་ཀྱི་མི་འདུག་ཨ། ད་དེ་ཡོང་གི་མེད་དུས་ད་འཕགས་པ་སྤྱན་རས་གཟིགས་ཀྱིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་མཆོད་པ་ག་འདྲ་ཞིག་ཕུལ་བ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་མཆོད་པ་ག་འདྲ་ཞིག་ཕུལ་ནས་སངས་རྒྱས་པ་རེད། ད་ནང་བཞིན་རྗེ་བཙུན་བྱམས་པས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ག་འདྲ་ཞིག་ཕུལ་ནས་སངས་རྒྱས་པ་རེད། འོ་ད་ང་འདི་འདྲ་ཡོང་གི་ཤོག་ཟེར། འོ་ད་འདི་རེད། སྔོན་མ་ལྷ་ས་ཨ་མ་ལགས་ཀྱིས་ཇོ་བོ་སྐུ་མདུན་ལ་སྨོན་ལམ་ཞིག་བཏབ་ཡོད་འདྲ་འདུག་ཨ། ད་མི་དེ་སྡོམ་པ་དེ་ཡང་མང་པོ་ཡོད་རེད། ཡག་པོ་ཤ་ཡོད་ད། ཨ་ནི་བྱང་པ་རུ་ཧོ་ཅིག་ཁོ་དེ་ཁྲིད་དེ་སླེབས་འདྲ། ད་ཁོ་གེ་གེ་ལ་ཡ་ཡོད་མ་ཚིག་ཅིག་ཁོ་ཧང་རེ་བསམ་མི་འདུག་ཨ་མོ་འདི་ཨ་མ་ལགས་དེ་ཞེ་པོ་རྒྱག་འདུག་ཟེར་ཅིག་ད་གཞུག་གུ་གཞུག་གུ་དེ་ཁོས་མར་ལོག་འགྲོ་ཆུ་ཚོད་ཁ་ཐུག་དེ་སླེབས་དུས་ད་ཇོ་བོ་རིན་པོ་ཆེ་ལ་དཔེ་ཁོ་གཏུགས་བྱས། ད་ང་སྨོན་ལམ་ཞེ་པོ་ནི་གས་ཤེས་ཀྱི་མེད། གང་ལྟར་རྒན་མོ་དེ་ཅི་རྫོགས་རྫོགས་ང་ད་ག་རང་ཡིན་ད་ཟེར་ནས། འོ་དེ་རེད། རྨོ་དེ་ག་ལ་མི་ལེ་འོ་ང་ད་ག་རང་ཡིན་ད་ཟེར་ནས། འོ་དེ་སུ་ལབ་ར་ད་དེ་སུ་རེད་བྱས། ད་ང་ཚོ་ཨ་ལེ་མེ་ཏོག་དེ་འདྲའི་ད་མཆོད་པ་དེ་འདྲའི་ད་ཨ་འདྲས་ང་ཚོ་གས་ལབ་ཤེས་ཀྱི་མ་རེད་བ། ད་མིང་ཞིག་ད་བོད་ཤེས་ས་མ་རེད་བ། དེ་ཉིད་ད་ལ་ད་མཆོད་པའི་སྐོར་མང་པོ་ཞིག་བཤད་སོང་ང་། རྫས་འདྲ་མ་འདྲ། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ག་འདྲ་ཞིག་ཕུལ་བ་རེད། དེ་ལྟར་ཕུལ་བ་ལ་བརྟེན་ནས་སངས་ག་འདྲ་རྒྱས་པ་རེད། ང་ལ་ད་ག་ནང་བཞིན་ཡོང་ཤོག་ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ལ་མཆོད་མཛད་པ་དེ་བཞིན་དུ། བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ངས་ད་ད་ག་ནང་བཞིན་བྱེད་ཀྱི་ཡིན་ཟེར། ང་ཚོ་ནམ་རྒྱུན་སྨོན་ལམ་བརྒྱབ་བསྡད་ཡོད་བ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་གསུངས་པ། ད་ངས་དེ་རིང་འདིར་དགེ་རྩ་བསགས་ཤོག་དེ་ཕྲན་བུ་ཞིག་ཡོད་རེད། བསྔོ་བ་སྨོན་ལམ་ཞིག་རྒྱག་དེ་ང་ཚོ་ཏན་ཏན་དགོས་ད། དང་པོ་དེ་སེམས་བསྐྱེད་བྱས། བར་དུ་ལྟ་བས་རྒྱས་འདེབས་བྱས། ཐ་མ་བསྔོ་བས་ཟིན་པ་ཟེར་དེ་དགོས་ཀྱི་ཡོད། དཔེར་ན་ང་ཚོ་དེ་རིང་འདིར་ཆུ་ཚོད་དང་པོ་ནས་བྱས་ད་འདིར་སྔ་བ་ཟིན་འགྲོ་གི་འདུག་ག་དེ་བུ་དང་ང་ཚོ་བསྡད་པ་རེད། དེ་བསྡད་བྱས་སྡུག་རུས་རྒྱབ་བྱས་མི་སོ་སོའི་འཚོ་བ་རེ་གང་ག་བློས་བཏང་བྱས་དེ་སྡུག་རུས་ཞུ་བྱས་བསྡད་པ་རེད། ང་ཚོ་དགེ་བ་རླབས་ཆེན་པོ་ཞེ་པོ་བསགས་ཤོག་རེད། དོན་དུ་མར་འགྲོ་ལ་མོ་ལ་ཡ། ཨ་ནི་ང་ཚོ་བསྔོ་བ་སྨོན་ལམ་སྐྱོར་ཡིན་པ་ཁུ་ཐུག་ལ་ཡ། ད་དེ་རིང་ངས་དཀའ་ལས་རྒྱབ་ཤིང་ཡོད་དེ་ཨེ་འདྲས་བྱུང་ངོ་ཤོག་བསམ་པ་བསྔོ་བ་སྨོན་ལམ་རྒྱག་པ་ཞིག་རེད། འོ་དེ་ལ་བསྔོ་བ་ཟེར། ད་ང་ཚོ་བསྔོ་བ་རྒྱག་ཡོང་དུས་དོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཞེས་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་བསྔོ་བ་སྨོན་ལམ་ག་འདྲས་ཅིག་གནང་བ་ད་ག་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གནང་གི་ཡོད་རེད། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། ད་ང་ཡང་ད་ག་རང་ཡིན། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཐུགས་སྨོན་ག་འདྲ་ཞིག་གནང་གི་འདུག་འཕགས་པ་ཀུན་ཏུ་བཟང་པོས་ཐུགས་སྨོན་ག་འདྲ་ཞིག་གནང་གི་འདུག་རྗེ་བཙུན་བྱམས་མགོན་གྱིས་ཐུགས་སྨོན་ག་འདྲ་ཞིག་གནང་གི་འདུག་ད་ངས་འདི་ཡིན་ཕ་གི་ཡིན་འདི་འདྲ་ཡིན་ཞེས་ནས་ང་དཔེ་ཆ་ལྟ་མྱོང་མེད། གས་ཤེས་ཀྱི་མེད། ད་ཡིན་ན་ང་འདི་འདྲས་བྱུང་ཤོག་བསམ་སྨོན་ལམ་རྒྱབ་ད་དོན་དག་ལ་ཏག་ཏག་ཚང་འདུག་འོ་འདི་རེད། ད་འདི་ལ་ཡག་པོ་ཞེ་པོ་ཤོག་ད། མགོན་པོ་སྲས་དང་བཅས་རྣམས་མཆོད། ཡོན་ཏན་རྒྱ་མཚོ་རྣམས་ལ་བདག་བསྟོད་དབྱངས་ཡན་ལག་རྒྱ་མཚོ་སྟེ། བསྟོད་དབྱངས་སྙན་སྤྲིན་འདི་དག་ལས། ངེས་པར་ཀུན་ཏུ་འབྱུང་གྱུར་ཅིག་ད་ཡོན་ཏན་རྒྱ་མཚོ་རྣམས་ལ་ཁྱེད་རང་རྣམ་པ་ནི་གཅིག་བརྩེ་བའི་ཐོག་ནས་ཆ་མཚོན་པ་ཡིན་ན་ཡང་འདྲ། ཨ་ནི་ད་ག་ནང་བཞིན་གྱི་མཁྱེན་པའི་ཡོན་ཏན་གྱི་ཆ་ནས་ཆ་མཚོན་པ་ཡིན་ན་ཡང་འདྲ། ཡོན་ཏན་གྱི་རྒྱ་མཚོ་ལྟ་བུ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡོན་ཏན་རྒྱ་མཚོ་རྣམས་ལ། དེ་སོང་ངས་བསྟོད་དབྱངས་མང་པོའི་ཐོག་ནས་ཡང་ད་ཡང་བསྟོད་དབྱངས་ཕུལ་གྱི་ཡིན་ཞེས་ནས། འོ་ད་དེ་ཟེར་བསྡད་ཀྱི་ཡོད་རེད། ད་འདིའི་ཁ་ཐུག་ནས་ཡང་སོ་སོ་གཅིག་པོ་མིན་པ་བྱས་སོ་སོ་དཔེ་སྐྱ་ཐང་མོ་བུ་ཕར་སྤྲུལ། དེ་འདྲའི་གི་ཐོག་ནས་དཔེ་ཆ་དེ་འདྲའི་ད་བསྟོད་བསྔགས་དེ་འདྲ་སྐྱོར་བ་ཡིན་ན་དེ་འདྲའི་གི་ཐོག་ནས་སྐྱོར་གྱི་ཡོད་བསམ་བསམ་ནས་བསམ་བཏང་ཐུབ་ན་ཕན་ཐོགས་ཞེ་པོ་ཅིག་ཡོད། བསྟོད་དབྱངས་སྙན་སྤྲིན་དེ་དག་ལས། ངེས་པར་ཀུན་ཏུ་འབྱུང་གྱུར་ཅིག་ད་འདི་བར་དུ་མཆོད་པ་རེད། འདི་བར་དུ་ང་ཚོ་བླ་མ་ལ་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ཚོ་གང་ག་ལ་ཡང་ད་སེར་སྣའི་དྲི་མ་ཤོར་བ་འདི་བཏང་མ་ཐུབ་འདི་བཏང་མ་ཐུབ་ཟེར་ཞིང་། ཨ་ནི་ང་ཚོ་ཤི་ཁ་ལ་ཁ་ལ་ཡང་ད་འདི་འདྲས་འདི་འདྲས་ཅན་བསྡད་ཤོག་བསམ་བསམ། འདི་འདྲས་འདི་འདྲས་ཅན་བསྡད་ཤོག་བསམ་བསམ། ད་འདི་འདྲས་གོས་ཐུང་ཅན་ཡོད་འདི་གོན་ཡ་རག་མ་བྱུང་། ད་འདི་འདྲས་སྟོད་ཐུང་ཅན་ཡོད་འདི་ཡག་པོ་ཞེ་དྲག་ཡོད་གོན་ཡ་ཆེན་པོ་སྤྲད་པས་དེ་བེད་སྤྱོད་བཏང་མ་བྱུང་བསམ་བསམ། ཨ་ནི་ཤི་ཁ་ལ་ཁ་ལ་ཡང་འདི་ལ་སེམས་ཆགས་ཕ་གི་ལ་སེམས་ཆགས་འདི་འདྲས་ཅིག་ལ་སེམས་ཆགས་བྱས་འགྲོ་ཡག་སོ་ཆགས་ཤིང་ཡག་མི་འདུག་ཨ། དེ་ལས་ང་ཚོ་མཆོད་པ་དེ་ཚོ་ཕར་ཁ་ཐུག་ཁ་ཐུག་ཕར་ཕུལ་བྱས་གཏན་འཁེལ་རིགས་ཕར་བཟོ་ཐུབ་ན་ཡག་པོ་བྱུང་བསྡད་ཀྱི་ཡོད་རེད་པ། ད་ཡང་ང་ཚོས་ལག་པ་ཡོད་དེ་གས་ཕར་ཕུལ་བྱས་སྤྲང་པོ་བྱས་བྱས་དེ་དེ་སྲིད་ཡོང་བ་ད། ཏོག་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 དེ་ང་ཚོ་མཆོད་པ་དེ་ཡག་པོ་ཞིག་ཕུལ་རྒྱུ་ཡིན་ད། གཙང་མ་ཡག་པོ་ཞིག་བྱས། མང་ཉུང་གི་སྐད་ཆ་རྩ་བ་ཉིད་ནས་མེད་པ་བྱས། གཙང་མ་གཅིག་གིས་ཕར་སྤུས་དག་པོ་ཞིག་ཕུལ་ཡག་དེ་གལ་ཆེན་པོ་ཡོད་རེད། ཨ་ནི་མཆོད་པ་ཕུལ་བའི་ཁ་ཐུག་ནས་ཡང་ཀུན་སློང་དེ་ཡག་པོ་ཞིག་འཁྱེར་དགོས་ཡོད་རེད་ད། རིགས་དྲུག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་ཆེད་དུ་སྡུག་བསྔལ་མ་ཡོང་ཡ། འོ་ད་དེ་འདྲས་ཀྱི་བསམ་བློ་བཏང་ཐུབ་ན་ཨ་ནི་ཡག་པོ་ཞེ་པོ་ཅིག་རེད། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ། བྱང་ཆུབ་ཀྱི་སེམས་ཀྱིས་དེའི་སྔོན་དུ་བསམ་བློ་དེ་འདྲ་ཞིག་བཏང་མ་ཐུབ་པ་ཡིན་ནའང་ག་ཆགས་རེད་ཟེར་ལབ་དུས་ད་ཁྱེད་རས་མཆོད་པ་100་ཐམ་པ་1000་ཐམ་པ་ཕུལ་ཤེས་པ་ནས་ལས་འདྲེ་ཞིག་རེད། ཁྱེད་ཆོས་སུ་ཁྱེད་ཡོད་མ་རེད། ད་མིའི་ལྟ་དུས་འདྲ་ཆགས་པོ་ཞིག་རེད་པ། ད་ཨ་བོ་ཞེ་པོ་ཅིག་ཕུལ་ཤག་ཟེར་ཅིག་ཡོང་གི་རེད་པ། ད་ཡིན་ནའི་ཁོ་སེམས་ཀྱི་ནང་ནས་ད་ང་ཚོ་ཁ་སང་ཉིན་ལ་ཞེ་དྲག་ཞུས་ཚར་ཡིན་པ། ད་སྐད་ཆ་རྙིང་པ་རྙིང་རྐྱང་ད་ང་ཚོ་ནང་པ་སངས་རྒྱས་པ་ཡིན་པ། ནང་སེམས་ཀྱི་ཐོག་ནས་ཆོས་བྱེད་དགོས་རེད། ནང་སེམས་ཀྱི་ཐོག་ནས་གྲུབ་འབྲས་ཐོན་པ་བྱེད་དགོས་ཟེར་ནི་ང་ཚོ་དེ་ཡིན་པ། ང་ཚོ་ཕྱི་ལུས་ཀྱི་རྣམ་འགྱུར། ཕྱི་ངག་གི་རྣམ་འགྱུར་དེ་འདྲའི་གི་ཐོག་ནས་ཆོས་བྱེད་དགོས་རེད། དེ་འདྲའི་གི་ཐོག་ནས་བཟོ་ལྟ་བཟོ་དགོས་ཟེར་ནི་དེ་མ་རེད་པ། དེ་འདྲའི་ཅིག་ལ་ཕྱི་རོལ་པ་ཟེར་གྱི་འདུག་དེ་ཞིག་ཡོད་མ་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་སོང་ད་ང་ཚོས་གཟབ་གཟབ་གནང་རྒྱུ་ཡིན་དོ། ཧུར་ཐག་པ་ཐག་བྱས་ནས་གཟབ་གཟབ་གནང་རྒྱུ་བྱེད། འོང་ཐོག་ཅིག་ད་འདིའི་ཆུ་ཚོད་ཟིན་སོང་། ཐོག་ཅིག་ཨ་ནི་ང་ཚོ་དགེ་བ་དེ་ཡག་པོ་ཅིག་བསྔོ་ཤོག་ཨ། ད་ལྟ་བུ་ཏོ་མི་སྡུག་རུས་རྒྱབ་དེ་དཀའ་ལས་རྒྱབ་ཤིན་ཏུ་དེ་ཕར་ང་ཚོ་འཕྲོ་བརླག་མ་འགྲོ་བ་ཅིག་ཡག་པོ་ཅིག་ལ་ཕར་བཏང་དགོས་ཡོད་རེད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། དམ་པའི་བདག་ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་ཉིན་བྱེད་གསལ་བྱེད་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་གྱུར་ཅིག་སྐྱེས་ནས་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་རྣམས་ནི་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་ཐམས་ཅད་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ད་ང་ཚོ་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས། སྟོན་པ་འདི་ལ་ཡང་སྟོན་པ་གཉིས་པ་ལྟར་གྲགས་ཏེ་འཇོག་གི་སློབ་དཔོན་ཀླུ་སྒྲུབ་ཟེར་ནས་བསམ་གྱི་མི་འཇུག་པ་ཞེ་པོ་ཅིག་ཡོད་པ། འོ་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། གང་གི་ཐུགས་སྲས་ཉེར་བཟུང་ནས་བྱས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་པ་རེད། ད་འདིའི་གཽ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་ནས་གསུངས་སྡོད་ཀྱི་གཽ་ཏམ་དེ་གཽ་ཏམ་དེ་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་སྐྱབས་སུ་མཆི་སྐྱབས་སུ་མཆི་ཞེས་ནས་ཞུ་སྡོད་རྒྱུའི་ང་རང་ཚོའི་སྟོན་པ་དེ་ཆགས་བསྡད་ཡོད། ད་ང་རང་ཚོའི་སྟོན་པ་དེ་ག་འདྲ་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་ཡོད་ཟེར་ལབ་ན། ཨ་ནི་དབུ་ལ་གསུང་སྐྱོར་ཡོད་མགྱོགས། ཨ་ནི་ཅིག་ཆོས་གོས་རྣམ་གསུམ་མཆོད་མགྱོགས། དེ་འདྲས་ཅིག་ནང་པ་སངས་རྒྱས་པའི་སྟོན་པ་རེད། ལྷག་པར་དུ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྟོན་པ་རེད་ཟེར་ནས་དེ་འདྲས་ལབ་ཀྱི་བསྡད་ན། ཨ་ནི་སྟོན་པ་སྤྱི་བཏང་ངོ་མ་ཤེས་པའི་བཟོ་ཅིག་ཆགས་འགྲོ་གི་ཡོད་རེད་པ། ད་སྤྱི་བཏང་ཅིག་དབུ་གཙུག་ཏོར་དང་དེ་ཚོ་ང་ཚོ་སྟོན་པ་གཅིག་པོ་ཆགས་མ་གཏོགས་སངས་རྒྱས་མང་ཆེ་ཅིག་གི་ཁྱད་ཆོས་ཀྱི་བཟོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོའི་སྟོན་པ་དེ་ག་འདྲ་ཞིག་རེད་ཟེར་ལབ་ཡོང་དུས། ཚིག་རྐང་དང་པོ་དེ་ནང་ལ་ཡང་གང་གི་ཐུགས་སྲས་ཉེར་བཟུང་ནས་ཟེར་གྱི་འདུག་བ། ང་རང་ཚོ་ཕ་མ་མི་རེ་ངོ་རེ་གང་ག་སོ་སོའི་སྤུ་གུ་ལ་ཡང་བརྩེ་དུང་100%ཐམ་པ་ཅིག་ཡོད་རེད། ཁ་སང་ཁ་ཉིན་ང་ཚོ་ཞུས་པ་དེ་གཅིག་པ་ཅན་རེད། ད་ཕ་མའི་འཇོན་ཐང་གི་ཆ་ནས་སྤུ་གུ་སྦྱོང་བརྡར་སྤྲོད་སྟངས་དང་དེ་འདྲས་ཀྱི་ཐོག་ལ་ཡང་འགྲིག་དང་མ་འགྲིག་གི་གནས་ཚུལ་ཡོང་བསྡད་ཀྱི་རེད་མ་གཏོགས། གཅིག་གིས་ཕ་མའི་བརྩེ་དུང་གི་ངོས་ནས་ད་ནོར་འཁྲུལ་ཟེར་ཡང་འདྲ་དང་མ་འདང་བ་ཟེར་འདྲ་སྤྱི་བཏང་ང་ཚོ་ཡོད་མ་རེད། ད་ང་རང་ཚོའི་ཕ་མ་ཚོས་སོ་སོའི་བུ་ལ་ཡང་བརྩེ་དུང་100%ཐམ་པ་བཅངས་པ་ལས་ལྷག་ཙམ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོའི་བརྩེ་དུང་བཅངས་བསྡད་ཀྱི་ཡོད་རེད། པ་ཕ་མས་ང་ཚོར་བརྩེ་དུང་བཅངས་པ་ལས་ད་བརྒྱ་ཕྲག་སྟོང་ཕྲག་མང་པོས་སངས་རྒྱས་བཅོམ་ལྡན་འདས་ང་རང་ཚོར་བརྩེ་དུང་བཅངས་པ་དེ་ཤུགས་ཆེ་ཡོད་རེད་པ། དཔེར་ན་ང་རང་ཚོའི་པ་ཕ་ཨ་མ་ཚོས་སྤུ་གུ་ལ་བརྩེ་དུང་བཅངས་ནས་སྤུ་གུ་སྦྱོང་བརྡར་སྤྲད་སྟངས་ལ་དེ་ཚེ་འདིའི་བདེ་སྐྱིད་ཉིན་སྲིང་ཕུན་སུམ་ཚོགས་པ་རེ་བྱུང་རོགས་བྱས་ན་བསམ་བསམ་དང་། ཚེ་འདི་ལ་ཡང་མིའི་དཀྱིལ་ལ་མཐོང་ཆེན་པོ་རེ་བྱེད་དང་རང་ངོ་ཆེན་པོ་རེ་བྱུང་རོགས་བྱས་ན་བསམ་བསམ་རེ་བྱེད་མ་གཏོགས། ད་འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་དེ་འདྲས་དེ་འདྲས་ཡིན་བསམ་བསམ་གཅིག་དང་། སངས་རྒྱས་གོ་འཕང་ཐོབ་ན་བསམ་བསམ་དེ་འདྲས་ཀྱི་བསམ་ཚུལ་རྩ་བ་ཉིད་ནས་ཡོད་མ་རེད་པ། ང་ཚོ་ཕ་མ་ཚོ་ལ་ཡ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོའི་ཆེད་དུ་སྐུ་ལས་སྐྱོན་སྟངས་དང་དགོངས་པ་བཞེས་སྟངས་དང་འདྲ་ཞིག་ལ་བརྩིས་ཡོང་དུས། དངོས་གནས་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་གང་གི་ཐུགས་བརྩེ་ཉེར་བཟུང་ནས་ཟེར་དུས་མཐའ་གཅིག་ཏུ་ཕན་པར་བཞེད་པའི་ཐུགས་རྗེ་ཆེན་པོ་མངའ་བ་ཟེར་ད་དེ་ཆགས་བསྡད་ཀྱི་རེད། ང་ཚོ་སྟོན་པའི་ཅིག་ཐུགས་སེམས་བཟང་ལོས་དང་དེ་འདྲ་ཞིག་མར་བརྩིས་ཡིན་པའི་ཁ་ཐུག་ལ་ཡང་ང་རང་ཚོས་ལན་དང་གྲགས་པ་སོགས་ལ་མི་ལྟོས་པ་ཟེར་ཅིག་དེ་བྱེད་ཐུབ་ཀྱི་ཡོད་མ་རེད་པ། ང་ཚོ་མི་གཅིག་ལ་ཡང་ཕར་རོགས་པ་བྱས་ནས་ལས་ཚུར་ལན་རེ་བ་རྒྱག་གི་རེད། ཕར་རོགས་པ་བྱས་ནས་ལས་སྐད་གྲགས་ཐོན་ན་ནི་ཡག་བཟོ་འདྲ། མི་དེ་ཞེ་པོ་ཅིག་བྱས་པ་རེད་ད། མི་དེ་སེམས་བཟང་པོ་ཞེ་པོ་ཅིག་ཡོད་ད་བྱས་ནས་དེ་འདྲས་ཀྱི་སྐད་གྲགས་ཐོན་ན་ནི་ཡག་བཟོ་བསམ་བློ་བཏང་བསྡད་ཡོད་མ་གཏོགས་གཅིག་གིས་ལན་དང་གྲགས་པ་སོགས་ལ་མི་ལྟོས་པར་མཐའ་དག་སྡུག་བསྔལ་ལས་སྒྲོལ་བར་བྱེད་པའི་ཐུགས་རྗེ་ཆེན་པོ་ཟེར་དེ་དེ་ང་ཚོ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་ལ་ཕན་རོགས་བྱས་ན་ང་རང་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་ག་འདྲས་ཅིག་ལ་སྐྱེས་ནའང་སྐྱེས་བསམ་བསམ་གྱི་དེ་འདྲས་ཀྱི་སྙིང་སྟོབས་ཆེན་པོ་ཅིག་དང་སེམས་ཤུགས་ཆེན་པོ་ཐོག་མར་སྐྱེས་པ་ནས་བཟུང་སྟེ་བར་དུ་ཉམས་ལེན་ལ་སྐྱེས་མཐར་མཐར་ཕྱིན་ནས། ད་ད་ལྟའི་གནས་སྐབས་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཐུགས་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་ཕྱིན་རྗེས་སྙིང་རྗེའི་དབང་གིས་སྐད་ཅིག་གཅིག་ཀྱང་བཞུགས་ཡ་མེད་པ་ལྟ་བུར་ཅིག་གང་འདྲ་ཕེབས་བསྡད་ཀྱི་ཡོད་རེད་པ། ད་དེ་སོང་ཙང་གང་གི་ཐུགས་བརྩེ་ཉེར་བཟུང་ནས་ཟེར་རྒྱུ་མཚན་དེ་ཡིན་པ་ད། བྱང་ཆུབ་ཀྱི་སེམས་བསྐྱེད་སེམས་བཟང་པོ་ཡོད་པ་ཙམ་གྱིས་འགྲིག་ཡ་མི་འདུག་བ། དཔེར་ན་ང་ཚོ་ལུང་པའི་ནང་ལ་ཡོང་བསྡད་ཀྱི་ཡོད་རེད། ད་འདིའི་ཅོང་ལགས་དེ་དང་འདིའི་པཱ་ལགས་འདི་ཇོ་བཟང་པོ་རེ་བྱེད་ཡོད་རེད་བྱས་ནས་ཇོ་བཟང་པོ་རེ་བྱེད་ཡོད་རེད་ཟེར་དུས་ད་སེམས་བཟང་པོ་རེ་བྱེད་ཡོད་རེད་བྱས་ནས་དེ་ཟེར་གྱི་ཡོད་རེད་པ། ཡིན་ནའང་གལ་འབྱུང་གི་མ་རེད་བྱས་ནས་འཇོན་ཐང་སྐད་ཡོད་མ་རེད་བྱས་འདི་རེད་ཟེར་དེ་ཨ་འདྲས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཡོང་བསྡད་ཀྱི་འདུག་བ། ད་མ་ནུས་ཇོ་བཟང་ཟེར་ཞིག་གལ་འཇོན་ཐང་བཏོན་ནས་སངས་རྒྱས་ཀྱི་བསྟན་པ་རེད་སེམས་ཅན་གྱི་བདེ་སྐྱིད་རེད་དེ་འདྲས་ཀྱི་དོན་དག་ལ་ཡང་ནུས་པ་བཏོན་ནས་བཏོན་སུ་གལ་མ་ཐུབ་ནས་ད་སེམས་ཀྱི་ཐོག་ནས་སྨོན་ལམ་རེ་བྱེད་རྒྱབ་དེ་འདྲས་བཤད་སྡོད་ཡ་ཅིག་མ་གཏོགས་གལ་མེད་པས་སོ། ཕལ་ཆེར་ང་རང་ཚོའི་གྲས་ཀ་དེ་རིགས་གཅིག་འདི་ན་དེ་སླེབས་བསྡད་ཀྱི་ཡོད་རེད་ད། སངས་རྒྱས་ཀྱི་བསྟན་པ་དར་རོགས་བྱས་ན་སེམས་ཅན་ལ་བདེ་སྐྱིད་ཡོང་རོགས་བྱས་ན་བསམ་བསམ་བསམ་ཚུལ་གཅིག་དང་རེ་བ་གཅིག་ད་ང་རང་ཚོ་ཡོད་རེད་དེ། ད་སོ་སོས་སྡུག་དཀའ་ལས་བརྒྱབ་བྱས་ཕ་གིའི་གྲུབ་འབྲས་ཐོན་པ་ཅིག་དང་ནུས་པ་ཐོན་དགོས་ཤེས་པ་གཅིག་གི་སྟེང་ནས་འཇོན་ཐང་བཏོན་ནས་སངས་རྒྱས་ཀྱི་བསྟན་པ་དར་ཡག་དང་དེ་འདྲ་གི་རྩིས་གཞི་དེ་ འདི་ང་ཚོས་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ལྟ་བ་ཐམས་ཅད་སྤང་བའི་ཕྱིར་བྱས་ནས་གོ་རྒྱུ་དེ་ག་འདྲ་བབས་འགྲོ་གི་འདུག་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ཡ་དེ་ལྟ་བ་འདི་ནང་ལ་ཡང་ལྟ་བ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་འདུག་ག་ལྟ་བའང་ཟེར་དུས་ག་འདྲ་ཅིག་ལ་ཟེར་དེ་ག་རེད་ཟེར་ན་སེམས་ཀྱི་ལྟ་སྟངས་རེད། སེམས་ཀྱི་འཁྱེར་སྟངས། བསམ་བློ་འཁོར་སྟངས། དཔེར་ན་ང་ཚོས་ཁྱེད་རང་ལས་ཀ་འདིའི་ཐོག་ལ་ཡང་ལྟ་སྟངས་ག་འདྲ་ཞིག་ཡོད། ཁྱེད་རང་ལས་ཀ་འདིའི་ཐོག་ལ་ཡང་གཟིགས་སྟངས་ག་འདྲ་ཞིག་ཡོད་ཟེར་ནས། འོ་འདི་འདྲས་ཀྱི་ཅིག་ལྟ་སྟངས་དང་ཅིག་གཟིགས་སྟངས་ཟེར་ཅིག་ང་ཚོ་ནས་འདི་ཅིག་ཡོང་བསྡད་ཀྱི་འདུག་ག་འོ་ད་དེ་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར། ལྟ་བ་ཟེར་དེ་ལ་ཡང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད། ད་མདོ་དོན་ཡོད་ངེས་དེ་སེམས་ཀྱི་ནང་ནས་ཅིག་འཛིན་སྟངས་ཅིག་དང་བསམ་བློའི་འཁྱེར་སོ་ཅིག་ལ་ཡང་ང་ཚོས་ལྟ་བ་ཞེས་འདི་ལབ་འགྲོ་གི་འདུག་ད་ང་རང་ཚོའི་རྒྱུད་ལ་ཡང་བསམ་བློའི་འཁྱེར་སོ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་དེ། བསམ་བློའི་འཁྱེར་སོ་དེ་དག་ཐམས་ཅད་ཀྱི་ནང་ནས་ཆ་ཚང་པ་ཅིག་ཚུར་བསྡུས་བྱས་གཙོ་བོར་འདི་རེད་ཤག་ཐམས་ཅད་འདིས་ལེན་ཤག་བསམ་ཞིག་གི་བསམ་བློའི་འཁྱེར་སོ་ག་རེ་ཆགས་སོང་ཟེར་ན། ད་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཚར་རེད། ག་རེ་ཆགས་དེ་གས་སོང་ན་གང་ཟག་གི་བདག་འཛིན་ཟེར་ཡ་ཅིག་ད་ང་ལ་དམིགས་བྱས་འདི་སྡུག་པོ་མ་བྱུང་རོགས་བྱས་ན། སྐྱིད་པོ་བྱུང་རོགས་བྱས་ན། མཚན་སྙན་གྲགས་ཆེན་པོ་བྱུང་རོགས་བྱས་ན། བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་བྱུང་རོགས་བྱས་ན་བསམ་བསམ་གྱི་ང་ལ་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་གྱི་བསམ་བློ་གཅིག་འདུག་ག་ཁ་སང་ང་ཚོ་བྱང་ཆུབ་ཀྱི་སེམས་མར་ཉམས་ལེན་ལ་སྐྱེལ་དགོས་ཡིན་པའི་ཁ་ཐུག་ལ་ཡང་ཡིད་འོང་གི་བྱམས་པ་སྒོམ་དགོས་རེད། ཡིད་འོང་གི་བྱམས་པ་སྒོམ་དགོས་རེད་ཟེར་ནས་ང་ཚོས་སྐད་ཆ་ཞེ་དྲག་བཤད་ཚར་རེད་བ། ཡིན་ནའང་འདིའི་ཡིད་འོང་གི་བྱམས་པ་འདི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡིད་འོང་གི་བྱམས་པ་བྱས་ནས་ཕར་དམིགས་ཡག་མ་བྱུང་བ་བྱས་རྗེས་རང་གཅིག་པུ་ལ་ཚུར་དམིགས་ཏེ་འགྱོ་གི་ཡིད་འོང་གི་བྱམས་པ་དེ་འདྲ་ཆགས་ཡོང་གི་འདུག་ད་ང་དཔེ་གཅིག་གི་སྡུག་བསྔལ་གྱི་དཔེ་མནར་མ་ཆོག་ཉིད། མནར་མ་རིག་ཉིད། ཧ་ལམ་མནར་ན་དཔེ་མ་འགྲིག་པ་ལྟ་བུར་ཞིག་དང་ང་ལ་སྡུག་ཕོག་སོང་ན་རྩ་བ་ཉིད་ནས་མ་འོས་པ་འདྲ་པོ་ཞིག་ད་འདི་འདྲའི་གི་སེམས་ཚོར་ཅིག་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལྟ་བསྡད་ཀྱི་ཡོད་རེད་པ། དེའི་ཆེད་དུ་ང་རང་ཚོའི་རྒྱུད་ལ་ཡོད་དུ་འགྱུར་བའི་ཡིད་འོང་གི་བྱམས་པ་དང་བརྩེ་བ་བཅངས་སྟངས་དང་ཤ་ཚ་བཅངས་སྟངས་རེད། འདི་སོ་སོ་སྒེར་གཅིག་པོ་རེད་ཤག་མ་གཏོགས་གཅིག་གིས་དེའི་ནང་ལ་པཱ་ལགས་ཡང་མི་འདུག་ཨ་མ་ལགས་ཡང་མི་འདུག་སུ་གང་མི་འདུག་ཨ་ལས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡ་ད་ཕར་བཞག་ནས་ང་ཚོ་གྲོང་པ་ཡས་མས་དང་བཟའ་མི་བཟའ་ཚང་ལ་སོགས་པ་དེ་ཚོ་ཕལ་ཆེར་དཀའ་ལས་ཁག་པོ་རེ་ཆགས་བསྡད་ཀྱི་འདུག་དེ་སོང་ད་ང་རང་ཚོས་ད་ལྟ་བར་དུ་དེ་འདྲས་ཀྱི་གཅིག་རང་གཅེས་པར་འཛིན་པའི་གཅེས་འཛིན་དང་ཨ་ནི་གཅེས་འཛིན་འདིའི་དབང་གིས་ཨ་ནི་རང་གི་བདེ་སྐྱིད་ལ་ཡང་ཕ་གིར་གཅིག་གནོད་སྐྱེལ་མཁན་དེ་ཚོ་ཕར་འཁྲུག་པ་རྒྱག་ཡག་གི་དེ་འདྲས་ཀྱི་ཐོག་ནས་གཅིག་གདོང་ལེན་བྱེད་མཁན་གྱི་ཞེ་སྡང་ཟེར་འདྲ་དང་། ད་ག་ནང་བཞིན་རང་གི་གཅིག་ཕ་གིར་ཁེ་ཕན་སྒྲུབ་ཡག་དང་ཉེ་འཁོར་སྒྲུབ་ཡག་གི་ཆེད་དུ་མཐུན་ཕྱོགས་སྒྲུབ་ཡོད་མཁན་གྱི་མི་དེ་ག་ལ་ཡང་ངའི་གཉེན་ཡིན་ངའི་གྲོགས་པོ་ཡིན་ཟེར་ནས་ཁོང་ཚོ་ལ་ཆགས་སྡོད་ཡག་ཞེན་སྡོད་ཡག་དེ་འདྲས་ཀྱི་བསམ་ཚུལ་གཅིག་གི་ཐོག་ནས་ཆགས་སྡང་ཟེར་ཅིག་ད་ང་ཚོའི་རྒྱུད་ལ་སླེབས་སོང་ང་། ད་འདིའི་དབང་གིས་ད་ལྟ་བར་དུ་ང་ཚོས་དཔེ་ལས་ཞེ་པོ་ཅིག་བསགས་རྗེས་སྔ་ན་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདིའི་སྒང་ལ་ཐོག་མར་ཕེབས་ཡོད་པའི་ཁ་ཐུག་ལ་ང་ཚོ་དང་གཅིག་པ་གཅིག་རྐྱང་རེད། ན་རྒྱུ་ཡོད་པ་ཚ་རྒྱུ་ཡོད་པ་ང་ཚོ་དང་གཅིག་པ་གཅིག་རྐྱང་རེད། མི་ཐ་མལ་པ་རང་རེད་དེ། ད་སངས་རྒྱས་བཅོམ་ལྡན་འདས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བསྟེན་རྗེས་ངོས་འཛིན་གསལ་པོ་ཞིག་ཐུབ་ནས་ཨ་ནི་སོ་སོས་སོ་སོའི་རང་སྐྱོན་ངོས་ལེན་དུ་མ་སོང་ནས་བྱས་རྗེས་ད་ཧ་ལམ་ལུས་རྙིང་པ་དེ་ལ་ཡང་སེམས་གསར་པ་ཅིག་བཅོས། ད་ནས་ངས་བཟུང་སྟེ་དཔེ་རིག་པ་ལྕགས་སྐུད་ནང་བཞིན་སྒྲིམ་གྱི་ཡིན་ད་ཟེར་ཞིག་འོ་འདི་འདྲ་ཅིག་གི་ཐོག་ནས་ཧུར་ཐག་པ་དང་གནང་རྗེས་ད་ལྟ་ང་ཚོ་དཔེ་ཁོ་འདུག་ས་རེད་ཅེས་ཆགས་སོང་བ་རེད་པ། ད་ང་ཚོ་ཡིན་ནའི་ལས་ད་ལྟ་ད་ག་ད་ལས་ལས་པ་རེད་ཅེས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ལས་དགོས་ཡག་གི་རྒྱུ་མཚན་ཅིག་གང་ཐུག་འདུག་ཟེར་ན་ང་ཚོ་དྲི་བ་དེ་འདྲ་ཅིག་བསྐུར་ཡོང་གི་འདུག་ང་ཚོ་ལས་དུས་རྩ་བ་ཉིད་ནས་ཡོད་མ། དཔེར་ན་ང་ཚོ་ལས་ཀ་རེ་བྱས་ནའི་འདྲ། ཚོང་རེ་བརྒྱབ་ནའི་འདྲ། སློབ་སྦྱོང་བྱས་ནའི་འདྲ། ག་རེ་བྱས་པ་ཡིན་ནའི་ལས་མིའི་གཞུག་གུ་ལས་དུས་རྩ་བ་ཉིད་ནས་ཡོད་མ་རེད། ཚོང་ཡའི་ཐོག་ལ་ཡིན་ནའི་འདྲ། དཔེར་ན་ང་ཚོ་གྲྭ་ས་ཁག་ལ་ཡང་སློབ་གཉེར་རྒྱབ་དུས་ཉིད་ཀྱི་དཔེ་ཆ་ཅིག་ལ་ཆ་མཚོན་པ་ཡིན་ནའི་ལས་ད་དཔེ་ཆ་རེ་གང་ག་བྱས་ནས་ཀྱང་འཛིན་གྲྭའི་སྤུ་གུའི་གཞུག་གུ་ལས་དུས་རྩ་བ་ཉིད་ནས་ཡོད་མ་རེད་པ། ད་ཡིན་ནའི་ཁོ་གཅིག་ལས་འགྲོ་གི་འདུག་ག་ད་ག་ནས་བྱས་ནའི་ལས་གཅིག་ལས་འགྲོ་གི་འདུག་ད་ག་ནང་བཞིན་ང་རང་ཚོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་ཆགས་སྡོད་ཀྱི་ཡོད་རེད། བདེ་བ་ཆེད་དུ་ཧུར་ཐག་པ་ཐག་རྒྱུག་བསྡད་ཀྱི་ཡོད་རེད། སྡུག་བསྔལ་ཕར་སྤང་ཡག་གི་ཆེད་དུ་ཧུར་ཐག་པ་ཐག་བྱས་བསྡད་ཀྱི་ཡོད་རེད་དེ། ད་དུང་ཡིན་ནའི་ལས་དགོས་རྒྱུའི་བདེ་བ་དེ་མ་ཐོབ་པ་བྱས་མ་དགོས་རྒྱུའི་སྡུག་བསྔལ་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཐོབ་བྱས་སྡོད་ཡག་ཅིག་ནང་དུ་ཆགས་བསྡད་ཀྱི་འདུག་ད་འདི་གས་གང་གའི་རྐྱེན་རྩ་གང་ག་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་བརྟག་དཔྱད་མང་པོ་བྱས་སྡོད་འདུག་ད་ཐུག་ས་གཅིག་ལ་མ་གཏོགས་ཐུག་མི་འདུག་བྱས་རེད། ག་རེ་ཟེར་ལབ་ཡོང་དུས་ལེ་ལན་ཐམས་ཅད་གཅིག་ལ་བདའ་གསུངས་པ་རེད། ད་བདའ་ཟེར་ན་ང་ཚོ་ཁ་སྐད་རྒྱབ་རེད་བ། ཐུག་ས་གང་ག་གཅིག་ལ་ཐུག་འདུག་ག་ཟེར། ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་དུས་གཅིག་ལ་ཐུག་འདུག་ག་ཟེར་སོ། འོ་ད་དེ་རིགས་སུ་ཆགས་འགྲོ་གི་རེད་བ། ད་ག་པར་ཐུག་འདུག་ཟེར་ལབ་ཡོང་དུས་ང་རང་ཚོའི་སྙིང་གི་དཀྱིལ་དཀྱིལ་གྱི་ཡོད་དེ་འཇོག་གི་རང་གཅེས་པར་འཛིན་པའི་གཅེས་འཛིན། ང་ཡག་པོ་བྱུང་རོགས་བྱས་ན། ང་སྐྱིད་པོ་བྱུང་རོགས་བྱས་ན། ང་མ་ན་ན། ང་མ་ཚ་ན། ང་སྐད་གྲགས་ཆེན་པོ་བྱུང་ན། འོ་ད་དེ་འདྲས་ཀྱི་བསམ་བློ་སྡུག་ཅག་ཞེ་པོ་ཅིག་ང་ཟེར་ཡ་ཅིག་མ་གཏོགས་སུ་གང་བསམ་བློ་མ་གཏོང་མཁན་གྱི་དེ་འདྲས་ཀྱི་བསམ་བློ་ཅིག་རང་རྐྱ་ཚ་པོ་ཅིག་དང་བསམ་བློ་ཧམ་པ་ཚ་པོ་ཅིག་ཡོང་བསྡད་ཀྱི་འདུག་ག་དེ་ལ་ཐུག་ཤག་གསུངས་པ་རེད་ད། དེ་སོང་ད་འདི་ལྟ་ངན་དེ་ཡོད་གསུངས་པ་རེད། ལྟ་ངན་ཟེར་དུས་ག་སོ་ཟེར་ན་ཁོ་རྒྱུད་ལ་སྐྱེས་ཚར་སོང་ན་ཁོས་རྩ་བ་བྱས་བྱས་ད་ཁ་ཆག་སྣ་རལ་ངན་དགུ་སྡུག་ཅག་གང་ད་ཁོས་དྲན་ཡོང་གི་རེད། སྡུག་གི་གང་ག་ཁོས་སྐྱེལ་ཡོང་གི་རེད་ཟེར། འོ་ད་དེ་འདྲས་ཟེར་བསྡད་ཀྱི་ཡོད་རེད་བ། དཔེར་ན་ང་ཚོ་སྔོ་ཚལ་དེ་འདྲ་ཡིན་ནའང་འདྲ། ཤིང་དེ་འདྲ་ཡིན་ནའང་འདྲ། འོ་ཡི་གང་ཐོག་ནས་རྒྱགས་པ་གཞུས། བྱམས་བརྩེ་དེ་འདྲ་རྒྱབ་པའི་གྲི་དེ་འདྲ་གཞུས་ནས་ག་ཚད་བཅད་ག་བྱས་ན་ལས་མི་གི་འོག་དེ་རྩ་བ་དེ་བསྡད་ཞུས་ཡོད་ན་གཅིག་གི་དྲོད་ཅན་ལས་ཆར་པ་དེ་འདྲ་བལྟས་བལྟས་བཏང་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་བསྐྱར་ཡང་སྐྱེ་ཡོང་གི་རེད་པ། ད་ང་རང་ཚོས་ནམ་རྒྱུན་དུས་རྒྱུན་དུ་ཁ་འདོན་དགེ་སྦྱོར་འདྲ་བྱས་མ་ཎི་མིང་ཙམ་པ་འདྲ་བསགས། ལས་རུང་འདྲ་ཁྲ་ཁྲ་ཆེན་པོའི་རིགས་བཏང་བྱས་དེ་འདྲ་བྱས་ཤོར་ཏེ་རྩ་བ་རྩ་བ་ང་ཚོ་ད་ལྟ་བར་དུ་ཐག་ཆོད་པ་ཞིག་རྩ་བ་ཉིད་ནས་བྱུང་དུས་ཡོད་མ་རེད། ད་དེ་ང་ཚོ་ལས་རུང་མ་བསགས་པ་དང་ཁ་འདོན་དགེ་སྦྱོར་མ་བྱས་པ་དང་རྩེ་སྐོར་གླིང་སྐོར་མ་ཕྱིན་པ་རྒྱུ་མཚན་དུ་བྱས་ནས་ཐག་མ་ཆོད་པ་ཞིག་ད་དུང་ཡིན་ནའི་སྡུག་པོ་མྱང་དགོས་ཡག་གནས་ཚུལ་འོག་ལ་སྡོད་དགོས་ཡག་ཅིག་བྱུང་བ་རེད་པས་ཟེར་དེ་རྩ་བ་ཉིད་ནས་རེད་མི་འདུག་གོ། ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་དང་སློབ་དཔོན་ཀླུ་སྒྲུབ་དང་ཁོང་རྣམ་ཚོ་གང་གའི་ཐུག་ས་གཅིག་ལ་ཐུག་ཤག་གསུངས་པ་རེད། འོ་ཐུག་འདུག་ཟེར་དུས་རང་གཅེས་པར་ལྟ་ཡ་ཞིག་འདུག་ག་ང་ཚོའི་བསམ་བློ་ནང་ལ་ཡ་ཁོ་བསམ་བློའི་ལྟ་སྟངས་ཟེར་ནའི་འདྲ། བསམ་བློའི་འཁྱེར་སོ་ཟེར་ནའི་འདྲ། དེ་ང་སྐྱིད་པོ་བྱུང་རོགས་ཟེར་ན་བསམ་ས། གཞན་པ་ག་རེ་བྱས་ན་བྱས་བསམ་ས། དེ་འདྲས་ཀྱི་བསམ་ཚུལ་སྡུག་ཅག་ཅིག་འདུག་ག་ད་ཁོ་ལ་ཐུག་ཤག་གསུངས་པ་རེད། ད་དེ་སོང་ཁོ་སྤང་དགོས་རེད། ཁོ་སྤངས་རྗེས་ཁོ་མེད་པ་ཅིག་བཟོ་ཐུབ་པ་ཡིན་ན་ཁྱེད་རང་གི་རྒྱུད་ཀྱི་ལྟ་བ་གཞན་པ་དེ་གའི་གང་ག་ཆ་ཚང་མེད་པ་བཟོ་ཐུབ་ཀྱི་རེད། དེ་སོང་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཞེས་ནས་ལབ་དགོས་རྒྱུ་མཚན་དེ་དེ་ཡིན་པ་རེད། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཕར་སྤངས། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཚུར་ཉམས་སུ་བླངས། རྒྱུད་ལ་སྐྱེས་པ་བྱས་བྱས། ང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་བཞག་རེད་བ། དེ་རྒྱུད་ལ་སྐྱེས་པ་བྱས་ནས་ཁ་སང་ཁ་ཉིན་ང་ཚོས་སྨོན་ལམ་ཞེ་དྲག་བརྒྱབ་ཡིན་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེས་པ་དང་བྱས། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ངའི་རྒྱུད་ལ་མ་སྐྱེས་པ་དེ་གི་གང་མགྱོགས་ནས་མྱུར་དུ་ཚུར་སྐྱེ་རོགས་བྱེད་ཟེར་ནས། སྐྱེས་ནས་ཉམས་པ་མེད་པ་ཡང་ཚུར་ཅིག་སྐྱེས་ཚར་སོང་ནས་ཕར་མ་ཉམས་པ་བྱས་བྱས། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ཡང་མཐར་ཕྱིན་པ་ཅིག་དང་སྤུས་དག་པོ་ཅིག་ཡང་ཡོང་ཤོག་ཟེར་ནས། འོ་ད་འདི་ཆགས་བསྡད་ཀྱི་ཡོད་རེད་པ། དེ་ནས་གཞན་ད་ང་ཚོས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་དེ་སྐྱེས་པ་བྱས། སྐྱེས་པ་དེ་ཡང་གོང་འཕེལ་གཏོང་ཡག་གི་ཐབས་ཤེས་ནས་ཡང་ང་ཚོས་འབད་རྩོལ་བྱས་པ་ཡིན་ན། ད་ནམ་ཞིག་ན་ང་ཚོས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་བྱས་ནས་ཨ་ནི་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་ཆོས་ཚིགས་བཅད་གཅིག་གིས་སྨིན་གྲོལ་གྱི་ལམ་ལ་བཀོད་ཐུབ་ཡག་གི་དེ་འདྲའི་གི་ནུས་པ་ཁྱད་པར་ཅན་ཐོབ་ཐུབ་ཡག་གི་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་ཞིག་ང་ཚོ་ཆགས་ཆོག་གི་འདུག་ག་དེ་སོང་དམ་པའི་ཆོས་ནི་སྟོན་མཛད་པ་ཟེར། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་སྟོན་སྟངས་འདི་ག་འདྲ་རེད་ཟེར་ལབ་ཡོང་དུས་དུ། ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་ཡོངས་རྫོགས་ལ་གང་གི་སྐྱེ་ཚེ་དུ་ཐུག་ཡག་དེ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཐུག་ཤག་ངས་ཀྱང་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བསྟེན་བྱས་འདི་ངོས་འཛིན་བྱས། དེ་ནས་བཟུང་སྟེ་དཔེ་དགོངས་དག་ཐུགས་བདེན་ཞུ། ངས་ནོར་ཤག་བྱས་ནས་སོ་སོའི་ནོར་འཛོལ་སོ་སོས་ཁས་ལེན་བྱས་བྱས། དེ་ནས་བཟུང་སྟེ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ཁ་གཏད་བཅག་དགྲ་ལ་གཏད། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ང་རང་ཚོའི་གཉེན་ལྟ་བུ་ཞིག་དང་འགུལ་སྐྱོད་ཨང་ཀི་དང་པོ་ལྟ་བུ་ཞིག་ལ་བརྩིས་བྱས་ཉམས་ལེན་སྐྱེལ་ནས་ཧུར་ཐག་པ་དང་བྱས་ཙང་ད་ད་ལྟ་འབྲས་བུ་འདི་ཐོབ་ཆོག་ཟེར། འོ་ད་འདི་གསུང་གི་ཡོད་རེད། ད་འབྲས་བུ་དེ་དག་ཐོབ་པ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་གསུང་གི་ཡོད་རེད་བ། ཆོས་གསུངས་ཟེར་ཡ་དེ་གཞན་པ་ག་གེ་ཅིག་མ། སངས་རྒྱས་བཅོམ་ལྡན་འདས་ཁོ་རང་དང་པོ་ཆོས་དང་པོ་འགོ་བཙུགས་པ་ནས་བཟུང་སྟེ་མཐར་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡ་དང་སངས་རྒྱས་པའི་བར་གྱི་ད་ལོ་རྒྱུས་ཟེར་ནའི་མི་འདུག་རྣམ་ཐར་ཟེར་ནའི་མི་འདུག་ག་འདྲས་སེ་ཆོས་འགོ་བཙུགས་ཡོད་པ་དང་ག་འདྲས་སེ་སངས་རྒྱས་པའི་ཁ་ཐུག་གི་ད་ཅིག་ང་ཚོ་མི་ཚེའི་སྐྱེལ་སྟངས་ཅིག་ཡོང་བསྡད་ཀྱི་རེད་བ། དེ་ང་རང་ཚོ་མར་གསུངས་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་འདི་འདྲས་བྱེད་ཤོག་འདི་འདྲས་བྱེད་རྒྱུ་མི་འདུག་འདི་འདྲས་བྱས་ན་ཡག་པོ་མི་འདུག་འདི་འདྲས་བྱེད་དགོས་ཀྱི་འདུག་འདི་འདྲས་བྱས་ན་ཡག་པོ་ཞེ་དྲག་འདུག་ཟེར། འོ་ད་འདི་ཁོ་རང་ལ་ཡང་ཉམས་ལེན་རྒྱུད་ཐོག་ལ་སྐྱེལ་བྱས་རྒྱུད་ལ་ལོངས་བྱས་འདི་འདྲས་ཅིག་གི་ཐོག་ནས་ད་ཕྱོགས་བསྡོམས་དུ་མ་སོང་ནས་རྒྱབ་བྱས་ང་རང་ཚོ་ལ་མར་གསུངས་བསྡད་ཀྱི་ཡོད་རེད་པ། དེ་སོང་ཙང་དམ་པའི་ཆོས་ནི་སྟོན་མཛད་པ་ཟེར། འདི་ལྟ་དམ་པའི་ཆོས་ཟེར་འདུག་ག་དམ་པའི་ཆོས་ཟེར། ད་ང་ཚོ་ཅིག་ལན་རྒྱག་མཁན་དེ་འདྲ་སོགས་བྱས་བྱས་ཕི་ནས་ཉིན་སོ་སོས་ལག་ལེན་དང་ཉམས་ལེན་དེ་འདྲ་ཁེ་ཁེ་སྐྱེལ་མ་དགོས་པ་བྱས་བྱས་མི་ལ་ཕར་ལན་རྒྱག་ཤོག་ཟེར། ད་དཔེར་ན་ང་ཚོ་སུ་འདྲ་ཆགས་བསྡད་ཀྱི་རེད་བ། ང་ཚོ་སུ་ནས་ཟེར་ནས་མི་འདུག་ད་ང་དང་ང་འདྲ་བའི་མི་ཐེབས་ཆག་དེ་འདྲ་ཡིན་ན་བླ་མའི་སྐུ་མདུན་ནས་ལེན། ཨ་ནི་སོ་སོ་ལ་ཡང་ཉམས་ལེན་རྡོག་པོ་གཅིག་མེད་པ་བྱས་དཔེ་སྐམ་པོ་སྐམ་རྐྱང་གཅིག་ལ་བསྟུན་ནས་ལུང་པ་སྤྱི་ཐོག་ནས་དཔེ་ཆར་པ་བཏང་ནས་ཡག་ཐག་ཆོད་ཁུར་ཡོད་རེད་དེ། སོ་སོ་དཔེ་སྐམ་པོ་སྐམ་རྐྱང་ལ་ལས་བྱས་དེ་འདྲ་ཅིག་གི་ཐོག་ནས་མང་ཚོགས་ཚོ་ལ་ཕར་གཅིག་བཤད་བྱས་དེ་མགོ་སྐོར་ད་ཅིག་སྡོད་ཡག་གི་དུས་ཚོད་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་གི་བཟོ་འདྲ་བྱས་བྱས་ད་འདི་འདྲ་བྱས་ན་འདི་དམ་པའི་ཆོས་ལ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་དམ་པའི་ཆོས་ཟེར་དུས་ག་འདྲ་ཞིག་ཟེར་གྱི་ཡོད་རེད་ཟེར་ན། སོ་སོས་བླ་མའི་སྐུ་མདུན་ནས་མར་ཉན། དེ་ལ་གཅིག་དངོས་པོའི་གནས་ཚུལ་གྱི་ཐོག་ནས་འདི་ག་འདྲ་རེད་འདུག་བརྟག་དཔྱད་ཡག་པོ་བྱས། ང་ཚོ་བརྟག་དཔྱད་བྱེད་དགོས་ཀྱི་ཡོད་ད། ང་ཚོ་རྙིང་མའི་སྒོ་ཟ་མཁན་རེད་བ། ང་ཚོ་མི་རིན་པོ་ཆེ་རེད་བ། དེ་སོང་བསམ་བློ་ཡག་པོ་བཏང་བ་ཞིག་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོའི་ཆོས་འདི་བསམ་བློ་བཏང་ནས་བྱེད་ཡ་ཡིན་མགྱོགས་ཀྱི་ཆོས་གཅིག་དང་བསམ་བློ་བཏང་ནས་འབྲས་བུ་ཐོབ་རྒྱུ་ཡོད་དེ་མགྱོགས་ཀྱི་ཆོས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ད་ག་སེ་སྨོན་ལམ་བརྒྱབ་ན་འགྲིག་འགྲོ། མོ་ཅིག་བརྒྱབ་ན་འགྲིག་འགྲོ། གསུང་བརྟག་ཅིག་ཞུས་ན་འགྲིག་འགྲོ་སོགས་དེ་འདྲའི་གི་ཆོས་རྩ་བ་ཉིད་ནས་མ་རེད་ད། དེ་སོང་ད་བསམ་བློ་མང་པོ་བཏང་། བསམ་བློ་མང་པོ་བཏང་། བསམ་བློ་མང་པོ་བཏང་ཚར་བའི་གཞུག་གུ་ལ་ད་ངོས་འཛིན་ཐུབ་ནས། འོ་ཁ་སང་བླ་མས་འདི་འདྲས་འདི་འདྲས་གསུངས་སོང་། ད་ང་རས་ཞེ་པོ་འདི་འདྲས་དཔེ་སློབ་གཉེར་བརྒྱབ་དེ་ལུས་ཚད་ཞེ་པོ་དེ་ཤེས་ཀྱི་མེད་དེ། ད་ལྟ་བར་དུ་ཅིག་མི་ཚེ་སྐྱེལ་བའི་ཉམས་མྱོང་ཟེར་ནའི་འདྲ། ཅིག་ལུང་པའི་ནང་གི་བདེ་སྡུག་མིག་གིས་མཐོང་བ་ཟེར་ནའི་འདྲ། ཨ་མཆོག་གོ་བ་ཟེར་ནའི་འདྲ། ང་རང་རང་གི་ཁྱིམ་ཚང་གི་ནང་ལ་ཡང་གནས་ཚུལ་འདྲ་མ་འདྲ་ལྷག་པའི་ཉམས་མྱོང་ཟེར་ནའི་འདྲ། ད་འདུག་སེ་ཕར་བསམ་བློ་བཏང་ཅིག་བརྟག་དཔྱད་བྱས་འདུག་བལྟས་ཡོང་དུས་དངོས་གནས་བླ་མས་གསུང་ཡག་དེ་ཏག་ཏག་རང་རེད་ཤག་བསམ་བསམ་ཅིག་འོ་ད་འདི་འདྲས་ཀྱི་ངོས་འཛིན་ཅིག་ང་ཚོ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བླ་མས་ཡིན་ནའི་མར་གསུངས་སྡོད་ཡག་འདི་དང་སོ་སོའི་བསམ་བློའི་ནང་ལ་འགྲོ་བསྡད་ཡག་གཉིས་པོ་དེ་རྦད་དེ་གབ་ཅིག་ཁ་ལོ་ཆགས་བྱས། བླ་མས་གསུང་ཡག་དེ་རྦད་དེ་ཤར་ལ་ཡར་ཕྱིན་པའི་བཟོ་ཅིག་ཆགས། སོ་སོའི་བསམ་བློ་གཏོང་སྡོད་ཡག་དེ་རྦད་དེ་ནུབ་ལ་ཕྱིན་བསྡད་པའི་བཟོ་བྱས་བྱས། རྦད་དེ་དཔེ་རྒྱ་ཏག་ཏག་ལྟོས་བྱས་སྡོད་ཡག་བཟོ་བྱས་སོང་། ད་ང་ཚོ་ཆོས་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། རྩ་བ་ཉིད་ནས་ཡོང་རོགས་བྱེད་ཀྱི་ཡོད་མ་རེད། ཆོས་ཀྱི་བྱེད་སྟངས་དམ་པའི་ལད་མོ་ཡིན། ལད་མོའི་ནང་ནས་སུ་གས་མཁས་པ་ཡིན་ཟེར་གྱི་འདུག་ག་དེ་སོང་ད་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་དུས་འདུག་ག་ད་སྐྱེས་བུ་དམ་པའི་ལད་ཟློས་བྱེད་ཡག་ཆགས་བསྡད་ཀྱི་འདུག་ག་ད་སྐྱེས་བུ་དམ་པའི་ལད་ཟློས་བྱེད་ཙང་ད་ལྟའི་འདི་སྐྱེས་བུ་དམ་པའི་ལད་ཟློས་དེ་ག་རེ་བྱེད་ཀྱི་འདུག་ཟེར་ན། སྟོན་པ་བཀའ་དྲིན་ཅན་ཁོ་རང་རང་གི་ལད་ཟློས་བྱེད་ཀྱི་མ་གཏོགས་ང་ཚོ་ཐབས་ཤེས་གཞན་པ་ག་གེ་གཅིག་མི་འདུག་ག་རྒྱུ་མཚན་ག་རེ་ཟེར་ན། ང་ཚོ་འདི་ནས་ཡར་ལྷ་སར་འགྲོ་ཡག་སོང་འདྲ། ད་ད་ནང་བཞིན་ཅིག་ཞིང་ཁ་བཏབ་སྡོད་ཡག་སོང་འདྲ། ད་ད་ནང་བཞིན་ཚོང་ར་ཅིག་རྒྱབ་སྡོད་ཡག་སོང་། དེ་འདྲས་ཀྱི་རྩིས་གཞི་འདི་ང་ཚོ་སྟོན་པ་བཀའ་དྲིན་སངས་རྒྱས་བཅོམ་ལྡན་འདས་ལ་བཀའ་དྲིན་རྩ་བ་ཉིད་ནས་ཞུ་དགོས་མ་རེད། རྒྱུ་མཚན་ག་རེ་ཟེར་ལབ་དུས་ང་ཚོར་ཉམས་མྱོང་ཡོད་རེད། ང་ཚོ་ཟླ་ཉིན་ཞིང་ཁ་བཏབ། ཟླ་ཉིན་ཚོང་བརྒྱབ་པ་རེད། ཟླ་ཉིན་དུ་ལྷ་ས་ལ་ཡར་ཕྱིན་པ་རེད། དེ་ནས་ཕྱིན་ན་དཀོན་མཆོག་འདུག་ཟེར་ནས་ཕར་སྒུག་གི་འདུག་དེ་ནས་ཕར་ཕྱིན་འདུག་སེ་འགྲོ་ས་འདུག་དེ་ནས་ཕར་ཕྱིན་སོང་ན་ཚོང་ཁང་དེ་འདྲ་དེ་འདྲ་སླེབས་ཀྱི་འདུག་ལྷ་ཁང་དེ་འདྲ་དེ་འདྲ་སླེབས་ཀྱི་འདུག་དེ་ནས་ཕར་མོ་ཊ་སྒུག་ས་དེ་འདྲ་དེ་འདྲ་སླེབས་ཀྱི་འདུག་ཟེར་ན་ང་ཚོ་ཁ་ལ་མི་ཤོད་ཡ་ཡོད། དེ་སུ་གང་ལ་ཅིག་ཞིག་མ་རེད། ད་ང་ཚོ་ད་ལྟ་ག་འདྲ་ཅིག་འགྲོ་གི་ཡོད་ཟེར་དུས་འགྲོ་མྱོང་རྩ་བ་ཉིད་ནས་མེད་སྡོད་སའི་སངས་རྒྱས་ཀྱི་གོ་འཕང་ཟེར་སངས་རྒྱས་ཀྱི་ས་ཅིག་འདི་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། དེ་བྱས་དུས་ད་ཅིག་སྐད་ཆ་དྲི་ས་ལ་ཅིག་མ་བྱུང་ན་དཀའ་ལས་ཁག་པོ་ཆགས་བསྡད་ཀྱི་མི་འདུག་གས། དཔེར་ན་ང་རང་ཚོ་འདིར་མར་ད་ལྟ་སྟག་ལུང་བྲག་ལ་ཕེབས་མྱོང་མེད་དེ་འཇོག་གི་ང་ཚོ་མི་གཅིག་ངོས་ནས་ཆ་མཚོན་པ་ཡིན་ན། ཨོ་ཏཱ་ར་དགོན་པ་ཟེར་དེ་ག་པར་ཡོད་རེད། ག་འདྲས་འགྲོ་དགོས་རེད། མོ་ཊ་ག་རེ་ག་རེ་བསྡད་དགོས་རེད། ཨང་གྲངས་ག་རེ་བསྡད་དགོས་རེད། ཨང་གྲངས་ལྔ་པ་བསྡད་དགོས་རེད། ཨང་གྲངས་དྲུག་པ་བསྡད་དགོས་རེད། ག་རེ་བསྡད་དགོས་རེད། ག་ནས་བབས་དགོས་རེད། ཨ་ནི་ག་འདྲས་ག་འདྲས་ལ་འགོ་བཙུགས་དགོས་འདུག་དེ་ང་ཚོ་བརྟག་དཔྱད་བྱེད་དགོས་ཀྱི་འདུག་ག་འོ་དེ་ནང་བཞིན་བྱས་ནས་ད་ང་ཚོ་བླ་མས་ཡིན་ནའི་མར་གསུངས་དུས་ཨ་དེ་བསམ་བློ་ཡག་པོ་བཏང་དཔེ་གཡུག་མ་བཞག་བྱས། ཨ་མཆོག་འདི་ནས་ཉན་འདི་ནས་ཕར་བཏང་མ་བཞག་བྱས། དེ་འདྲ་བྱས་ན་ང་ཚོ་ཆོས་རྒྱུན་ནས་མེད་པ་ཆགས་སོང་བ་རེད། སྔ་མོ་འབྲས་སྤུངས་ལ་ཡང་དཔེ་ཆ་རྒྱག་མཁན་ཞིག་གིས་དཔེ་ཆ་ཡག་པོ་ཞེ་པོ་ཁྲིད་ཀྱི་ཡོད། སྤུས་དག་པོ་ཞེ་པོ་ཅིག་ཧང་སང་རེ་ཁྲིད་བསྡད་ཀྱི་ཡོད། ཨ་ཁོ་དགེ་ཕྲུག་ཅིག་ཡོད་ས་རེད་འདུག་ཨ། དེ་དུས་དང་ཕྱི་ཚོགས་རྙིང་པ་རེ་ཞིག་རེད་ད། ཨ་ཁོའི་བསམ་ནང་ལ་ཡང་དཔེ་ཆའི་དོན་དག་གས་ཁོག་ཡོད་མ་རེད། ད་མེ་མདའ་ཅིག་ཉོ་ཡག་བྱུང་། ཨ་ནི་རྟ་ཅིག་ཉོ་ཡག་བྱུང་ན། པུ་ཤེས་མེ་མདའ་དེ་རྟ་དེ་ཤོང་། ཨ་ནི་ཚོང་པ་ཡིན་མདོག་མདོག་བྱས་ཏེ་ཏང་ནང་ནང་གི་དེ་ནས་ཡང་ཙིག་པུ་ཤེས་འགྲོ་ཉེན་ཡིན་ན་ཡག་པོ་ཅིག་ཡོང་ས་རེད་བསམ། ཁོ་བསམ་བློ་དེ་འདྲའི་བཏང་བྱས་བསྡད་ཤག་དོན་དུ་དཔེ་ཁྲིད་གང་ག་ཞུགས་ཟིན་ཚར་དུས་དུ་ཨ་ཁོ་རྒན་ལགས་ཀྱིས་ཁོ་ལ་མར་བཀའ་འདྲི་གནང་བ་རེད། ད་ཁྱེད་རང་དེ་རིང་འདི་གའི་ཡག་པོ་ཤེས་སོང་ངས། ཨ་ཁོ་ཡག་པོ་ཤེས་སོང་ཟེར། ཨ་ཁོ་རྒན་ལགས་ང་བཀའ་འདྲི་ཞུ་ཡ་ཡོད་ཟེར། ལག་པ་དེ་ཡར་བཀྱག་བཀྱག་ཟེར་བྱས་རྗེས་བཀའ་འདྲི་ཞུ་ཡ་ཡོད། རྒན་ལགས་ལ་བསམ་པ་ནི་ད་ད་ཉིན་ནས་དཔེ་ཆ་ཁྲིད་བྱས་བསྡད་ཙང་ད་དཔེ་ཆའི་དོན་དག་ཏུའང་བསམ་བློ་ཞིག་བཏང་རྗེས་དེ་འདྲའི་གི་ཐོག་ནས་བཀའ་འདྲི་ཞུ་ཡ་ཞིག་མེད་འགྲོ་བསམ་བྱས། ཨ་ཁྱོད་ག་རེ་ཞུ་ཡ་ཡོད་ཟེར་ནས་དཔེ་དགའ་དགའ་སྤྲོ་སྤྲོ་བྱས་ཨང་སང་རེ་བྱས་བྱས་ཉན་འདུག་ག་དེ་ཉིན་ད་ཨ་ནི་ཁོས་རྒན་ལགས་ཟེར་ས། ཨ་ནི་ཨ་ཟེར་དུས་མེ་མདའ་ཡག་པོ་ཞིག་ཉོས་ན་ག་ཚད་ཅིག་རེད་ཟེར་ཟེར་བ། ཨ་རྒན་ལགས་ཁྱོད་རའི་མགོ་ར་དེ་སྐད་བཤད་ནས་ད་ངས་ད་གིན་འདི་ནས་དཀའ་ལས་རྒྱབ་བྱས་ཁྲིད་བྱས་ད་ཁྱོད་ར་དཔེ་ཆའི་དོན་དག་ཁྲིད་རྒྱུ་ཕར་ཞིག་དེ་འདྲས་ཁྲིད་ནི་ག་ཞིག་ཨ་ཟེར་ནས་འོ་ད་ཁོ་དེ་ཉིན་ད་རག་གི་ཡོད་རེད། ད་ང་ཚོ་འོ་འདོད་སྲེད་ཡིད་ཆོས་ཁྲིད་སྲིད་དང་དཔེ་ཆ་ཁྲིད་སྲིད་དང་གསུང་ཆོས་གནང་སའི་གྲྭ་དེ་སླེབས། དེའི་ནང་ནས་ཀྱང་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཐེག་པ་ཆེན་པོའི་ཆོས་རྩ་ཆེན་པོ་འདི་འདྲས་ཅིག་ད་ཉན་སའི་ཕ་གིའི་གྲྭ་དེ་སླེབས། བསམ་བློ་ནང་ལ་ཡང་མི་གཅིག་གོ་ལོར་ཅིག་ཁོ་ཞེས་བསྡད་བཞག་པ་ཡིན་ན་ཆོ་ཞེ་པོ་ཡོང་མ་རེད་ད། དེ་ནས་ཡང་ཅིག་ལྟ་དུས་ཡི་གེ་བླ་མ་ཡི་གེ་ཕར་ཕྱོགས་དེ་ཚོ་དེ་ཀ་པན་དེ་འདྲས་འདུག་རྡོ་བ་ཅིག་ཐང་ཀ་དེ་འདྲས་འདུག་ད་འདིའི་གོ་ཆེན་དེ་ནི་ག་ཚད་རེ་བྱེད་ཀྱི་ན་བསམ་སོང་། ད་འདུག་སྡོད་ཤིག་ད་ཨ་ནང་ཁུ་དེ་ཁུ་ཅི་ཡང་མ་ཡིན་ནས་མ་ལབ་དེ་ད་ཝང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 ་ཟེར་ཉིན་རེ་ཅིག་མ་གཏོགས་ཅིག་ག་གེ་དགོས་ཡ་ཡོད་མ་རེད། ཙོག་རེ་ལས་དེ་བསྡད་ཤོར་རེད། རྒན་ལགས་ཁྲིད་དེ་ཙོག་རེ་ལས་བསྡད་ཤོར་དེ་ཨ་མཆོག་ན་རྒྱུན་འགྲོ་རོགས་ཞིག་ཡོད་མ་རེད། དེ་འདྲས་བྱས་ཤིང་ན་ང་ཚོ་ཏག་ཏག་རྒྱུན་ནས་བསྡད་ཀྱི་ཡོད་མ་རེད་ད། ད་འདི་ང་ཚོ་ལོ་རྒྱུས་འདི་ད་སྐྱབས་རྗེ་རྒན་ལགས་རིན་པོ་ཆེ་ཁོ་རང་ཚོ་ཡང་འབྲས་སྤུངས་ལ་ཡང་སློབ་གཉེར་སྐྱོན་འདུག་བཤད་བཞུགས་བསྡད་པའི་ཁུལ་དུ་དེ་ནས་བྱུང་བ་རེད་གསུང་གི་འདུག་ག་འོ་ད་དེ་ལྟར་ཅིག་བྱས་ན་ད་ང་ཚོ་དེ་འདྲའི་རྩ་བ་ཉིད་ནས་མི་འདུག་ངས་མ་བཤད་ཤེས་རྒྱུ་འདི་བརྒྱ་ཆ་100ཐམ་པ་ཆ་ཚང་ངེས་ཐུབ་ཡ་དེ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་དེ། གང་ལྟར་ཉི་མ་རེ་རེ་བཞིན་ནས་ཚིག་རེ་རེ་ངེས་ཐུབ་པ་ཅིག་ང་ཚོ་མ་མཐའ་ལ་ང་ཚོ་དེ་འདྲ་བྱེད་དགོས་ཀྱི་ཡོད། གལ་སྲིད་དེ་འདྲ་ཅིག་བྱེད་མ་ཐུབ་པ་ཡིན་ན་ང་ཚོ་ལས་ཀ་གང་ག་ཕར་མཚམས་བཞག་ཨ་ནི་གལ་པོ་ཆེ་ལ་དོན་ཆེན་ཅིག་བརྩིས་རྗེས་སྡུག་རུས་རྒྱབ་དེ་འདྲ་བྱས་ཏེ་དགོས་པ་རྒྱུ་ནི་མེད་པའི་བཟོ་ཆགས་འགྲོ་གི་ཡོད་རེད་པ། ད་དམ་པའི་ཆོས་ཟེར་དུས་དུ་བླ་མས་ཡིན་ནས་མ་གསུངས་ཤོག་ད་ང་ཚོ་ད་ལྟ་ག་རེ་བཤད་འདོད་སོང་། བྱང་ཆུབ་ཀྱི་སེམས་སྐོར་བཤད་འདུག་དུ། ཁ་སང་ང་གཉིས་ང་ཚོ་མར་ཤེས་དང་དྲིན་དྲན་དང་དྲིན་གཟོ་དང་དེ་འདྲའི་སྐོར་བཤད། ད་དེ་གའི་བསམ་བློ་བཏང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 ་རྗེས་ད་གཞུག་གུ་དེ་ང་ཚོས་བསམ་བློ་བཏང་ནས་ཨ་ནི་སོ་སོའི་འཚོ་བ་དངོས་དང་འབྲེལ། ཉམས་མྱོང་དངོས་དང་འབྲེལ་རྗེས་སེམས་ཀྱི་གཏིང་མི་ནས་ད་ཁ་སང་རྒན་ལགས་ཀྱིས་གསུང་ཡག་དེ་ཏག་ཏག་རེད་ཤག་བསམ་ཞིང་། རྒན་ལགས་ཀྱིས་གསུང་ཡག་གི་སེམས་ཅན་ཐམས་ཅད་རང་གི་ཨ་མ་རེད་ཟེར་ནས་བཤད་སོང་། ད་ག་རེ་བཤད་ཨ་མ་མ་ཡིན་པའི་ཁ་ཐུག་ལ་ཕན་ཐོགས་དེ་དང་དེ་ལྟ་བུ་ཡོད་རེད་ཟེར་ནས་བཤད་སོང་། དེ་དངོས་གནས་རེད་ཤག་བསམ། སེམས་ཀྱི་གཏིང་མི་ནས་གུ་ཅོག་རེ་ཐེབས་ཡོང་གི་འདུག་ན། རྟོགས་པ་དང་པོ་དེ་དེ་དུས་རྙེད་པ་རེད་ད། ཁ་ཡེ་བེ་རེ་བཤད་མེད་པ་བཤད། དཔེར་ན་ང་ཚོ་ཞིང་ཁ་བཏབ་དུས་གཅིག་མི་འདུག་ཨེ་ཡ། ད་ངས་དེ་ཞིབ་ཏུ་ཤེས་ཀྱི་མེད་དེ་ཞིང་ཁ་བཏབ་དུས་གཅིག་འདུག་ཨ། དཔེར་ན་སྔོན་མ་ང་ཚོ་ཞིང་ཁ་བཏབ་དུས་ཀྱི་ཤོལ་དེ་ཐོང་ཤོལ་བཤད་བྱས་ལྕགས་ཆེན་པོར་བྱས་བྱས་མ་ཏིག་ཙམ་སྔོག་འགྲོ་ཉེར་གཅིག་གཅིག་བྱས། དེ་ནས་ག་རེ་ང་ཚོ་བོད་ཤོལ་བཤད་ནས་ཞིང་ཁ་བཏབ་པའི་ཁ་ཐུག་ལ་ཡང་མཁར་འདི་ནས་གཅིག་རྒྱུག་འགྲོ་ཉེར་གཅིག་བྱས་བྱས་རིགས་གཉིས་ཡོང་བསྡད་ཀྱི་འདུག་ཨ། ད་ང་ཚོའི་རྨོན་པོར་དེ་ག་འདྲ་ཞིག་དགོས་རེད་ཟེར་ན་ཁོ་ཕ་གིའི་ཐོང་ཤོལ་དེ་ལྕགས་འདི་གཅིག་སྔོག་དུས་ད་དཔེ་མི་གི་གཏིང་ནས་སྔོག་ཡ་ཉེར་ཞུ་བ་དེ་འདྲ་ཞིག་བཏང་དགོས་ཀྱི་ཡོད་ད། ད་ཞུ་བ་གུ་ཅོག་གཅིག་ཐེབས་ཏན་ཏན་རེད་ཤག་བསམ་སེམས་ནང་ནས་ངོས་འཛིན་ཐུབ་ཡག་དེ་སེམས་ཀྱི་གཏིང་མི་ནས་ངོས་འཛིན་ཐུབ་ཡག་ཅིག་གུ་ཅོག་རེ་ཅིག་ཐེབས་ཅིག་ཏན་ཏན་རེད་ཤག་བསམ་བསམ། ད་དེ་འདྲས་ཀྱི་སེམས་ཀྱི་མར་མནན་ནས་ཅིག་མནན་མ་ཐུབ་པ་ལྟ་བུ་དེ་འདྲས་ཀྱི་གུ་ཅོག་ཅིག་ཅིག་ཐེབས་ཡོང་དུས་ད་ང་ཚོ་རྟོགས་པ་དང་པོ་སླེབས་བྱུང་། ད་ཡག་པོ་ཞེ་པོ་བྱུང་ཚར་རེད། ད་འདི་འདྲས་གཅིག་བྱུང་ཚར་སོང་། འདི་ཕར་མ་བརླག་བྱས་ཡང་སྐོར་རྐྱང་སྐོར་བྱས་ནས་ཚུར་ཉར་རྗེས་འདིའི་སྒང་ལ་ད་ང་ཚོ་དཔེར་ན་རྩིག་པ་འདི་མ་སོང་ན་ནས་རྒྱག་ཡིན་པ་ཆ་མཚོན་པ་ཡིན་ན་རྩིག་རྨང་དེ་རག་ཚར་རེད་བ། བླ་མས་ཡིན་ནའི་མ་ཉི་མ་མང་པོ་དཀའ་ལས་བརྒྱབ། སོ་སོས་དཀའ་ལས་བརྒྱབ་འདུག་བྱས། ད་ཕར་བསམ་སྟངས་ཚུར་བསམ་སྟངས་འདུག་བྱས། རྩིག་རྨང་དེ་ང་ཚོ་རག་ཚར་རེད་བ། ད་འདིའི་སྒང་དེ་རྩིག་ཡག་རྩིག་རྒྱག་ད་འདི་རྩ་ཆེན་པོ་ཅིག་བརྩིས་རྗེས་དངོས་གནས་ད་ད་རེས་ང་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་དང་དེ་འདྲ་ལ་བརྟེན་རྗེས་བསམ་བློ་བཟང་པོ་ཡག་པོ་ཞེ་པོ་ཅིག་སྐྱེས་སོང་། ཆོས་ཀྱི་རྩ་བ། ད་འཇིག་རྟེན་ཕྱི་མ་ཕལ་ཆེར་ལ་དངོས་གནས་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དེ་འདྲ་ལ་རྩ་བ་ཉིད་ནས་འགྲོ་མི་དགོས་ཡག་གི་དེ་འདྲའི་གི་བསམ་ཚུལ་བཟང་པོ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ངའི་རྒྱུད་ལ་སྐྱེས་སོང་། ད་ངས་འདི་བདག་པོ་ཡག་པོ་ཅིག་བརྒྱབ་ཅིག་རྩ་བ་ཉིད་ནས་མ་བརླག་པ་བྱེད་ཀྱི་ཡིན་བསམ། ད་འདིའི་དོན་དག་ལ་ཡང་ཡང་སྐོར་རྐྱང་སྐོར་བྱས་ནས་བསམ་བློ་བཏང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་དང་སོ་སོའི་སྐྱེ་བ་སྔ་མ་ལ་སོགས་པ་དང་དེ་འདྲའི་བཀའ་དྲིན་གྱི་སྐབས་རེ་སྐབས་རེ་ང་ཚོ་སེམས་པ་བཟང་པོ་འདྲ་ཏོག་ཏོག་ཙམ་འཁོར་གྱི་རེད། ང་ཚོ་ག་ཚད་སྡུག་པོ་རེད་ཟེར་ན་ལས་སེམས་པ་བཟང་པོ་ཏོག་ཏོག་ཙམ་འཁོར་གྱི་ཡོད་རེད། ད་ཡང་ཅིག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་བྱུང་རོགས་བྱེད་བསམ་བསམ་བཟོ་འདྲ་ད། ཡང་མཚམས་མཚམས་ཅིག་སོ་སོའི་གྲོང་པ་ཡས་མས་བཟོ་འདྲ་ད། དེ་འདྲས་ལ་ཕར་དམིགས་བྱས་དེའི་ཅིག་བདེ་སྡུག་དང་སྐྱིད་སྡུག་ཁྱིམ་ཚང་ནང་གི་ཅིག་འཚོ་བ་རེད། དེ་འདྲས་ཀྱི་དོན་དག་ལ་ཡང་བསམ་བློ་བཏང་བྱས། ཨ་ནི་སོ་སོའི་སེམས་གཏིང་ནས་ཅིག་འགུལ་སྐྱོད་རེ་ཐེབས་བྱས་ཅིག་ལེན་ཡོང་དུས་དེ་ཚོ་བསམ་བློ་ཡག་པོ་ཞེ་པོ་ཅིག་རེད་པ། ད་ཡིན་ནའི་ང་ཚོས་འདི་བདག་པོ་མ་ཐོན་པའི་བཟོ་བྱས། བསམ་བློ་ཡག་པོ་རེ་ཅིག་གཅིག་གོ་ཡང་འདི་བརླག་ཡང་བསམ་བློ་ཡག་པོ་རེ་ཅིག་གཅིག་གོ་ཡང་འདི་བརླག་བྱས། བདག་པོ་ཁྱོན་ནས་ཐོན་རོགས་ཞིག་ཡོད་མ་རེད། བདག་པོ་ཁྱོན་ནས་ཐོན། བྱས་ཙང་ང་ཚོས་བློ་ཆོས་ལ་འགྲོ་བར་ཤོག་ཟེར་ནས་སྨོན་ལམ་དང་པོ་རྒྱག་ཡག་དེ་བོ་དེ་ད། ད་དེ་ནས་ཆོས་ལམ་ལ་འགྲོ་བར་ཤོག་ཟེར་གྱི་འདུག་གོ། ད་ད་ལྟ་དེ་བློ་ཆོས་ལ་ཕྱིན་བྱས་བསམ་བློའི་ནང་ལ་ཡང་ཆོས་ཀྱི་ཅིག་འགུལ་སྐྱོད་རེ་ཅིག་ཕྲན་བུ་རེ་ཚུལ་ཅིག་ཐེབས་ཀྱི་ཡོད། ད་དེ་ཡར་ལམ་འགྲོ་རྒྱུག་བྱས་ཡར་ཡག་ཐོག་ཡར་བརྩེགས་ཕྱིན་ནས་ད་གིན་ང་ཚོ་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་སྨོན་ལམ་འདེབས་ཚར་ཡིན་པ། ཡག་ཐོག་ཡར་བརྩེགས་ཕྱིན་ནས་ཡར་འགྲོ་ཡག་རྩིས་རྒྱག་དགོས་རེད་པ། ད་ང་ཚོས་དེ་ཡག་ཐོག་ཡར་བརྩེགས་ཕྱིན་ནས་འགྲོ་ཡག་རྩིས་རྒྱག་གི་ཡོད་མ་རེད། ད་ག་ཙམ་ནས་ཅིག་ཚིམ་པར་ཅིག་ལ་རྩིས་ཡིན་བྱས་འདུག་བཞག་ཞུ་དུས་སོ་སོས་ཅིག་ངོས་འཛིན་ཡག་པོ་བྱེད་མ་ཐུབ་པ་བྱས། ཅིག་ནོར་བུ་ཅིག་དངོས་གནས་ཅིག་ད་རིང་རག་སང་སང་གི་ངོས་འཛིན་ཡག་པོ་བྱེད་མ་ཐུབ་པ་བྱས། ད་འདུག་སེ་བཏང་ཤོག་སོང་དེ་འདྲ་བྱེད་ཀྱི་དེ་ནི་ང་ཚོ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་ང་ཚོས་སྨོན་ལམ་ཅིག་བརྒྱབ་པ་ཡིན་ནའི་འདྲ། སྐྱབས་འགྲོ་ཅིག་འདོན་པ་ཡིན་ནའི་འདྲ། ག་རེ་བྱས་ནའི་ལས་སེམས་ཀྱི་མིག་གི་གཏིང་མིག་ནས་འགུལ་སྐྱོད་ཐེབས་པ་ཞིག་འོ་ད་འདི་བྱེད་རྒྱུ་ཡིན་ད། རྨོངས་པ་པའི་མིག་གི་གཏིང་མིག་ནས་ཅིག་སློང་ཉེར། དཔེར་ན་ང་ཚོ་སྟོན་གོ་ལོས་ལྟ་བུ་ཞིག་དགོས་ཆེ་རེད། སྟོན་ཁ་སྟོན་ལོག་རྒྱག་དུས་ད་ཟླ་བ་མང་པོའི་རིང་ག་ཁོ་པའི་ས་ཕར་ཅག་ཅག་ཅིག་བཞག་ཙང་ད་སྟོན་ལོག་རྒྱབ་ཡོང་དུས་དེའི་སྒང་ལ་ཡང་ང་ཚོ་ད་ལྟ་ལྕགས་ཀྱི་ཤོལ་དེ་རི་ཤུལ་ས་དེ་ཅིག་བཏབ་ཡོད་ན་གཏིང་མིག་ནས་སྔོག་ཡང་བྱེད་དགོས་རེད་པ། ད་ང་ཚོ་བོད་ཤུལ་ས་དེ་བརྒྱབ་ཡོད་ན་ཁ་དེ་ནས་ཕར་འཐེན་ཆོག་ཉིན་ཞིག་མ་གཏོགས་ཅིག་གི་ཞེ་པོ་གཏིང་ནས་སྔོག་ནས་སྔོག་ཡ་ཟེར་མཁན་ཡོད་མ་རེད། འོ་ད་མིག་གི་གཏིང་མིག་ནས་འགུལ་སྐྱོད་ཐེབས་ཤིག་འོ་ད་འདི་སྒུག་ཡོད་ད། ད་འདི་འདྲས་ཅིག་བྱུང་ན་ང་ཚོ་དཔེ་མི་སྲིད་ཀྱི་སྤུས་དག་པོ་ཞིག་ཆགས་འགྲོ་གི་ཡོད་རེད་ཟེར་ནས། འོ་ད་འདིར་ད་ང་ཚོས་གཟབ་གཟབ་སོ་སོས་གནང་རྒྱུ་ཡིན་དང་སོ་སོའི་ངོས་ནས་བྱས་ཙང་ད་འདི་འདྲས་ཅིག་བྱུང་པ་ཡིན་ན་དམ་པའི་ཆོས་ཟེར་ཆགས་རེད། དམ་པའི་ཆོས་ཟེར་དུས་ང་ཚོས་དམ་པ་བྱས། རྩ་ཆེན་པོ་བྱས། ཕུན་སུམ་ཚོགས་པོ་བྱས། དེ་ཚོའི་གྲས་ཀྱི་དེ་གཅིག་པ་ཆགས་འགྲོ་གི་ཡོད་རེད་པ། རིན་ཐང་ཆེན་པོ། མི་དེ་སྐྱེས་བུ་དམ་པར་གདའ། སྐྱེས་བུ་དམ་པར་གདའ་ཟེར་དུས་མི་ཡིན་ཚད་ལོག་ལ་ང་སྐྱེས་བུ་དམ་པ་ཟེར་ལབ་ཀྱི་ཡོད་མ་རེད། སྐྱེས་བུ་དམ་པ་ཟེར་དུས་ག་རེ་ཟེར་ན་སྐྱེས་བུའི་ནང་ནས་རྩ་ཆེན་པོ་དང་སྐུ་ཡོན་ཆེན་པོ་དང་རིན་ཐང་ཆེན་པོ་དང་དེ་འདྲས་ཀྱི་རིགས་གཅིག་ནས་ཡང་སྐྱེས་བུ་དམ་པ་ཟེར་ནས་ང་ཚོ་འདུག་སེ་ལབ་འགྲོ་གི་ཡོད་རེད་པ། ད་ང་ཚོ་དེ་རིང་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་ང་རང་ཚོས་ཆོས་བྱེད་ཉན་སྡུག་རུས་ཤིག་བརྒྱབ་བསམ་བློ་ཞིག་བཏང་དེ་འདྲས་བྱས་པ་ལ་བརྟེན་བྱས་ད་ད་ལྟ་བསམ་བློ་བཟང་པོ་ཅིག་སྐྱེས་བྱས་འགུལ་སྐྱོད་རེ་ཅིག་ཐེབས་ཡོང་གི་འདུག་གོ། སེམས་ཀྱི་མིག་ནས་གཏིང་མིག་ནས་མར་ཅིག་འབྲས་བུ་བཟང་པོ་ཅིག་སྨིན་ཡག་རྟགས་ལ་ཅིག་ཚུལ་ཅིག་ད་ང་ཚོས་སྔ་རྟགས་བཟང་པོ་ཅིག་ལྟས་བཟང་པོ་ཅིག་དེ་འདྲས་ཅིག་ཚུལ་བསྟན་ཡོང་གི་འདུག་ག། འོ་ད་དེ་འདྲས་ཅིག་བསྟན་ཡོང་པའི་ཁ་ཐུག་དེ་འདི་ང་ཚོས་བདག་པོ་རྒྱག་དགོས། ད་ཆོས་ཆོས་ཟེར་དུས་འོ་འདི་ད། དེ་ལ་དམ་པའི་ཆོས་ཡོད་ས། ད་དེ་དམ་པ་ཟེར་དགོས་ག་རེ་ཟེར་ན་ང་རང་ཚོ་སྐྱེ་བ་མང་པོའི་རིང་དང་མི་ཚེ་འདི་ལ་ཆ་མཚོན་པ་ན་ལས་དེ་འདྲའི་ཐེངས་མ་རེ་ཙམ་རེ་ཙམ་མ་གཏོགས་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དཔེ་དཀའ་ལས་ཁག་པོ་ཞིག་རེད། ཐེངས་མ་རེ་ཙམ་རེ་ཙམ་མ་གཏོགས་ཅིག་དགྲ་ཆག་ཆག་མིའི་མིག་ནང་ལ་གང་མཛེས་མཛེས་དེ་འདྲ་ཅིག་མ་གཏོགས་ཅིག་དངོས་གནས་ཀྱི་དཔེ་100%ཆོས་རང་བྱས་བྱས་ཤར་མར་རང་བྱས་ནས་འགྲོ་ཡ་རེད། དཀའ་ལས་ཁག་ཐག་ཆོད་ཁུར་ཆགས་ཚར་རེད། དཀའ་ལས་ཁག་ཐག་ཆོད་ཆགས་ཚར་རེད། དེ་ཙང་ང་ཚོ་འདི་ད་རྩ་ཆེན་པོ་བྱས་ནས་ཉན་དགོས་ཡ་ཆགས་བསྡད་ཀྱི་འདུག་ད་འདི་འདྲས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་སྟོན་གྱི་ཡོད་རེད་གསུངས་པ་དེ་སོང་ཙང་དམ་པའི་ཆོས་ནི་སྟོན་མཛད་པ་བྱས། ད་འདི་འདྲའི་སྟོན་པར་མཛད་མཁན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་གཽ་ཏ་མ་ཤཱཀྱ་ཐུབ་པ་ལ་ཡ་ད་ངས་ཕྱག་འཚལ་གྱི་ཡིན་ཞེས་ནས་འོ་ད་འདི་འདྲའི་གསུངས་བསྡད་ཀྱི་ཡོད། ད་མདོར་བསྡུས་ནས་བཤད་སོང་ང་ཚོས་ཅིག་ནམ་རྒྱུན་དུས་རྒྱུན་དུ་དཔལ་མགོན་ཐུགས་སྲས་སྟོན་པ་བཀའ་དྲིན་ཅན་ཟེར་ཡ་འདི་ང་ཚོ་གཙུག་ལག་ཁང་ནང་ལ་ཇོ་བོ་རིན་པོ་ཆེ་ཞེས་ནས་ང་ཚོས་འདི་ལབ་རྒྱུ་ཡ་འདི་ང་ཚོ་བོད་པ་ཚོའི་ཁ་རྒྱུན་ལ་ཡ་ཇོ་བོ་ཇོ་བོ་ཞེས་ནས་སྙིང་ཕ་ཉེ་བོ་ཞེ་པོ་ཅིག་དང་སེམས་ཐག་ཉེ་བོ་ཞེ་པོ་ཅིག་ཡོད་པའི་རྟགས་རེད། འདི་ནས་ཇོ་ཇོ་ཞེས་ནས་མིང་འདི་འདྲ་ཞིག་འབོད་ཡ་ཅིག་ང་ཚོས་ཆགས་བསྡད་ཀྱི་ཡོད་རེད་པ། ཇོ་བོ་ཇོ་བོ་ལྷ་སའི་ཇོ་བོ་ཞེས་ནས་འདི་འདྲས་ལབ་སྡོད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོས་དེ་འདྲས་ཅིག་ངོ་མཁྱེན་པ་གནང་དགོས་ཀྱི་ཡོད་ད། སྟོན་པ་དེ་ཐུགས་སྙིང་རྗེ་ཆེན་པོ་ལ་སོགས་པ་དང་དེ་འདྲས་ཀྱི་ངོས་ནས་ཆ་མཚོན་པ་ཡིན་ནའི་ལས་གཞན་སུ་གང་གིས་ཀྱང་སྒྲུབ་མ་ཐུབ་པ་དང་འགྲན་ཟླ་བྱེད་མ་ཐུབ་པའི་རྩ་བ་སྙིང་རྗེ་ཆེན་པོ་ཡིན་པ། ད་འཇོན་ཐང་གཅིག་དང་ཤེས་རབ་གཅིག་གི་ངོས་ནས་ཆ་མཚོན་སོང་ན་འཛམ་བུ་གླིང་འདིའི་སྒང་ལ་ཡང་སྟོན་པ་འདྲ་འདྲའི་དཀྱིལ་ནས་ད་མ་འདྲ་ཞིག་ཆགས་འདུག་དཔེར་ན་ང་ཚོ་ད་ལྟ་བསམ་བློ་གཏོང་དང་ཡ། འཛམ་བུ་གླིང་འདིའི་སྒང་ལ་ཡང་འགོ་ཁྲིད་བྱེད་མཁན་མང་པོ་བྱུང་བ་རེད། མཁས་པ་མང་པོ་བྱུང་བ་རེད། རྩོམ་རྒྱག་མཁན་མང་པོ་བྱུང་བ་རེད། མི་སྐད་གྲགས་ཅན་མང་པོ་བྱུང་བ་རེད། རེད་དེ་འདི་གའི་སྒང་ལ་ཁོ་རང་ཚོ་འདོད་ཚུལ་སྤུ་རུ་དེ་སྐད་གྲགས་ཆེན་པོ་རེ་ཆགས་ཡོད་མ་གཏོགས་གཅིག་ཕར་ནུབ་ཚར་སོང་ན་གང་ཚ་གང་ཚ་ནས་ཡལ་འགྲོ་གི་འདུག་ག་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་2000ལྷག་ཙམ་ཅིག་འགྲོ་གི་ཡོད་རེད་དེ། ཁོ་རང་གི་ཆོས་དེ་ད་དུང་རྩ་ཆེན་པོ་ག་འདྲ་ཞིག་ནས་བསྡད་འདུག་ག་ཨ་ནི་ང་རང་ཚོ་ག་ཚད་དང་ག་ཚད་ཕན་གྱི་མི་འདུག་ག་ཆོས་དེ་ཉམས་ལེན་ལ་སྐྱེལ་དེ་འདྲ་བྱས་མི་ཁུ་ཐུག་ལ་ཡ་ག་ཚད་ཅིག་ཕན་གྱི་མི་འདུག་ག་ང་ཚོ་བོད་པ་ཚོ་ལ་ཆ་མཚོན་པ་ཆ་བཞག་ན་ལས་སྔ་མོ་སྔ་མོ་ཆོས་རྒྱལ་ཚོའི་ཁུ་ཐུག་ནས་མར་བརྩིས་ཡོང་དུས་བོད་པ་ཟེར་ཡ་དེ་སྤྱིར་བཏང་གཤིས་ཀ་ཅིག་རྩུབ་པོ་རེ་ཞིག་དང་ངར་མར་ཅིག་རེད། སྲིན་པོ་གདོང་དམར་བོད་ཀྱི་རུས་རྒྱུད་ལས་ཟེར་ནས་འཛམ་བུ་གླིང་སྤྱིའི་སྒང་ལ་ང་ཚོ་བོད་པ་ལ་ཡང་མིང་འདོགས་འདི་སྲིན་པོ་གདོང་དམར་ར་ཟེར་ནས་འདི་འདྲས་ཀྱི་ཕ་གིའི་མིང་འདོགས་བཏགས་ཡག་གི་ལོ་རྒྱུས་འདི་འདྲས་བྱུང་བ་རེད་བ། ད་ཕྱིས་སུ་སྟོན་པ་བཀའ་དྲིན་ཅན་གྱིས་གསུངས་བཞག་པའི་ཆོས་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཚུར་དར། ང་ཚོ་བོད་པ་ཚོས་ཉམས་ལེན་བསྐྱལ། བོད་བླ་མ་དགེ་བཤེས་ཚོ་ལ་དཔེ་ཅིག་གསུངས་སྡོད་ཡག་འདི་བྱང་ཆུབ་ཀྱི་སེམས་དང་དམ་པའི་ཆོས་གཞན་ལ་རྩ་ཆེན་པོ་ཆེན་པོ་རེད་ཟེར་ནས་དེ་འདྲས་ཡང་གོ་རྐྱང་གོ་བྱས་ནས་གསུངས་བྱས་ཡོད་ཙང་ད་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བྱས་ནས་ང་ཚོ་དེ་འདྲས་ཆགས་བསྡད་ཡོད་ཙང་ད་དེ་རིང་ཁ་སང་ང་ཚོ་བོད་པའི་གཤིས་ཀ་འདི་འཛམ་བུ་གླིང་གི་དཀྱིལ་ནས་འཇམ་ཤོས་ཅིག་དང་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་བོད་ཁྱིམ་ལ་ཡང་མགོ་ལོག་སྐྱེས་སྟོན་མཁན་ཡོད་ཡོད་རེད་བ། ད་སྐྱག་རྫས་ཡོད་རེད། དཔེར་ན་བོད་པ་བཤས་ཚོང་རྒྱག་མཁན་ཡོད་རེད། བོད་པ་རྐུ་མ་རྐུ་མཁན་ཡོད་རེད། བོད་པ་མི་བསད་མཁན་ཡོད་རེད། བོད་པ་རྟ་སྐྱེལ་མཁན་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད་དེ། ད་བརྒྱ་ཆ་རེ་ཅིག་ཕལ་ཆེར་སྤྱི་ཚོགས་རེ་ཞིག་གི་ཐོག་ནས་ཕར་བརྩིས་སོང་བ་ཡིན་ན་ཡང་ང་ཚོ་བོད་པ་དེ་ཏོག་ཙམ་ཕ་གི་ཅིག་གཤིས་ཀ་འཇམ་པ་ཅིག་དང་ཕར་ཕྱོགས་མི་ལ་ཡང་ཅིག་དཀའ་ངལ་རེ་མཐོང་ཅིག་བྱས་ནས་སོ་སོའི་ཅིག་སྤོ་རང་ནང་ནས་དཔེ་སྟོན་བྱས་སྤྲད་མ་ཐུབ་ནས་ཨ་ཙི་ད་ས་ཆ་དཔེ་ཅིག་ལམ་སང་ཕ་གི་སྡུག་མཉམ་ཁུར་བྱེད་ཡག་ཞིག་དང་ཕ་གི་དོན་དག་ལ་སྨོན་ལམ་རྒྱག་བྱས་ནས་མེད་ནས་ལས་རྒྱག་ཡག་ཞིག་དེ་ང་ཚོ་ཡོང་བསྡད་ཀྱི་འདུག་ག་ཏོག་ཙམ་འགྲིག་གི་མི་འདུག་ག་འདི་ང་ཚོ་ལུང་པ་ཁོ་རང་ལ་ཡང་ཆོས་རྩ་ཆེན་པོ་ཞེ་པོ་ཅིག་དར་བསྡད་ཀྱི་ཡོད་ཙང་དེ་འདྲའི་ཅིག་བཀའ་དྲིན་གྱི་ཐོག་ནས་ལེན་དགོས་ཀྱི་ཡོད་རེད་པ། དེ་སང་ང་ཚོ་བོད་པ་སྤྱི་ཚོགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་ཟེར་ནས་ཀྱང་ཁྱད་ཆོས་སྟོན་སྟངས་དེ་ཆོས་ཀྱི་ཐོག་ནས་ཁྱད་ཆོས་སྟོན་སྟངས་དེ་རེད་མ་གཏོགས་ཅིག་གཞན་ང་ཚོ་བོད་པ་ལ་ཡང་ཁྱད་ཆོས་སྟོན་ཡག་ཟེར་མཁན་མི་འདུག་ག་དཔེར་ན་གཟུགས་པོ་ཆེ་ཆུང་གི་ཐོག་ནས་བརྩི་དགོས་བྱུང་ན་ཕྱི་རྒྱལ་ཚོ་གོབ་སོ་སོ་གཟུགས་པོ་ཞེ་དྲག་གི་ཆགས་འདུག་ག་སྣ་ཁུང་ཆེ་ཆུང་བརྩིས་ཡོད་ན་ང་ཚོ་བོད་པའི་སྣ་ཁུང་འདི་ལེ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 ་རེད། འོ་དེ་རེད། སྣ་ལེ་སྣ་ལེ་རེད། ཅིག་རྐང་ལོས་ད་དེ་འདྲའི་གི་ཐོག་ནས་བརྩི་དགོས་བྱུང་ན་ང་ཚོ་གལ་དེ་ཙེ་རེ་ཆེ་རེད་འདུག་ག་ཞེ་པོ་ཞེ་པོ་ཧ་ལས་ཡག་ཅང་མི་འདུག་ག་ད་དེ་རིང་གི་ཚན་རིག་ལག་རྩལ་དང་ཅིག་དེ་འདྲའི་གི་ཐོག་ནས་བརྩིས་ཡོང་དུས་ང་ཚོ་བོད་པ་ཞེ་པོ་རང་མི་འདུག་ག་ད་གཙོ་གཙོ་དེ་ག་གི་སྒོ་ནས་འགྲོ་གི་འདུག་ཟེར་དུས་དམ་པའི་ཆོས་ཟེར། ད་འདིའི་སྐབས་ནས་འཛམ་བུ་གླིང་འདི་སྒང་ལ་ཡང་ཏོག་ཏོག་རེ་བོད་པ་ཆགས་བསྡད་ཡོད། ད་ད་ལྟ་སུ་གང་གིས་དེ་ད་འགྲན་བསྡུར་དུ་མ་སོང་ནས་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོས་ཅིག་ཐུན་མོང་མ་ཡིན་པའི་གོས་ཆོད་དང་སོ་སོའི་ནུས་པ་དང་མི་ཚེའི་རིན་ཐང་དེ་དམ་པའི་ཆོས་སྒོ་ནས་སྟོན་དགོས་ཡ་ཆགས་ཡོང་གི་འདུག་ག་ད་ང་ཚོ་བོད་པ་མི་རེ་ངོ་རེ་ཟེར་ནས་ཀྱང་ང་ཚོ་ད་ལྟ་འདིར་ཡོད་དུས་འདིར་འདི་གས་ད་ང་ད་ལྟ་འདིར་གསོན་པོ་ལ་བསྡད་ནས་ཇི་སྲིད་སྲོག་དབང་པོ་མ་འགགས་པའི་རིང་འདི་ལ་ཡང་ང་རའི་མི་ཚེའི་རིན་ཐང་ཟེར་ནས་ཀྱང་མི་ཚེའི་ཁྱད་ཆོས་ཟེར་ནས་ཀྱང་སྟོན་ཡག་འདི་ག་གི་ནས་སྟོན་དགོས་དགོས་ཟེར་ན་ད་ཆོས་དེ་ག་ནས་སྟོན་དགོས་ཡ་ཅིག་ང་ཚོ་འདི་ཆགས་བསྡད་ཀྱི་འདུག་ག་གཞན་པ་ང་ཚོ་སྐད་ཀྱི་ཐོག་ནས་ཞེ་པོ་སྙན་མི་སྙན་ཡག་ཟེར་མཁན་མེད་རེད་བ། ཨ་ནི་རྡོག་ཁ་ཕྱེ་ནས་ཞེ་པོ་དེ་འདྲའི་ཡག་པོ་ཟེར་ནི་གང་མེད། རྒྱུ་དཔལ་འབྱོར་ཕྱུག་པོ་ཞེ་པོ་ཅིག་བཤད་བྱས་དཔེ་ཁྲི་དང་དུང་ཕྱུར་མང་པོ་བདག་པོ་བྱས་ནས་སྡོད་ཡག་དེ་ནས་ད་དུང་ང་ཚོ་དེ་འདྲའི་ཁྱད་བོད་ནང་དེ་འདྲའི་ཁྱད་མཐོང་མཐོང་ཡག་ཅང་མི་འདུག་ག་ཆོས་ཀྱི་ཐོག་ནས་ཏོག་ཙམ་ཅིག་སྟོན་ཐུབ་ན་སྤྱིར་ལུང་པ་ལས་ཕར་འཇམ་ཙམ་གྲོང་པ་ཡས་མས་ཡིན་ན་ལས་ཕར་འཇམ་པོ་བྱས་ནས་སྡོད་ཡག་ཁྱིམ་ཚང་གཅིག་ནང་ལ་ཡིན་ན་ལས་འཇམ་པོ་བྱས་ནས་སྡོད་ཡག་ཅིག་ཡོང་བསྡད་ཀྱི་འདུག་ག་ད་དུང་ག་རེའི་བཀའ་དྲིན་གྱིས་ཆགས་བསྡད་ཡོད་ཟེར་དམ་པའི་ཆོས་དེའི་ནང་ནས་ཀྱང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་དེའི་བཀའ་དྲིན་གྱིས་ཆགས་བསྡད་ཡོད་རེད། དེ་སང་ད་ང་ཚོས་ཧུར་ཐག་པ་ཐག་བྱས་ནས་ལག་ལེན་ལ་སྐྱེལ་རྒྱུ་ཡིན་འདུག་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ལ་ཁ་སང་ང་ཚོས་བཤད་པ་ནང་བཞིན་བྱས་ནས་འགལ་རྐྱེན་ཕར་སེལ་དགོས་ཡ་གཅིག་དང་མཐུན་རྐྱེན་ཚུར་སྒྲུབ་དགོས་ཡ་གཅིག་བྱས་ནས་རིགས་གཉིས་ཡོང་བསྡད་ཀྱི་འདུག་ག་དཔེར་ན་ང་ཚོ་སང་ཉིན་སློབ་གྲྭར་ཡིག་ཚད་གཏོང་ཡ་ཡིན་ན་དོ་དགོང་ཙམ་ནས་སྨྱུ་གུ་དེ་ཚོ་གང་ག་གྲ་སྒྲིག་ཡག་པོ་བྱེད་དགོས་ཀྱི་ཡོད་རེད་པ། ཁོ་སྣག་ཚ་བླུག་ཡ་དེ་འདྲ་ཡིན་ན་ང་ཚོ་སྨྱུ་གུ་སློབ་སྨྱུག་དེ་འདྲ་ཡིན་ན་སྣག་ཚ་དེ་ཚོ་བླུགས་བྱས་ཤོག་གུ་དེ་ཚོ་ཁ་ཐུག་གྲ་སྒྲིག་བྱས་སང་ཉིན་ཡི་གེ་སླེབས་བསྡད་པའི་ཁ་ཐུག་འདི་ལ་སྣག་ཚ་མི་འདུག་འདི་རྒྱུག་གི་མི་འདུག་ཟེར་དེ་འདྲ་མ་ཡིན་པ། ཕ་གི་ཁ་ཐུག་གཡུག་ཐུབ་པ་ཞིག་འདི་དགོས་ཀྱི་ཡོད་རེད་པ། ད་ང་རང་ཚོ་ད་ལྟ་དེ་ལས་ད་ག་རང་རེད། དམ་པའི་ཆོས་ཉམས་ལེན་ལ་སྐྱེལ། རྟོགས་པ་གཤའ་མ་ཅིག་རྒྱུད་ལ་སྐྱེས། ང་རང་ཚོའི་སེམས་མ་རུངས་པ་འདི་འགྱུར་ལྡོག་གཏོང་བར་བྱེད་པ་ལ་ཡང་ང་རང་ཚོ་མཐུན་རྐྱེན་གང་ལ་གང་འཚམ་ཞིག་ཚང་དགོས་ཀྱི་འདུག་ག་མཐུན་རྐྱེན་རྩ་བ་ཉིད་ནས་མ་ཚང་བར་སེམས་འགྱུར་ལྡོག་གཏང་གི་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་མཐུན་རྐྱེན་གྱི་ནང་ནས་ཨང་དང་པོ་དེ་ག་རེ་ཚང་བ་ཟེར་ན་ང་རང་ཚོ་བླ་མ་ཅིག་སོ་སོས་དཔེ་ཁ་མིག་ཡར་ལྟ་བྱེད་ས། བཀའ་འདྲི་དགོངས་སྐོར་ཞུ་ས། སོ་སོའི་མིག་དཔེ་དེ་མ་སོང་ནས་མི་ཕ་གིར་ལྟ་སྡོད་སའི་བླ་མ་ཅིག་འོ་བླ་མ་འདི་འདི་འདྲས་གསུང་གི་འདུག་ག་འདི་འདྲས་གནང་གི་འདུག་ག་འདི་ཡང་ང་ཡང་འདི་འདྲས་ཅིག་བྱེད་ཀྱི་ཡིན་ད་ཟེར་ཅིག་ང་ཚོ་ངེས་པར་དུ་དགོས་བསྡད་ཀྱི་ཡོད། དཔེར་ན་ད་ལྟ་ང་ཚོ་འདིར་བཤད་ནས་ལས་སྟོན་པ་བཀའ་དྲིན་ཅན་གྱིས་འདི་འདྲས་ཞིག་གནང་བ་རེད། ཨ་ནི་ང་ཚོས་ཁོ་འཇོན་ནའི་འདྲ་མ་འཇོན་ནའི་འདྲ་ང་ཚོ་ཅིག་ཁ་ལོག་སར་དེ་ད་ཇི་ལྟར་འདི་འདི་ཡིན་ད་ཟེར་ཅིག་ང་ཚོ་འདི་དགོས་བསྡད་ཀྱི་ཡོད་རེད་པ། དཔེར་ན་ང་ཚོ་ངོས་ནས་ཆ་མཚོན་ན་ལས་གཏིང་ཟབ་པོ་དེ་འདྲ་འབྱུང་གི་དེ་མི་འདུག་དེ་ག་ན་ངས་བྱེད་ཀྱི་ཡིན་བསམ་བསམ་ཅིག་དེ་ཐག་ཆོད་པ་ཅིག་ང་ཚོ་གཏན་འཁེལ་ཅིག་དགོས་ཀྱི་ཡོད་རེད་པ། དེ་སོང་ཆོས་ཉམས་ལེན་སྐྱེལ་བར་བྱེད་པ་ལ་ཨ་ལས་ཨང་དང་པོ་ལ་ག་རེ་དགོས་ཀྱི་འདུག་ཟེར་དུས་ད་བླ་མ་ཡག་པོ་ཅིག་དགོས་ཀྱི་འདུག་གོ་ཡིན་ནའི་མ་ནོར་འཁྲུལ་མེད་པ། ཐུགས་བྱམས་སྙིང་རྗེ་ཡོད་པ། ཨ་ནི་མ་བསྟེན་ཡོང་ཡ་དེ་རིམ་བཞིན་འཚམས་པ་ཕ་གི་ཅིག་ཏག་ཏག་སྡོད་མཁན་ཞིག་བསྟེན་ཡོད་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་སོ་སོ་ལ་ཡང་ག་རེ་དགོས་རེད་ཟེར་དུས་བླ་མ་དེའི་རྗེས་སུ་ཡང་འབྲང་ཐུབ་ཡག་གི་དད་པ་དང་དག་སྣང་དང་དེ་ཅིག་དགོས་བསྡད་ཀྱི་འདུག་ག་ད་ཡང་དད་པ་དག་སྣང་ག་ལ་གང་འཚམ་ཅིག་ཡོད་པ་ཡིན་ནའི་ལས་ང་ཚོ་དུས་ཚོད་ལ་སོགས་པ་དང་དེ་འདྲའི་རྩ་བ་ཉིད་ནས་མེད་ན་ཡང་ང་ཚོ་དཀའ་ལས་ཁག་པོ་རེ་ཅིག་ཆགས་བསྡད་ཀྱི་འདུག་ག་བྱས་ཙང་ཨ་ལས་ཨང་དང་པོ་དེ་ག་རེ་དགོས་རེད་ཟེར་ལབ་དུས་དུ་གནས་ཀྱི་ཁྱད་པར་དེ་ཅིག་ཚང་པ་དགོས་རེད། དེ་ནས་བླ་མའི་ཁྱད་པར་དེ་ཅིག་ཚང་པ་བྱེད་དགོས་རེད། དེ་ནས་མཐུན་རྐྱེན་གྱི་ཁྱད་པར་ཚང་དགོས་རེད། དེ་ནས་གྲོགས་ཀྱི་ཁྱད་པར་ཚང་དགོས། དེ་ནས་དུས་ཚོད་དེ་ཚང་དགོས་རེད་ཟེར། ད་ང་ཚོ་ཁྱད་ཆོས་ལྔ་ཚང་དགོས་ཀྱི་ཡོད་རེད་ད། ད་གནས་དེ་ཨ་ལས་ཨང་དང་པོ་ལ་ང་ཚོ་ག་འདྲ་ཞིག་དགོས་ཀྱི་རེད་ཟེར་དུས་ཆོས་དར་སའི་ལུང་པ་དེ་འདྲས་དཔེ་བླ་མ་དགེ་བའི་བཤེས་གཉེན་ཡོད་ས་ཆོས་གནང་ས་དེ་འདྲས་ཀྱི་ལུང་པ་ཅིག་ལ་ཕར་སྐྱེ་ཐུབ་པ་ཅིག་དགོས་ཀྱི་འདུག་ག་ད་གལ་སྲིད་དེ་འདྲས་ཅིག་ལ་ཕར་སྐྱེ་ཐུབ་པ་ཅིག་ལ་དེ་འདྲས་ཅིག་ལ་ཕར་སླེབས་ཐུབ་པ་ཅིག་མ་བྱུང་པ་ཡིན་ན་ང་རང་ཚོ་སེམས་ཀྱི་ནང་ནས་ངས་ཆོས་བྱས་ཉམས་ལེན་བྱས་དཔེ་མི་ཚེ་གཤའ་མ་ལ་སྐྱེལ་བསམ་བསམ་བྱས་པ་ཡིན་ནའི་ལས་ཡུལ་གྱི་ཆ་ནས་ཡང་ད་ང་ཚོ་ལུང་པ་དེ་དེ་འདྲས་ཡོད་མ་རེད། ང་ཚོ་ལུང་པ་དེ་ནག་པ་ནག་རྐྱང་རེད། ནག་ཁུང་རང་རེད་ཟེར་ནས་འོ་ད་དེ་འདྲས་ཀྱི་སྡོད་ཡག་གི་གནས་ཚུལ་སྒང་ལ་ང་ཚོ་གཅིག་སླེབས་འགྲོ་གི་འདུག་གོ་ད་ཡང་ལུང་པའི་ངོས་ནས་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པའི་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་དགའ་སྟོན་ལ་ཡང་སྤྱོད་ཡག་གི་གོ་སྐབས་དེ་མང་ཐག་ཆོད་ཅིག་ཡོད་པ་ཡིན་ནའི་ལས་ད་སོ་སོའི་ངོས་ནས་ཅིག་དུས་ཚོད་རྩ་བ་ཉིད་ནས་མ་ལྕོགས་པ་བྱས་བྱས། དེ་རིང་ཕ་གིར་འགྲོ་ཡག་གོ་སྐབས་མ་བྱུང་པ་བྱས། སང་ཉིན་ཕ་གིར་འགྲོ་ཡག་གོ་སྐབས་མ་བྱུང་པ་བྱས། ཕ་གིར་བླ་མ་དགེ་བའི་བཤེས་གཉེན་མཇལ་ས་ཅིག་དང་གསུང་ཆོས་གནང་ས་ཅིག་དང་དོན་དག་ཆེན་པོ་ཅིག་ཕ་གིར་ཅིག་སླེབས་ཡིན་པའི་ཁ་ཐུག་ལ་ཡང་ཚུར་ཕྱོགས་འདི་ནས་དོན་དག་ཆགས་ཅིག་འདི་མཉམ་དུ་སྡོམ་ཁུར་ཞིག་མཉམ་དུ་འཐེན་ནས་མཉམ་དུ་ཡང་འཛིང་བྱས། ཁ་སང་ཁ་ཉིན་ལ་ཡང་ལས་ཀ་མེད་པ་བྱས་ཁྱིམ་ཚང་ནང་ལག་པས་ལག་པ་ཟིན་ལྷོད་ལྷོད་བྱས་བསྡད་བཞིན་པའི་ཁ་ཐུག་ལ་ཡང་ཁང་པ་རྒྱབ་བྱས་རྡོ་དེ་གཅིག་བྱས་ཤག་གཉིས་བྱས་སུ་གཅིག་གིས་ཟིན་ཡོད་མ་རེད། དེ་རིང་ང་ཡི་གེ་མཆོད་མཇལ་ལ་འགྲོ། ང་མི་གེ་གཅིག་གསུང་ཆོས་ལ་འགྲོ་བསམ་ལུགས་དུ་ཡང་ཁ་པར་ཅིག་ཡོང་བྱས་གཅིག་གཅིག་མགྱོགས་པོ་ཤོག་ད་གཅིག་བྱས་སོང་གཉིས་བྱས་ད་དེ་འདྲའི་ལ་ཡ་ཅིག་ང་ཚོ་དུས་ཚོད་དེ་རྩ་བ་ཉིད་ནས་མེད་པ་གཅིག་ཆགས་འགྲོ་གི་འདུག་དེ་སང་ང་ཚོ་དུས་ཚོད་དེ་གཅིག་དགོས་ཀྱི་འདུག་ག་མཚམས་མཚམས་བླ་མས་ལྕོགས་ཀྱི་ཡོད་དེ་སོ་སོས་མ་ལྕོགས་པའི་བཟོ་ཆགས་ཕྱིན་བྱས། ཁྱད་མཚར་ཞེ་པོ་ཆགས་འདུག་གལ་ཆེ་ཡང་དེ་བླ་མ་དེ་རེད། དེས་ལྕོགས་བསྡད་ཀྱི་ཡོད་དེ་སོ་སོ་དུའང་ཅིག་ད་ཚོང་དབང་གི་དོན་དག་ཡིན་ནའི་འདྲ་འདུག་ག་རེ་ནས་ད་དེ་འདྲའི་རིགས་ཅིག་ལ་ཡ་ཕྱིན་ཞེས་གང་ལྟར་མ་ལྕོགས་པ་དེ་ཤ་རིགས་གཅིག་ད་ཡང་ང་ཚོ་མཐུན་རྐྱེན་རྩ་བ་ཉིད་ནས་མེད་ན་ང་ཚོ་དཀའ་ལས་ཁག་ཐག་ཆོད་གཅིག་བྱེད་ཀྱི་འདུག་ད་ཕྱོགས་གཅིག་ནས་དད་པ་ཡོད་པ་བྱས། གཉིས་ནས་བླ་མ་ཡོད་པ་བྱས། གསུམ་ནས་དུས་ཚོད་ཡོད་པ་བྱས། ད་བཞི་ནས་མཐུན་རྐྱེན་དེ་མེད་པ་ཡིན་ན། ད་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། དཔེར་ན་ཕྱོགས་གཅིག་ནས་ང་ཚོ་གདོང་མ་ཡོང་ཡག་གི་ཕྲུ་གུ་གི་བརྡ་ལན་སྤྲོད་ཡག་ཅིག་ང་ཚོ་དགོས་རེད་པ། ད་ཞེ་པོ་དཔེ་ཁྲི་ཕྲག་འབུམ་ཕྲག་མ་བྱུང་ནས་དེ་འདྲའི་ཅིག་ང་ཚོ་མཚམས་གཅིག་དགོས་ཀྱི་འདུག་མཐུན་རྐྱེན་གཅིག་ད་ཁོ་སྒོར་མོ་གཉིས་སྤྲད་དགོས་ནའི་འདྲ། གསུམ་སྤྲད་དགོས་ནའི་འདྲ། སྒོར་མོ་དེ་འདྲ་ཅིག་བེད་སྤྱོད་བཏང་བྱས་ད་རིང་ང་ཚོ་ཐེག་པ་ཆེན་པོ་ཆོས་ཉན་ཟེར་དེ་འདྲའི་གི་གྲྭ་ཅིག་ལ་ཡ་སླེབས་སོང་ང་། མཐུན་རྐྱེན་དེ་འདྲ་ཅིག་དགོས་བསྡད་ཀྱི་འདུག་མཐུན་རྐྱེན་དེ་ཁ་སང་ཁ་ཉིན་ང་ཚོ་བཤད་ནང་བཞིན་དེ་སླེབས་ཚར་ནས་ལུས་ཀྱི་ཐོག་ནས་ཆུ་ཚོད་1་ཡིན་ནའི་འདྲ། ཆུ་ཚོད་2་ཡིན་ནའི་འདྲ། སྐར་མ་1་2་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་ཡང་སྐུ་སྡུག་རུས་རྒྱག་ཐུབ་མཁན་སྡོད་ཐུབ་མཁན་ལུས་ཀྱི་ཐོག་ནས་མཐུན་རྐྱེན་ཅིག་ཚང་དགོས་འདུག་ད་ཡང་སྡོད་མ་ཐུབ་མཁན་དཔེ་གཅིག་གཉིད་ཅོག་རྒྱབ་སྡོད་མཁན་སྟོད་ཁའི་ནང་སྡོད་མཁན་བྲང་ཁོག་ཚ་བྱས་བསྡད་ཤིང་ཡང་མི་མང་པོ་ཅིག་སླེབས་དུས་ཐོག་སེམས་ལ་དངངས་སྐྲག་ལངས་བྱས་ཚིག་ཚིག་ཆགས་འགྲོ་མཁན་སུ་འདྲ་ཡིན་ན་རེ་བ་ཅིག་བྲལ་ཚར་སོང་ང་། ག་གེ་བྱས་ཅི་མི་འདུག་དེ་སོང་ད་ང་ཚོ་ཆ་རྐྱེན་མང་པོ་ཞིག་ལྟོས་དགོས་ཀྱི་འདུག་ཆ་རྐྱེན་མང་པོ་ཞིག་ལ་མ་ལྟོས་པ་ད་ག་སེ་རྒྱུ་རྐྱེན་རྩ་བ་ཉིད་ནས་མེད་པ་ཞིག་ལ་ཡང་ང་འདི་དགོས་ཀྱི་རེད་ཕ་གི་དགོས་ཀྱི་རེད་འདི་ང་ཚོ་རྩ་བ་ཉིད་ནས་ལབ་ཤེས་ན་ཁོ་རྩ་བ་ཉིད་ནས་ཡོང་མ་རེད། ད་དེ་སོང་མཐུན་རྐྱེན་མང་པོ་ཞིག་ཚང་དགོས་ཀྱི་ཡོད་རེད། ད་འདི་མཐུན་རྐྱེན་དེ་ཚང་ཡག་ལ་ཆེད་དུ་ང་ཚོ་ཁ་སང་ཁ་ཉིན་ལ་ཡང་མཆོད་པ་ཕུལ་བ་གཅིག་བྱས། ཕྱག་འཚལ་བ་གཅིག་བྱས། སྡིག་པ་བཤགས་པ་བྱས། ད་དེ་ནས་མ་གཞི་གཞི་ནས་མར་ཐོན་དགོས་རེད། མཐུན་རྐྱེན་དེ་གས་འདུག་འདུག་འདུག་བྱས་ནས་སྒྲུབ་ཀྱི་ཡིན་བྱས་ནས་མཐུན་རྐྱེན་སྒྲུབ་སྟངས་ཤིག་ད་ང་ཚོ་ཆོས་ཀྱི་མཐུན་རྐྱེན་དེ་ཚོས་སྒྲུབ་དགོས་ཀྱི་ཡོད། ད་དཔེར་ན་ང་ཚོ་དགོངས་པ་བཞེས་དང་ཡ། འདི་འདྲས་ཀྱི་གཅིག་གི་ཐེག་པ་ཆེན་པོའི་ཆོས་དང་བྱང་ཆུབ་སེམས་དཔའི་སྤྱོད་འཇུག་ལ་སོགས་པ་དང་དེ་འདྲས་ཀྱི་དཔེ་ཁྲིད་རྩ་ཆེན་པོ་འདི་འདྲ་གང་མ་བྱུང་ནས་དེ་རིང་གཅིག་ཁྱིམ་ཚང་ནང་ལ་ཡང་གྲྭ་པ་གཅིག་གདན་འདྲེན་ཞུས་པ་ནའི་འདྲ། གཉིས་གདན་འདྲེན་ཞུས་པ་ནའི་འདྲ། ཁྱེད་རང་སྒྲོལ་མ་བསགས་ཀྱི་ཡོད་ནའི་འདྲ། ཡང་ན་དེ་མིན་སྒྲོལ་ཆོག་འདྲ་བྱས་དེ་འདྲ་ཞིག་བཏང་གི་ཡོད་ནའི་ལས་གང་ལྟར་སྐུ་ཞབས་དེ་གདན་འདྲེན་ཞུ་ཡག་གི་ཞལ་ལག་ཕུལ་ཡག་དང་སྐུ་ཡོན་ཕུལ་ཡག་དང་ཕར་ཚུར་གདན་འདྲེན་ཞུ་ཡག་དང་དེ་འདྲས་ཀྱི་རྩིས་གཞི་ཅིག་ཆ་རྐྱེན་ཅིག་ངེས་པར་དུ་དགོས་ཀྱི་འདུག་ག་ཞེ་པོ་དེ་འདྲ་ཨ་ལས་མོ་ཊ་ཞེ་པོ་དེ་འདྲ་གི་གདན་འདྲེན་ཞུས་ཕར་དཔེ་ཁྲི་མང་པོ་སྤྲད་དེ་འདྲས་ད་ང་ཚོ་མ་བྱུང་ནས་ཨ་ལས་དེ་ཅིག་ཏག་ཏག་ཞིག་ལས་ཅིག་སྒོར་མོ་50་ཐམ་ཕུལ་དགོས་ཀྱི་རེད། གསུམ་ཐམ་ཕུལ་དགོས་ཀྱི་རེད། དེ་འདྲས་སྤྲད་ཡག་ཡོད་པ་ཅིག་བྱས། ཞལ་ལག་དེ་ཕུལ་ཐུབ་པ་ཅིག་བྱས། ཕ་ནས་མར་ཁུ་འཁྱེར་ཤོག་རྩམ་པ་འཁྱེར་ཤོག་ཅིག་ཅིག་འཁྱེར་ཤོག་དེ་ཁ་ཐུག་ཁ་ཐུག་སྐྱེལ་ཐུབ་པ་ཅིག་དེ་དགོས་ཀྱི་འདུག་ག་དེ་འདྲའི་ཅིག་མེད་པ་ང་ཚོ་སྒྲོལ་ཆོག་བཏང་གི་ཡིན། དགེ་བཤེས་རྒྱག་གི་ཡིན། བཤེས་གཉེན་རྒྱག་གི་ཡིན་ཟེར་ན་ཡོང་ཡག་ཁོ་རང་མི་འདུག་ག་ཁོ་རང་ཁོ་རང་ལ་དཔག་པའི་མཐུན་རྐྱེན་དེ་ཅིག་ཚང་དགོས་ཀྱི་འདུག་ག་ད་ང་ཚོ་དེ་བྱང་ཆུབ་ཀྱི་སེམས་ཉམས་ལེན་སྐྱེལ་སྟངས་ཀྱི་ཐོག་ལས་བླ་མའི་ངོས་ནས་མཐུན་རྐྱེན་དེ་འདྲས་ཅིག་ཚང་། སོ་སོའི་ངོས་ནས་མཐུན་རྐྱེན་དེ་འདྲས་ཅིག་ཚང་དགོས་ཡོད་ད། ང་ཚོ་དྲེད་མོང་གི་ཆུ་བའི་ཟིན་པ་ནས་བཤད་ནས་འདི་ན་ལས་གཅིག་གོ་འདི་ནས་ལས་ཤག་ཡང་འདི་ན་ལས་གཅིག་གོ་འདི་ནས་ལས་ཤག་ཡིན་པ་རེད་ཡིན་པ་རེད་བསམ་བྱས་བསྡད་བཞིན་ན་ཉིན་མཚན་པོ་རུ་བསྡད་སྐྱིད་པོ་རུ་ཞིག་ཡོད་རེད། སྙན་པོ་ཡོད་ད། ཆུང་ཆུང་སྙན་པོ་ཞེ་པོ་ཅིག་ཡོད་ད། སེམས་ལ་ཕན་པོ་ཞེ་པོ་ཅིག་དཔེ་ཆ་འདི་ཚོ་སྐོར་དུ་དངོས་གནས་སྙན་པོ་རེད། འདྲ་བཤད་དུས་ད་ཨ་ནི་གང་ས་གང་ས་ནས་དཔེ་དེ་ཡལ་ཕྱིན་པ་ཡིན་ན་ཨ་ནི་ཆོ་ཞེ་པོ་མེད་པའི་བཟོ་ཅིག་ཆགས་འགྲོ་གི་རེད་པ། དེ་ང་ཚོ་ད་རྩ་བ་ཉིད་ནས་མ་ཤོབ། ད་ང་ཚོ་ད་ལྟ་མཐུན་རྐྱེན་ཚོགས་གསོག་པ་ཟེར་འདི་ག་འདི་ལས་འགྲིག་ཡོད་ད། འགལ་རྐྱེན་སྒྲིབ་པ་བཅོམ་པ་དེ་ཕར་ཕྱོགས་དེ་ཡོང་བསྡད་ཀྱི་ཡོད་རེད། འོ་ད་དེ་ད་ང་ཚོ་དེ་གཟིགས་ཤོག་ཨ། ཤོག་གུ་10་པའི་ནང་ནས་འདུག་ག་དུས་གསུམ་གཤེགས་པའི་སངས་རྒྱས་དང་། ཆོས་དང་ཚོགས་ཀྱི་མཆོག་མཆོད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་བདག་ཕྱག་འཚལ་ཟེར་དོ། འོ་དེ་ནས་མར་ད། ད་ཁ་སང་ང་ཚོ་མཆོད་པ་ཕུལ་བ་དེ་ཕྱིན་པ་ད། མཆོད་པ་ཡར་ཕུལ་སྟངས་ལ་ད་འདི་བདག་ཏུ་བཟུང་བའི་མཆོད་པ་ཟེར་ནས་སོ་སོ་དག་འདོན་འཇོག་གི་མཆོད་པ་སྣ་མིན་སྣ་ཚོགས་ད་སོ་སོ་ག་རེ་ཕུལ་ནའི་འགྲིག་གི་འདུག་བ། ཁྱིམ་ཚང་ནང་བག་ལེབ་ཡིན་ནའི་འདྲ་འདུག་ཀུ་ཤུ་དེ་འདྲ་ཡིན་ནའི་འདྲ་འདུག་ཡང་ཕུལ་ལོབས་པ་ཅིག་ག་འདྲ་ཞིག་རེད་འདོད་ནས་ལས་ཕུལ་བཞག་ན་འགྲིག་ཤེས། ད་ཡིན་ནའི་ཕུལ་མ་ལོབས་པ་དེ་འདྲ་ཡང་ང་ཚོ་ཕུལ་རྒྱུ་ཡོད་མ་རེད་ད། དཔེར་ན་དྲི་མ་ངན་པའི་བཟོ་འདྲ་ད། རུལ་སྐྱོན་ཤོར་བསྡད་འཇོག་བཟོ་འདྲ་ད། དེ་འདྲ་ཡིན་ན་ཡང་ང་ཚོ་ཕུལ་གི་བསྡད་ན་ཡང་འདི་ཚོགས་གསོག་རྒྱུ་བཞག་རྗེས་ན་ཟེར་གི་རེད། དེ་ང་ཚོ་ཏག་ཏག་རྩ་བ་ཉིད་ནས་དེ་ཕུལ་ལོབས་པ་ཞིག་རེད་འདུག་ན་ཡིན་གཅིག་མིན་གཅིག་གི་ང་ཚོ་བོད་པའི་ལྟོ་ཆས་རེད་བྱས་ན་ཚིག་པ་བཞག་མ་ག་ན་ཡང་གཙང་མ་དང་ཡག་པོ་བྱས་ནས་ཕུལ་ལོབས་པ་ཞིག་རེད་འདུག་ན་ད་ཕུལ་བཞག་འགྲིག་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་སོ་སོ་དག་པ་ཟེར་མཁན་མ་དགོས་པ་བྱས། སྤྱི་གླིང་གི་སོང་ད་དེ་འདྲའི་གི་རྣམ་པ་ཕྱི་ནས་ཡོད་དེ་འཇོག་བྱས་བྱས་ཕར་ཕུལ་བཞག་ནས་ལས་བདག་ཏུ་མ་བཟུང་བའི་མཆོད་པ་ཟེར་འདི་འདྲའི་གཅིག་ཡོང་བསྡད་ཀྱི་འདུག་ག་ད་འདི་ནས་མར་ཕྱག་འཚལ་བ་འདིར་ད། ད་འདི་གསུང་གི་འདུག་ག་དུས་གསུམ་གཤེགས་པའི་སངས་རྒྱས་ཀུན་ཞེས། དུས་གསུམ་གཤེགས་པའི་སངས་རྒྱས་ཀུན་ཟེར་དུས་སངས་རྒྱས་དཀོན་མཆོག་དེ་ག་རེད། ད་འདིའི་སངས་རྒྱས་དཀོན་མཆོག་དེ་ག་འདྲས་ཞིག་རེད་ཟེར་ན་དུས་གསུམ་དུ་བྱོན་གཤེགས་མཛད་པའི་སངས་རྒྱས་ཐམས་ཅད་པོ། དཔེར་ན་སྔར་ང་ཚོ་འདི་ནས་ཡང་བརྩིས་པའི་ལོ་ཁྲི་ཕྲག་མང་པོ་གོང་ལ་ཡང་ཨ་ནི་སངས་རྒྱས་འོད་སྲུང་ཟེར་མཁན་ཅིག་ད་འཇིག་རྟེན་འདི་སྒང་ལ་ཡང་བྱོན་པ་རེད། དང་པོ་བྱོན་བྱས་ལོ་མང་པོའི་རིང་ག་ཆོས་གསུངས། སེམས་ཅན་མང་པོ་ཐར་པ་དང་བདེ་བའི་ས་ན་ཡང་བཀོད་བྱས་གང་འཚམ་ཅིག་ནས་ཕར་འོ་མ་མྱ་ངན་ལས་འདས་བྱས་ཕར་གཤེགས་སོང་བ་རེད་བ། དང་པོ་ཚུར་འཛམ་བུ་གླིང་འདི་སྒང་ལ་བྱོན། དེ་ནས་ཆོས་འཁོར་མང་པོ་བསྐོར། དགེ་ཕྲུག་མང་པོ་གསོ་སྐྱོང་བྱས། མི་མང་པོ་ཆོས་གསུངས། ཁྱིམ་ཚང་གི་འཆམ་མཐུན་ཡིན་བྱས་ནས་བྱས། དེ་ནས་མར་བསླབ་བྱས་ཁ་ཏ་བཀོད་པ་གནང་ནས་དེ་འདྲ་གི་ཐོག་ནས་ད་ཁོ་རང་དགོངས་པ་མྱ་ངན་ལས་འདས་བྱས་ཚུར་བྱོན་ཟིན་པ་རེད་ལ་ཕར་ལ་གཤེགས་ཟིན་པ་རེད། བྱོན་གཤེགས་མཛད་ཚར་རེད། ད་ད་ག་ནང་བཞིན་ང་ཚོ་ད་ལྟ་བའི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན། ཁོང་ཡང་དེ་རིང་ཁ་སང་བྱས་ན་ད་བལ་ཡུལ་གྱི་ས་ཁོངས་ལ་ཞིག་རེད། སྔ་མོ་ཡིན་ན་ནི་རྒྱ་གར་གྱི་ས་ཁོངས་ལ་ཞིག་རེད། ལུམ་བི་ཡ་ནའི་ཚལ་ཟེར་གྱི་འདུག་བ། དེ་ལ་ཡང་ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་བྱས་དེ་འདྲས་ཀྱི་ཐོག་ནས་མར་འཁྲུངས་ནས་ད་མི་ལོ་80་ཐམ་པའི་རིང་ག་སེམས་ཅན་མང་པོའི་དོན་དག་མཛད་བྱས་ཆོས་གསུངས་གནང་བྱས་ད་ང་ཚོ་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ནས་གང་འཚམ་ཅིག་ནས་དགུང་ལོ་80་ཐམ་པའི་ལོ་དེ་མྱ་ངན་ལས་འདས་བྱས་འགྲོ་ཡ་དེ་འདྲས་ཨོ་ད་དེ་འདྲས་ཅིག་བྱུང་སོང་བ་རེད། ཨོ་དེ་རེད། སྤྱིར་བཏང་བྱས་ན་སྐམ་པོ་དགུང་ལོ་100་ཐམ་པ་བཞུགས་ཡག་གི་ད་དེ་འདྲས་ཀྱི་དེ་ཡོད་རེད། དང་པོ་རང་བྱས་ན་དེ་འདྲས་ཞིག་རེད། ཨ་ནི་གཞུག་གུ་གཞུག་གུ་ལ་ཡང་ད་གཞུག་གུ་དགུང་ལོ་20་ཐམ་པ་ཞིག་འདུག་ཨ། གཞུག་གུ་དགུང་ལོ་20་ཐམ་པ་དེ་སངས་རྒྱས་ཀྱི་བསྟན་པ་ལ་ཚུར་བསྔོ་བ་གནང་བ་ཡིན་ཞེས། ཨ་ནི་ངའི་ལོ་20་ཐམ་པའི་རྩིས་གཞི་དེ་སངས་རྒྱས་ཀྱི་བསྟན་པ་ཕར་ལོ་20་ཐམ་པ་ཕར་རིང་འགྲོ་ཡག་དེ་འདྲས་ཀྱི་ཆེད་དུ་ཕར་བསྔོ་བྱས་སྨོན་ལམ་རྒྱབ་བྱས་ཕར་བཏང་ཞིག་ཀྱོག་འོ་ད་དེ་འདྲས་བྱས་བྱས་ཨ་ནི་གཞུག་གུ་གཞུག་གུ་ལ་ཡང་དགུང་ལོ་80་ཐམ་པ་ལ་ཡང་རྩྭ་མཆོག་གྲོང་ཟེར་ཅིག་དགོན་པ་ཅིག་ཡོད་རེད། དེ་ལ་ཡང་དགོངས་པ་མྱ་ངན་ལས་འདས་སོང་བ་རེད། འོ་ད་དེ་འདྲས་ཀྱི་སངས་རྒྱས་ཐམས་ཅད་དང་། ད་མ་འོངས་པ་ན་བྱོན་པར་འགྱུར་བའི་ང་ཚོ་རྗེ་བཙུན་བྱམས་མགོན། འོ་ད་ཁོང་དང་པོ་ཚུར་བྱོན། དེ་ནས་དུས་ཚོད་རིང་པོ་བཞུགས། འདིའི་བར་དུ་ལ་ཡ་ཆོས་གསུངས་འདི་འདྲས་གནང་། ཡང་གཞུག་གུ་ཕར་དགོངས་པ་མྱ་ངན་ལས་འདས་འགྲོ་ཡག་སོགས་འདི་འདྲས་ཡོང་བསྡད་ཀྱི་ཡོད་རེད་པ། དཔེར་ན་ང་ཚོ་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དང་པོ་ཨ་མདོའི་ཡུལ་ལ་སྐུ་འཁྲུངས། དེ་ནས་དགུང་ལོ་17་ཙམ་ནས་འདིར་ཡང་ལྷ་ས་ངོ་དུ་ཡང་ཅིག་དུ་ཕེབས། སློབ་གཉེར་ཞེ་པོ་ཅིག་གནང་བྱས་གཞུག་གུ་ལ་ཡང་དགེ་ཕྲུག་མང་པོ་དང་ཁྲི་ཕྲག་འབུམ་ཕྲག་མང་པོ་གསོ་སྐྱོང་གནང་། རྩོམ་ས་དེ་ཡང་ཐག་ཆོད་གསུང་འབུམ་པོ་ཏི་18་མཛད། སྤུས་དག་ཐག་ཆོད་དེ་འདྲ་པོ་ཏི་18་མཛད་དེ་འདྲས་བརྩམས་བྱས་དེ་འདྲས་གནང་ནས། ཨ་ནི་གཞུག་གུ་གཞུག་གུ་ལ་ཡང་དགུང་ལོ་63་འགྲོ་བའི་ལོ་དེ་ལ་ཡང་དགོངས་པ་རྫོགས་སོང་བ་རེད། ད་ང་ཚོ་ནམ་རྒྱུན་བརྩད་དུ་ཡག་གི་ཟླ་བ་མེ་རི་སྔོན་རི་ལ་ཡོད་དེ་མགྱོགས་ཀྱི་ཚེས་པ་25་ཚེས་པ་25་ཟེར་ཡག་འདི་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ། ད་ང་ཚོ་མི་ཕལ་པའི་དབང་དུ་བྱས་ན་དགོངས་པ་རྫོགས་ཟེར་ཞིག་རེད་བ། དངོས་གནས་བྱས་ན་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་འོ་འདི་སངས་རྒྱས་པའི་དུས་ཆེན་ཆགས་བསྡད་ཡོད་རེད་ད། སྐུ་ཡིན་རྒྱུ་རང་བྱས་ན་བོད་ཟླ་10་པའི་ཚེས་པ་25་ལ་རེད་བ། སངས་རྒྱས་པའི་དུས་ཆེན་རེད། ཡི་གེ་དགའ་ལྡན་རང་ལ་སངས་རྒྱས་ཞེས་དེ་འདྲའི་གནང་དུ་འགྱུར་བའི་དུས་ཆེན་ཆེ་ཆེ་དེ་རེད། ད་ཡིན་ན་ཡང་ང་ཚོས་ཟླ་བ་མེ་རི་སྔོན་རི་ཤར་རྩེ་ལོ་གང་གའི་ཚེས་པ་25་ལ་ཡང་དུས་ཚོད་དེ་འདྲ་རེ་ཟིན་བྱས་25་25་ཟེར་ནས་ང་ཚོས་ནམ་རྒྱུན་25་ཚེས་10་25་ཚེས་10་ཟེར་ནས་ཅིག་ལབ་སྡོད་ཡག་ཞིག་ཡོང་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་གི་དུས་ཆེན་ང་ཚོས་ཟིན་དགོས་ཡག་འདྲ། ད་དེ་ཚོ་ཐམས་ཅད་ལོ་གང་ག་ལ་ངས་ཕྱག་འཚལ་གྱི་ཡིན་གསུངས་པ་རེད་ད། དུས་གསུམ་དུ་བྱོན་གཤེགས་མཛད་པའི་སངས་རྒྱས་ཐམས་ཅད་ཀུན་ལ་ཡང་ངས་ཕྱག་འཚལ་གྱི་ཡིན། དེ་ཙམ་དུ་ཡོད་ཟེར་ན་དེ་ཙམ་མ་རེད་ཞེས་རེད། ངས་ཁོ་རང་རྣམ་པ་ལ་ཕྱག་འཚལ་བ་ཙམ་དུ་མ་བསམ་པར་ཁོ་རང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།